ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་དོན་དུ་ཐོབ་ཕྱིར་བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་དམ་པ་ཅི་ནས་ཀྱང་ཐོབ་པར་བྱ། དེའི་ཆེད་དུ་བསོད་ནམས་རྣམ་པར་དག་པ་ལ་ཚུལ་བཞིན་དུ་འཇུག་པར་བགྱིའོ་སྙམ་པའི་བསམ་པ་བྱང་ཆུབ་མཆོག་ཏུ་ལེགས་པར་གསལ་བཏབ་སྟེ་གསན་པར་ཞུ། དེ་ལ་འདིར་གང་ཞིག་གསན་པར་བྱ་བའི་ཆོས་ཀྱི་རིམ་པ། དེ་ལ་ད་ད་ལྟ་འདི་ནས་མར་དེ་ནས་ད་བདེན་པ་རྣམ་ངེས་ཀྱི་ནང་ཚན། དེ་ནས་ཀུན་འབྱུང་བདེན་པ་ཞེས་པའི་སྐབས་རེད་པ། ད་ཀུན་འབྱུང་བདེན་པ་དེ་ལ་ཡང་དེ་ནས་ཉོན་མོངས་པའི་ཀུན་འབྱུང་གོང་དུ་ཞུས་ཟིན་ཏེ། ལས་ཀྱི་ཀུན་འབྱུང་ཞེས་པའི་སྐབས་དེ་ཡིན་པར། ད་དེའི་ནང་ནས་དེ་ནས་དེ་རིང་ལྔ་པ་ལས་ཀྱི་རབ་དབྱེ་བཤད་པ་ཟེར་ཡ་ད་དེ་རེད། ད་ལས་ཀྱི་རབ་ཏུ་དབྱེ་བ་དེ་ལ། དེ་ནི་དབྱེ་བ་མདོར་བསྟན་དང་དབྱེ་བ་རྒྱས་བཤད་གཉིས་ཡོད་པའི་ནང་ནས་དང་པོ་ད་མདོར་བསྟན་པ་ཟེར་ཡ་ད་དེ་གསུངས་ཡོང་གི་ཡོད་རེད། ད་དབྱེ་བ་མདོར་བསྟན་དེ་ལ། དེ་ནས་ག་རེ་གསུངས་འདུག་ཟེར་ན། ལས་ཀྱི་རབ་ཏུ་དབྱེ་བ་ནི། དེ་ནས་སྡོམ་པའི་ལས་དང་སྡོམ་པ་མ་ཡིན་པའི་ལས་དང་སྡོམ་པ་ཡང་མ་ཡིན་སྡོམ་པ་མ་ཡིན་པ་ཡང་མ་ཡིན་པ། ད་འདི་ལ་ནམ་རྒྱུན་བར་མ་ཟེར་ཡ་དེ་རེད། མངོན་པ་མཛོད་ཀྱི་སྐབས་ལ་སྡོམ་དང་སྡོམ་པ་མ་ཡིན་གཞན་ཟེར་ཡ་ཅིག་ཡོད། གཞན་ཞེས་པའི་སྐབས་ལ་བསྟན་པའི་དེ་ནི་བར་མ་ཟེར་ཡ་ད་དེ་གསུངས་ཡོང་གི་ཡོད་རེད། འོ་ཡ། ད་དེ་འདྲའི་གི་ལས་རྣམ་པ་གསུམ་ཡོད་པ་ཡིན་པ་རེད་གསུངས་རེད། ད་དེ་འདྲ་ཡིན་དུས་ཙང་ནས་དེ་ནས། ད་སྡོམ་པའི་ལས་གསུངས་ཡོང་དུས། དེ་ནས་སྡིག་པ་མི་དགེ་བའི་གི་རྒྱུན་དེ་ཚོ་ཕར་འགོག་ཅིང་། དེ་ནས་ད་ལྟ་འདི་ད་དགེ་བའི་ལས་ལ་ཡང་ཞུགས་པར་བྱེད་པ་གཅིག་ལ་དེ་ནི་སྡོམ་པའི་ལས་ཟེར་ནས་ད་དེ་གསུངས་པ་རེད། དེ་ཡིན་དུས་ཙང་ནས་སྡོམ་པའི་ལས་དང་། དེ་ནས་དེ་ནང་བཞིན་དུ་སྡོམ་པ་མ་ཡིན་པའི་ལས་ཟེར་ཡོང་དུས་ཙང་ནས་ཡང་སྡོམ་པ་དང་དངོས་སུ་འགལ་ཞིང་། དེ་ནས་རང་གཞན་ལ་མཐའ་གཅིག་ཏུ་དེ་ནས་གནོད་པར་ཞུགས་བསྡད་པའི་གི་ལས་ཀ་གང་ཡིན་པ་དེ་ལ་སྡོམ་པ་མ་ཡིན་པའི་གི་ལས་ཟེར་ནས་ད་གསུངས་པ་ཡིན་པ་རེད། འོ་དེ་ནི་སྡོམ་པ་མ་ཡིན་པའི་ལས་དང་། དེ་ནས་སྡོམ་པ་ཡང་མ་ཡིན་སྡོམ་པ་མ་ཡིན་པ་ཡང་མ་ཡིན་པའི་ལས་ཟེར་ཡོང་དུས་ཙང་ནས་ད་སྐབས་རེ་སྐབས་རེ་ལ་དགེ་བའི་གི་ངོ་བོ་ཡིན་བསྡད་པ་དེ་འདྲས། ཡང་སྐབས་རེ་སྐབས་རེ་ལ་མི་དགེ་བའི་གི་ངོ་བོ་དེ་འདྲ་ཡང་ཡིན་བསྡད་པ། ད་དེ་ཡིན་དུས་ཙང་ནས་སྤྱིར་བཏང་དེ་ནས་ཁས་བླང་བ་ལ་སོགས་པ་ལྟ་བུ་དེ་འདྲའི་གི་སྒོ་ནས་ཅིག་ཞུས་མ་བཞག་པ། སྤྱིར་བཏང་ནམ་རྒྱུན་ང་ཚོ་ག་ཟེར་དགོས་རེད། དགེ་བ། ད་སྡོམ་པ་ཞུས་ནས་དགེ་བ་གསུངས་བསྡད་པ་ལྟ་བུ་མ་ཡིན་པར། སྤྱིར་བཏང་གི་དེ་ནས་དགེ་བ་ཟེར་ཡ་ཅིག་ཡོད་རེད་པ། ད་དེང་སང་ང་ཚོ་ཆོས་དང་མ་འབྲེལ་བའི་བཟང་སྤྱོད་ཟེར་ཡ་ད་དེ་ཚོའི་གྲས་དེ་ལ་དེ་ནི་བར་མའི་གི་དགེ་བ་ཟེར་གྱི་ཡོད་རེད། དེ་ནི་དེ་ནང་བཞིན་དུ་སྡིག་པ་དང་། ད་ལྟ་འདི་སྡོམ་པ་མ་ཡིན་པ་དང་མ་འབྲེལ་བའི་གི་དེ་ནས་ངན་པའི་གི་སྤྱོད་པ་དེ་ཚོ་ལ་དེ་ནི་ད་ལྟ་འདི་ད་བར་མ་ཟེར་ནས་འོ་ད་དེ་འདྲ་བྱས་ནས་གསུངས་ཡོང་གི་ཡོད། དེ་བྱེད་དུས་ཙང་ནས་སྡོམ་པ་ཡང་མ་ཡིན་སྡོམ་པ་མ་ཡིན་པ་ཡང་མ་ཡིན་པའི་གི་དེ་ནི་ལས་ད་དེ་ནི་རྣམ་པ་གསུམ་ཡོད་རེད་ཟེར། ད་དེ་ཡིན་དུས་ཙང་ནས་སྤྱིར་བཏང་འདི་ནས་མར་ད་སྡོམ་པ་དང་སྡོམ་མིན་གང་འདྲའི་འདྲ་ཅིག་ཡིན་ན་ཡང་། གཙོ་བོ་ད་ལྟ་འདི་ད་རྟེན་གྱི་གང་ཟག་འདྲ་བོ་ཅིག་ཡིན་ན། དེ་ནས་སྡོམ་པ་དང་སྡོམ་མིན་གཉིས་ཀྱི་རྟེན་འདྲ་ཅིག་ཡིན་ན། ཟ་མ་དང་མ་ནིང་ལ་དེ་ནས་སྡོམ་པ་ཡང་སྐྱེ་གི་ཡོད་མ་རེད། སྡོམ་པ་མ་ཡིན་པ་ཡང་མི་སྐྱེ་གསུང་གི་ཡོད་རེད། རྒྱུ་མཚན་ག་རེ་ཟེར་ན། དེ་ནས་སྡོམ་པ་དང་སྡོམ་མིན་སྐྱེ་མཁན་གྱི་གང་ཟག་འདྲ་ཅིག་ཡིན་ན་ཏོག་ཙམ་ཅིག་རང་ངོས་ནས་ངོ་ཚ་དང་ཁྲེལ་ཡོད་ཏོག་ཙམ་བྱེད་ཤེས་མཁན་འདྲ་བོ་ཅིག་དང་། དེ་ནས་ད་སྡིག་པ་དང་དགེ་བ་འདྲ་བོ་ག་རེ་ཡིན་ན་ཡང་། དེ་ནས་བློ་བརྟན་པོ་ཡོད་མཁན་ཅིག་དགོས་ཀྱི་ཡོད་རེད། དེ་ཡིན་དུས་ཙང་ནས་དེ་ན་འདི་ཟ་མ་དང་མ་ནིང་བ་དེ་ཚོ་བློ་མི་བརྟན་པ་རེད་གསུངས་རེད། ཤིན་ཏུ་ནས་ཀྱང་མི་བརྟན་པ། འོ་དེ་འདྲ་ཡིན་དུས་ཙང་ནས་དེ་སྡོམ་པ་ཡང་སྐྱེ་གི་མ་རེད། སྡོམ་མིན་ཡང་སྐྱེ་གི་མ་རེད་གསུངས་པ་རེད། དེ་ནང་བཞིན་དུ་དེ་ནས་དེ་དང་འདི་ད་སྡོམ་པ་དང་སྡོམ་མིན་སྐྱེ་སའི་གི་ལུས་རྟེན་དེ་འདྲ་ལ། ཟ་མ་དང་མ་ནིང་མ་ཡིན་པའི་གི་དེ་ནི་མི་ཡི་ལུས་རྟེན་ཅིག་དགོས་ཀྱི་ཡོད་རེད། ད་མི་གི་ནང་ནས་ཡང་ད་ལྟ་འདི་ད་ཐུན་མོང་མངོན་པ་དང་འདུལ་བ་དེ་ཚོ་སྐབས་གཞི་བཞག་བྱས་ཡོང་དུས་ཙང་ནས། གཙོ་བོ་དཔེར་ན་སོ་ཐར་གྱི་སྡོམ་པ་ལ་སོགས་པ་ལྟ་བུ་ཞིག་ཡིན་ན། གླིང་གསུམ་གྱི་དེ་ནི་སྐྱེས་པ་དང་བུད་མེད་འདྲ་བོ། འོ་དེ་བཞིན་དུ་དེ་ནས་ད་ལྟ་འདི་ད་སྡོམ་མིན་དེ་འདྲ་ཅིག་ཡིན་ན་ཡང་གླིང་གསུམ་གྱི་སྐྱེས་པ་དང་བུད་མེད་ལྟ་བུ་ཅིག་ཡིན་དགོས་ཀྱི་རེད། དེ་མ་གཏོགས་པའི་བྱང་གི་སྒྲ་མི་སྙན་པ་ལྟ་བུ་ཅིག་ལ་དེ་ནས་སོ་སོ་ཐར་པའི་སྡོམ་པ་དེ་འདྲ་ཅིག་ཡང་ཡོད་མ་རེད། རྒྱུ་མཚན་ག་རེ་ཟེར་ན། ད་ལྟ་འདི་ད་བྱང་གི་སྒྲ་མི་སྙན་པའི་གི་མི་འདྲ་བོ་ཅིག་ཡིན་ན། ད་སོ་ཐར་གྱི་སྡོམ་པ་གཅིག་པུ་ཙམ་མ་ཟད་པའི་བསམ་གཏན་དང་ཟག་མེད་ཀྱི་སྡོམ་པ་ཆ་ཚང་དེ་ནས་མེད་ཡོང་གི་ཡོད་རེད། དེ་མེད་པའི་རྒྱུ་མཚན་ག་རེ་ཟེར་ན། སྤྱིར་བཏང་དེ་ནས་ད་ལྟ་འདི་སྒྲ་མི་སྙན་པ་འདྲ་བོ་ཅིག་ཡིན་ན། ད་ཁོ་སྐྱེས་ནས་མ་ཤི་གི་བར་དུ་ཚེ་ཚད་ངེས་པ་ཅན་གྱི་གང་ཟག་རེད་བ། སྒྲ་མི་གཅན་ལ་ངེས་པའོ་གསུངས་རེད་བ། མཛོད་ཀྱི་སྐབས་ལ། སྒྲ་མི་གཅན་ལ་ཚེ་ཚད་ལོ་1000་གནས་ཀྱི་ཡོད་རེད། དེ་ངེས་པ་རེད། དེའི་བར་དེ་ན་གཅིག་གིས་གཅིག་གི་བསད་ཡ་ལ་སོགས་པ་ལྟ་བུ་དེ་འདྲ་ཡོང་གི་ཡོད་མ་རེད། དེ་ནི་ནམ་རྒྱུན་འདྲ་ཅིག་ན། བྱང་གི་སྒྲ་མི་སྙན་པ་དེ་ཚོ་དེ་སེམས་གཏད་སའི་ཞི་བར་གནས་པའི་གི་རང་བཞིན་དེ་འདྲ་ཞིག་རེད་དེ་ཡོད་རེད་གསུངས་པ་རེད། འོ་ད་དེ་འདྲ་ཡིན་དུས་ཙང་ནས། དེ་ནི་ཐོག་མར་སྡོམ་པ་ལེན་ཡག་གི་སེམས་དེ་འདྲ་ཡང་ཡོད་མ་རེད། སྡིག་པ་མི་དགེ་བའི་སེམས་དེ་འདྲ་ཡང་ཡོང་གི་མ་རེད། འོ་དེ་བྱེད་དུས་དེ་ནི་སྡོམ་པ་དང་སྡོམ་མིན་རྣམ་པ་གཉིས་ཀ་ཡོད་མ་རེད། ད་དེ་མ་ཡིན་པའི་གི། དེ་ནི་གླིང་གསུམ་གྱི་སྐྱེས་པ་དང་བུད་མེད་དེ་ཚོ་དེ་དེ་ནི་སོ་སོ་ཐར་པའི་སྡོམ་པ་དང་། འོ་དེ་ནང་བཞིན་དུ་དེ་ནི་སྡོམ་པ་མ་ཡིན་པ་དེ་ཚོ་སྐྱེ་སའི་གི་ད་རྟེན་དེ་འདྲ་ཅིག་ཡིན་དགོས་རེད་དེ་གསུངས་པ་རེད། དེ་ནི་དེ་ནང་བཞིན་དུ་ད་ལྟ་འདི་མི་ལ་སོ་ཐར་སྡོམ་པ་མ་ཟད་མི་ཡི་ལུས་རྟེན་དེ་འདྲ་གི་སྟེང་དུ་བསམ་གཏན་དང་ཟག་མེད་ཀྱི་སྡོམ་པ་དེ་འདྲ་ཡང་ཐོབ་ཡོང་གི་ཡོད་རེད། ད་བསམ་གཏན་དང་ཟག་མེད་ཀྱི་སྡོམ་པ་བསྟེན་སའི་གི་ལུས་རྟེན་འདྲ་ཅིག་ནི་ཡང་མི་གཅིག་པོ་ཡིན་པས་ཁྱབ་པ་ཡོད་མ་རེད། ལྷ་དེ་འདྲ་ཡིན་པ་ལ་ཡང་བསམ་གཏན་དང་ཟག་མེད་ཀྱི་སྡོམ་པ་ཡིན་པ་ཡོད་པ་ཡོད་དེ་འདྲ་ཡོད་ཆོག་གི་རེད། དེ་ཡིན་དུས་ཙང་ནས་གཟུགས་ཁམས་ཀྱི་ལྷ་དེ་ཚོ་ལ་བསམ་གཏན་གྱི་སྡོམ་པ་ཟག་མེད་ཀྱི་སྡོམ་པ་དེ་འདྲ་ཡོད་ཆོག་པ་ལྟ་བུ་ཅིག་རེད། རྟེན་ལྷ་ཡིན་པ་ལ། ཡིན་ནའང་སོ་ཐར་གྱི་སྡོམ་པ་འདྲ་ཅིག་ཡིན་ན་ད་འདོད་པ་ཁམས་པའི་གི་སས་བསྡུས་ཁོ་ན་ཡིན་དགོས་རེད། ད་ཁམས་གོང་མ་ལ་སོ་ཐར་གྱི་སྡོམ་པ་མེད་ཟེར་ན་ཤེས་དགོས་རེད། འོ་དེ་འདྲ། ད་དེ་ནས་ད་ལྟ་འདི་སྤྱིར་བཏང་སྡོམ་པ་དང་སྡོམ་མིན་ཟེར་ཡོང་དུས་ཙང་ནས་འདི་ཚོ་གི་དེ་ནས་ངོ་བོ་གི་དབང་དུ་བྱས་ཡོང་དུས་ད་མཛོད་ཀྱི་སྐབས་འདྲ་ཅིག་ཡིན་ན། དེ་ནས་རྣམ་རིག་བྱེད་མིན་གསུམ་ཞེས་བྱ། སྡོམ་དང་སྡོམ་པ་མ་ཡིན་གཞན་གསུངས་པ་རེད། དེ་ཡིན་དུས་གསུམ་ཀ་དེ་དེ་ནས་རྣམ་པར་རིག་བྱེད་མ་ཡིན་པའི་གི་གཟུགས་ཀྱི་ངོ་བོ་དེ་འདྲ་ཅིག་ལ་བཤད་ཡོང་གི་ཡོད་རེད། ཡིན་ན་ཡང་ད་ལྟ་འདི་ནི་དེ་ནས་སྡོམ་པ་ཡིན་ན་ཡང་འདྲ་སྡོམ་མིན་ཡིན་ན་འདྲ་དེ་ཐམས་ཅད་དེ། གཟུགས་ཀྱི་ངོ་བོ་རེད་ཟེར་ན་བྱེ་བྲག་སྨྲ་བས་བཤད་བཞག་པ་དེ་ཀུན་བཏགས་རེད་གསུང་གི་ཡོད་རེད། དེ་ཡིན་དུས་ད་གཙོ་བོ་ག་རེ་ཟེར་ན། དགེ་བ་སྡོམ་པ་འདྲ་ཅིག་ཡིན་ན་སྤོང་བའི་སེམས་པ་ས་བོན་དང་བཅས་པ་ཟེར་ཡོང་གི་ཡོད་རེད། དེ་བཞིན་དུ་དེ་ནས་དེ་དང་དེ་སྡོམ་མིན་འདྲ་ཅིག་ཡིན་ན་ཡང་སེམས་པ་ས་བོན་དང་བཅས་པ་ལྟ་བུ་དེ་འདྲ་ཅིག་ཡིན་དགོས་ཀྱི་ཡོད་རེད། འོ་དེ་བྱེད་དུས་ཙང་ནས། དེ་ནས་སྡོམ་པ་དང་སྡོམ་མིན་ག་རེ་ཡིན་ན་ཡང་ད་སེམས་ཀྱི་སྟེང་ནས་ཡང་འགྲོ་དགོས་པ་འདྲ་བོ་ཅིག་རེད་མ་གཏོགས་པས། དེ་ནས་དེ་མ་ཡིན་པ་ད་ལྟ་འདི། གཟུགས་རང་མཚན་པ་ལྟ་བུ་གཅིག་གི་སྟེང་དུ། དེ་ནི་སྡོམ་པ་དང་སྡོམ་མིན་དེ་འདྲ་ཅིག་བཤད་རྒྱུ་མེད་ཡོང་གི་ཡོད་རེད། འོ་ད་དེ་བྱེད་དུས་ཙང་ནས། སྡོམ་པ་དང་སྡོམ་པ་ཡང་མ་ཡིན་སྡོམ་པ་མ་ཡིན་པ་ཡང་མ་ཡིན་པའི་ལས་སོ། ད་དེ་བར་དུ། དེ་ནི་མདོར་བསྟན་བྱས་པ་རེད། ད་གཉིས་པ་དེ་ནི། སྡོམ་པ་དེ། རྒྱས་བཤད་ནང་ད་རྒྱས་བཤད་དེ་ལ་གསུམ་ཡོང་གི་རེད་བ། སྡོམ་པའི་ལས་རྒྱས་པར་བཤད་པ་ཞིག་དང་སྡོམ་པ་མ་ཡིན་པའི་ལས་རྒྱས་པར་བཤད་པ། ད་དེ་ནི་རྣམ་པ་གསུམ་ཡོང་གི་རེད། དེ་ཡིན་དུས་ཙང་ནས་དང་པོ་སྡོམ་པའི་གི་ལས་རྒྱས་པར་བཤད་པ་དེ་ལ། སྡོམ་པའི་ལས་གང་ཞེ་ན་ད་དྲི་བ་རེད། ད་དེའི་ལན་དེ་ལ་དེ་ནི་དང་པོ། སྡོམ་པའི་གི་དབྱེ་བ་བཤད་པ་གཅིག་དང་། དེ་ནང་བཞིན་དུ་དེ་ནི་དེ་དག་གི་ངོ་བོ་བཤད་པ་དང་དེ་འདྲའི་རྣམ་པ་གཉིས་ཡོང་གི་ཡོད་རེད། ད་དེའི་ནང་ནས་དང་པོ་དེ་ནི་སྡོམ་པའི་གི་དེ་ནི་དབྱེ་བ་བཤད་པ་རེད། སྡོམ་པའི་ལས་གང་ཞེ་ན། སོ་སོ་ཐར་པའི་སྡོམ་པས་བསྡུས་པ་དང་བསམ་གཏན་གྱི་སྡོམ་པས་བསྡུས་པ་དང་ཟག་པ་མེད་པའི་སྡོམ་པས་བསྡུས་པའོ། དེ་བྱེད་དུས་ཙང་ནས་ད་ལྟ་ན་འདི་སོ་སོ་ཐར་པའི་སྡོམ་པས་བསྡུས་པ་གསུང་ཡང་འདི། གཞན་གནོད་གཞི་དང་བཅས་པ་སྤོང་བའི་སེམས་པ་མཚུངས་ལྡན་དང་བཅས་པ་དེ་ལ། དེ་ནས་གསུངས་པ། ད་དེ་ཡང་དེ་ནས་ད་ལྟ་འདི། ད་མངོན་པ་གོང་འོག་གཉིས་ཟེར་ན་ད་ལྷག་པར་དུ་འདི་ཀུན་བཏུས་སྐབས་འདྲ་ཅིག་ན་ག་རེ་སྦྱར་དགོས་ཀྱི་ཡོད་རེད་ཟེར་ན། མངོན་པ་ཀུན་མཛོད་དང་མ་འདྲ་བ་དེ་གཞན་ལ་གནོད་པ་གཞི་དང་བཅས་པ་སྤོང་བའི་སེམས་པ་ཟེར་ཡ་དེ་ཡིན་དགོས་རེད། ད་མངོན་པ་མཛོད་དང་ཀུན་བཏུས་གཉིས་ཀ་ཐུན་མོང་གི་དབང་དུ་བྱས་ཡོང་དུས་ཙང་ནས་འདོད་པ་ན་སྤྱོད་པའི་ཚུལ་ཁྲིམས་ཟེར་ནས་བཤད་དགོས་རེད། དེ་ཡིན་དུས་སོ་སོ་ཐར་པའི་སྡོམ་པ་ཡིན་ན་འདོད་ཁམས་ཀྱི་སས་བསྡུས་ཡིན་དགོས་རེད་མ་གཏོགས་པའི་གཟུགས་ཁམས་ཀྱི་སས་བསྡུས་དང་གཟུགས་མེད་ཁམས་པའི་སས་བསྡུས་ལ་སོ་སོ་ཐར་པའི་སྡོམ་པ་དེ་འདྲ་ཞིག་ཡོང་གི་མ་རེད། འོ་དེ་ཡིན་དུས་ད་མཚན་ཉིད་ཆ་ཚང་གི་དབང་དུ་བྱས་ཡོང་བའི་ཚེ་ན་གཞན་ལ་གནོད་པ་གཞི་དང་བཅས་པ་སྤོང་བའི་སེམས་པ་མཚུངས་ལྡན་དང་བཅས་པ་གང་ཞིག་འདོད་པ་ན་སྤྱོད་པའི་ཚུལ་ཁྲིམས་ཟེར་ཡ་དེ། འདོད་ཁམས་ཀྱིས་བསྡུས་པའི་ཚུལ་ཁྲིམས་ཟེར་ཡ། འོ་ད་དེ་འདྲ་བོ་དེ་ལ་སོ་སོ་ཐར་པའི་སྡོམ་པ་ཟེར་ཡོང་གི་ཡོད་རེད། འོ་དེ་བྱས། ད་འདི་སོ་ཐར་གྱི་སྡོམ་པ་འགྲོ་ཡ་ལ་ཡང་གཙོ་བོ་བསམ་པ་དེ་ནི་ད་འདི་ངེས་འབྱུང་གི་བསམ་པ་ཀུན་ནས་བསླང་བ་དེ་འདྲ་ཅིག་ཡིན་དགོས་རེད་བ། ངེས་འབྱུང་གི་བསམ་པས་ཀུན་ནས་མ་བསླང་བ་ཡིན་ན་དེ་ནི་འཇིགས་སྐྱོབ་དང་ལུས་སྨོན་ལ་སོགས་པ་དེ་འདྲ་ཅིག་ལ་འགྱུར་འགྲོ་གི་རེད། འོ་དེ་བྱེད་དུས་ཙང་ནས་དེ་ནི་སོ་སོ་ཐར་པའི་སྡོམ་པས་བསྡུས་པ་དང་། དེ་ནས་བསམ་གཏན་གྱི་སྡོམ་པས་བསྡུས་པ་དང་གསུངས་དུས་ཙང་ནས། བསམ་གཏན་ས་དྲུག་གི་དེ་ནས་ཏིང་ངེ་འཛིན་ཟག་པ་དང་བཅས་པ་གང་ཞིག་སྤོང་བའི་སེམས་པ། གཟུགས་ན་སྤྱོད་པའི་ཚུལ་ཁྲིམས་ཟེར་ནས་བཤད་པ་རེད། ད་དེ་ཡིན་དུས་ཙང་ནས་དེ་ལ་བསམ་གཏན་གྱི་སྡོམ་པ་ཟེར་བ། ད་བསམ་གཏན་གྱི་སྡོམ་པ་འདྲ་ཅིག་ཡིན་ན་ཁོ་སྡོམ་པ་ཡིན་གསུངས་དུས་ཙང་ནས། ད་ལྟ་འདི། སྤྱིར་བཏང་སྤོང་སེམས་ཅིག་ཡིན་དགོས་རེད། སྡོམ་པ་ཡིན་པའི་རྒྱུ་མཚན་ལ་བརྟེན་ནས། དེ་ནས་བསམ་གཏན་ཡིན་གསུངས་དུས་ཙང་ནས། བསམ་གཏན་ས་དྲུག་གི། དེ་ནས་ཏིང་ངེ་འཛིན་གྱིས་བསྡུས་པ་ཅིག་ཡིན་དགོས་རེད། དེ་ནས་དེ་ཡང་བསམ་གཏན་ས་དྲུག་གིས་བསྡུས་པ་དེ་ལ་ཟག་བཅས་དང་ཟག་མེད་གཉིས་ཡོད་དུས་ཙང་ནས་ཟག་པ་དང་བཅས་པ་ཟེར་ཡ་ཅིག་ཚང་དགོས་ཀྱི་ཡོད་རེད། འོ་དེ་བྱེད་དུས་ཙང་ནས་དེ་ནས་བསམ་གཏན་ས་དྲུག་གི་ཏིང་ངེ་འཛིན་ཟག་པ་དང་བཅས་པ་གང་ཞིག་དེ་ནས་སྤོང་བའི་སེམས་པ་མཚུངས་ལྡན་དང་བཅས་པ་དེ་ནི་བསམ་གཏན་གྱི་སྡོམ་པ་ཡིན་ཟེར་ནས། འོ་ད་དེ་འདྲ་བྱས་ནས་བཤད་དགོས་ཀྱི་ཡོད་པ་རེད། འོ་དེ་བྱས། དེ་ནས་དེ་བཞིན་དུ་ད་ལྟ་འདི་ད་ཟག་མེད་ཀྱི་སྡོམ་པ་རེད། ཟག་པ་མེད་པའི་སྡོམ་པས་བསྡུས་པའོ། ད་ཟག་པ་མེད་པའི་སྡོམ་པ་གསུངས་ཡོང་དུས་ཙང་ནས་གཙོ་བོ་ག་རེ་དེ་ཡོད་རེད་ཟེར་ན། དེ་ནས་ཏིང་ངེ་འཛིན་ཟག་པ་མེད་པ། ཟག་མེད་ཀྱི་ཏིང་ངེ་འཛིན་གང་ཞིག་སྤོང་བའི་སེམས་པ་ཁྱད་པར་ཅན། འཕགས་པ་དགྱེས་པའི་ཚུལ་ཁྲིམས་ཟེར་ཡ་ད་དེ་འདྲའི་གི་ཆ་རྐྱེན་རྣམ་པ་གསུམ་ཚང་བསྡད་པ་དེ་ལ་ཟག་མེད་ཀྱི་སྡོམ་པ་ཟེར་ནས་བཤད་ཡོང་གི་ཡོད་རེད། དེ་ཡིན་དུས་ཟག་པ་མེད་པའི་སྡོམ་པས་བསྡུས་པའོ། ད་དེ་གི་དེ་ནས་དེ་དང་དེ། དེ་ནས་རྒྱས་བཤད་ཀྱི་སྐབས་ལ་ད་སྡོམ་པའི་གི་རྒྱས་བཤད། སྡོམ་མིན་རྒྱས་བཤད། བར་མ་རྒྱས་བཤད་གསུམ་ཡོད་དུས་ཙང་ནས་དེ་ནས་སྡོམ་པ་རྒྱས་བཤད་ཀྱི་དང་པོ་དེ་ནས་དབྱེ་བ་དེ་བཤད་པ་རེད། ད་འདི་ནས་མར་སྡོམ་པ་སོ་སོའི་གི་དེ་ནས་ངོ་བོ་བཤད་ཡོང་གི་ཡོད་རེད་ད། སོ་སོ་ཐར་པའི་སྡོམ་པས་བསྡུས་པའི་གི་ལས་གང་ཞེ་ན། ད་དེ་འདྲའི་སྡོམ་པ་གསུམ་གྱི་ནང་ནས་དང་པོ་སོར་སྡོམ་གྱིས་བསྡུས་པའི་ལས་དེ་ག་རེ་རེད་ཟེར་ཡ། ད་དེ་བྱེད་དུས་ཙང་ནས་ང་ཚོ་མཁྱེན་དགོས་ཡ་འདྲ་བོ་གཅིག་ལ། སྤྱིར་བཏང་དེ་ནས་ཐུན་མོང་མངོན་པ་གོང་འོག་གི་སྐབས་སུ་སྡོམ་པ་གསུམ་ཟེར་ཡོང་དུས་ཙང་ནས་ད་དེ་ན་འདི་རེད། སོ་ཐར་གྱི་སྡོམ་པ། བསམ་གཏན་གྱི་སྡོམ་པ། ཟག་མེད་ཀྱི་སྡོམ་པ་ཟེར་ཡ་དེ་འདི་ལ་དེ་ནས་ཐུན་མོང་མངོན་པ་ལ་གྲགས་པའི་སྡོམ་གསུམ་ཟེར་གྱི་ཡོད། དེ་ནས་བྱང་ཆུབ་སེམས་དཔའི་སྡེ་སྣོད་ལ་གྲགས་པའི་སྡོམ་གསུམ་ཟེར་ཡོང་དུས་ཙང་ནས། གཙོ་བོ་དེ་ནས་ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས། དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས། སེམས་ཅན་དོན་བྱེད་པའི་ཚུལ་ཁྲིམས་ཟེར་ཡོང་གི་ཡོད་རེད། གསང་སྔགས་ཀྱི་རྒྱུད་སྡེ་ལ་གྲགས་པའི་སྡོམ་གསུམ་ཟེར་ཡོང་དུས་ཙང་ནས་དེ་ནས་སོ་ཐར་གྱི་སྡོམ་པ། བྱང་སེམས་ཀྱི་སྡོམ་པ། གསང་སྔགས་ཀྱི་སྡོམ་པ་ཟེར་ཡ་ད་དེ་འདྲ་བྱས་ནས་སྡོམ་གསུམ་ཟེར་ཡ་དེ་ལ་དེ་ནས་ངོས་འཛིན་སྟངས་དེ་ཐུན་མོང་མངོན་པའི་སྐབས་ལ་གཅིག་བསླབ་པ་བྱང་སེམས་ཀྱི་སྐབས་ལ་གཅིག་གསང་སྔགས་ཀྱི་སྐབས་ལ་གཅིག་དེ་འདྲ་བྱས་ནས་ད་ངོ་གསུམ་པོ་ངོས་འཛིན་དུ་ཏིས་དེ་ཁག་ཁག་ཡོང་གི་ཡོད་རེད་བ། འོ་དེ་ཡིན་དུས་ད་དེ་འདྲ་ཐུན་མོང་མངོན་པའི་སྐབས་ཀྱི་སྡོམ་གསུམ་དེ་ཞུས་སོང་བ་རེད། དེ་ཡིན་དུས་ཙང་ནས་བྱང་ཆུབ་སེམས་དཔའི་གི་སྡོམ་པ་ཟེར་ཡ་དེ། དེ་ནས་ད་ལྟ་འདིའི་གི་དབང་དུ་བྱས་ཡོང་བ་ཡིན་ན་གཙོ་བོ་སོར་སྡོམ་གྱི་ཁོངས་སུ་ཕར་བཏང་དགོས་རེད། རྒྱུ་མཚན་ག་རེ་ཟེར་ན། ད་ལྟ་འདི་ད། གཞན་གནོད་གཞི་བཅས་སྤོང་བའི་གི་སེམས་པ་མཚུངས་ལྡན་དང་བཅས་པ་དེ་འདྲའི་ཅིག་གི་སྟེང་དུ། དེ་ནས་ད་ལྟ་འདི་གཞན་ཕན་གཞི་དང་བཅས་པ་སྒྲུབ་ཡོང་དུས་ཙང་ནས་ད་དེའི་རྒྱུ་མཚན་གྱིས། དེ་ནས་ད་ལྟ་འདི་བྱང་ཆུབ་སེམས་དཔའི་སྡོམ་པ་ལ་འགྱུར་ཡོང་གི་ཡོད་རེད་བ། འོ་དེ་འདྲ་རེད། ཡ། ད་དེ་ནས་འདི་ནས་མར་སྡོམ་པའི་གི་ངོ་བོ་དེ་འདྲ་ཞིག་བཤད་ཡོང་དུས་ཙང་ནས་དེ་ལ་དེ་ནས་གསུམ་ཡོང་གི་རེད་བ། ད་ངོ་བོ་རྒྱས་བཤད་བཟོ་ཡོང་དུས་སོར་སྡོམ་གྱི་རྒྱས་བཤད། དེ་ནས་དེ་བཞིན་དུ་བསམ་གཏན་རྒྱས་བཤད། ཟག་མེད་རྒྱས་བཤད། དེ་འདྲ་རྣམ་པ་གསུམ་རེད། ད་དེ་ནས་དང་པོ་སོར་སྡོམ་རྒྱས་བཤད་རེད། སོར་སྡོམ་རྒྱས་བཤད་དེ་ལ་ཡང་ད་ང་ཚོ་སྤྱིར་བཏང་དེ་ནས་སྤྱི་དོན་འདྲ་བོ་ཅིག་གི་ཐོག་ནས་ཞུས་པ་ཡིན་ན། དེ་ནས་སོ་སོ་ཐར་པའི་སྡོམ་པ་ཟེར་ཡ་དེ་ལ་འབྱུང་བྱེད་ཀྱི་སྒོ། སོར་སྡོམ་རྒྱུད་ལ་སྐྱེ་བྱེད་ཀྱི་འཇུག་སྒོ་འདྲ་བོ་དེ་ག་རེ་འདུག་ཡོད་ཟེར་ན། གཙོ་བོ་ངེས་འབྱུང་གིས་རྩིས་ཟིན་པའི་གི་སྐྱབས་འགྲོ་དེ་རེད་འདུག་ཡོད་རེད། དེ་ཡིན་དུས་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བ་ལྟ་བུ་དེ་ད་སོ་སོ་ཐར་པའི་སྡོམ་པའི་གི་ངོ་བོ་ཟེར་ན་ཡང་འགྲིག་གི་རེད། སོར་སྡོམ་གྱི་འཇུག་སྒོ་ཟེར་ན་ཡང་འགྲིག་ཡོང་གི་ཡོད་རེད། དེ་བྱེད་དུས་ཙང་ནས་སྡོམ་པ་ཀུན་ལ་ཡོད་མོད་ཀྱི། སྐྱབས་སུ་མ་སོང་བ་ལ་མེད་གསུངས་རེད། སོར་སྡོམ་གྱི་དེ་ནས་འཇུག་སྒོ་འདྲ་བོ་དེ་དེ་ནས་སྐྱབས་འགྲོ་རེད། དེ་ནས་སོ་སོ་ཐར་པའི་སྡོམ་པ་དེ་འདྲས་ཅིག་ལེན་སའི་གི་ཡུལ་གྱི་དབང་དུ་བྱས་ཡོང་དུས་ཙང་ནས། དཔེར་ན་དེ་ནས་ད་ལྟ་འདི་ད་སྡོམ་པ་གང་འདྲས་ཅིག་ལེན་པ་ཡིན་ན་ཡང་ད་ལྟ་བསྙེན་གནས་ཀྱི་སྡོམ་པ་འདྲ་བོ་དེ་ལ་སྤྱིར་དེ་ནས་གང་ཟག་གི་མདུན་ནས་ལེན་ཡག་གཅིག་དང་རྟེན་གྱི་དྲུང་ནས་ལེན་ཡག་དེ་འདྲ་རིགས་གཉིས་ཡོང་གི་ཡོད། ད་བསྙེན་གནས་ཀྱི་སྐབས་ལ་མཚམས་མཚམས་དེ་ནས་རྟེན་སྐུ་འདྲ་ལྟ་བུ་དང་མཆོག་གསུམ་གྱི་རྟེན་དེ་འདྲ་ལ་བརྟེན་ནས་དེ་ནས་བསྙེན་གནས་ཀྱི་སྡོམ་པ་ལེན་པ་དེ་འདྲ་ཡང་གསུང་གི་འདུག་བ། ད་ཡིན་ན་མང་ཆེ་བ་དེ་གང་ཟག་ལ་བརྟེན་ནས་ལེན་གྱི་ཡོད་རེད་བ། དེ་བྱེད་དུས་ཙང་ནས་དེ་ནས་གང་ཟག་གི་དབང་དུ་བྱས་ཡོང་དུས་ཙང་ནས་བསྙེན་གནས་དང་དགེ་བསྙེན་དང་དགེ་ཚུལ་དེ་ཚོ་གང་ཟག་གཅིག་ལ་བརྟེན་ནས་སྐྱེ་གི་ཡོད་རེད། ད་དགེ་སློང་གི་སྡོམ་པ་འདྲ་བོ་ཅིག་ཡིན་ན་དེ་ནས་དགེ་འདུན་གྲངས་ཚང་གཅིག་གི་ཐོག་ནས་སྐྱེ་ཡོང་གི་ཡོད་རེད་བ། འོ་དེ་ཡིན་དུས་ཡུལ་གྱི་སྒོ་ནས་ད་དེ་འདྲའི་གི་ཁྱད་པར་ཅིག་ཡོང་གི་ཡོད་རེད། དེ་ནས་དེ་ནང་བཞིན་དུ་ད་ལྟ་འདི་སོ་སོ་ཐར་པའི་སྡོམ་པ་དེ་ཚོ་མི་ཐོབ་པའི་གི་དེ་ནས་ཡང་བར་ཆད་འདྲ་བོ་དེ་ལ་ག་རེ་ཡོད་རེད་ཟེར་ཡོང་དུས་ཙང་ད་ཐུན་མོང་མངོན་པ་དང་འདུལ་བ་གཉིས་ཀྱི་ལུགས་འདྲ་བོ་བྱས་ན་བར་ཆད་བཞི་ཟེར་གི་རེད། ང་ཚོ་འདི་དགོངས་གཅིག་གནས་སྐབས་སུ་ཡང་སླེབས་ཡོད་རེད་བ། དགོངས་གཅིག་གནས་སྐབས་སུ་ག་རེ་གསུངས་པ་ཟེར་ན་བར་ཆད་ལྡན་ལ་སྡོམ་པ་སྐྱེ་ངེས་ཏེ་ཟེར་ཡ་དེའི་སྐབས་ལ། དེ་བྱེད་དུས་ཙང་ནས་དང་པོ་སྡོམ་པ་མ་ཐོབ་པ་ཐོབ་པར་བྱེད་པའི་བར་ཆད། དེ་ནས་ཐོབ་པ་གནས་པའི་བར་ཆད། ཁྱད་པར་ཡོན་ཏན་ཐོབ་པའི་གི་བར་ཆད། དེ་ནས་མཛེས་པའི་གི་བར་ཆད་ཟེར་ནས་བར་ཆད་རྣམ་པ་བཞི་གསུངས་ཡོང་གི་ཡོད་རེད། དེ་ཡིན་དུས་ཙང་ནས་ཐོག་མར་སྡོམ་པ་མ་སྐྱེས་པ་དེ་ནས་སྐྱེ་བར་བྱེད་པ་ལ་བར་དུ་གཅོད་མཁན་དེ་ག་རེ་ཟེར་ན་ཟ་མ་ཡིན་པ། མ་ནིང་ཡིན་པ། ད་དེ་འདྲའི་གི་ད་ཟ་མ་དང་མ་ནིང་དེ་ཚོ་ག་འདྲ་ག་འདྲ་འདུག་ཐོག་སྲིད་རྗེས་ལ་གཞུང་ཁོ་རང་ནང་མར་སླེབས་ཡོང་འདུག་བ། འོ་དེ་བྱེད་དུས་ཙང་ནས་དེ་ནི་ཟ་མ་དང་མ་ནིང་མཚམས་མེད་ཀྱི་ལས་བྱེད་མཁན་སྤྲུལ་པ་ཅིག་ཡིན་པ། ད་དེ་ཚོ་འདྲ་ཅིག་ནི་སོ་ཐར་སྡོམ་པའི་གི་དེ་ནི་དངོས་སུ་སྐྱེ་བའི་རྟེན་མ་ཡིན་གསུང་གི་ཡོད་རེད། དེ་ལ་དེ་ནི་སྐྱེ་བའི་བར་ཆད་གསུང་གི་ཡོད་རེད། དེ་ནས་དེ་ནང་བཞིན་དུ་ད་ལྟ་འདི་ད་སྡོམ་པ་ཅིག་སྐྱེ་བའི་དབང་དུ་བཏང་བ་ཡིན་ན་ཡང་སྡོམ་པ་རྒྱུད་ལ་ལྡན་ནས་སྡོམ་པའི་གི་དེ་ནས་ཉམས་ལེན་དེ་ཚོ་གོང་འཕེལ་དུ་མི་འགྲོ་བའི་གི་རྐྱེན་འདྲ་བོ་ཟེར་ན་དེ་ག་རེ་འདུག་ཟེར་ན་ལོ་ཆེན་པོ་ཆེན་པོ་ཡིན་བསྡད་པ་ལྟ་བུ། དེ་ནས་ཡང་ན་ཅིག་ཡུན་རིང་གི་དེ་ནས་ནད་མནར་ཆགས་བསྡད་པ་ལྟ་བུ། ད་དེ་ཚོ་གི་རིགས་འདྲ་ཅིག་ཡིན་ན་དེ་ནས་ཡང་ཁྱད་པར་ཡོན་ཏན་ཐོབ་པའི་བར་ཆད་ཡིན་ཟེར་ན་དེ་འདྲ་གསུང་གི་ཡོད། ད་དེ་གི་སྡོམ་པ་མི་སྐྱེ་བར་ད་གེགས་བྱེད་ཀྱི་མ་རེད་བ། འོ་དེ་འདྲ་དང་། དེ་ནས་མཛེས་པའི་བར་ཆད་ཟེར་དུས་ཙང་ནས་སྡོམ་པ་ཞུ་སའི་གི་རྟེན་དེ་མཛེས་ཤིང་ཡིད་དུ་འོང་བ་ལྟ་བུ་ཅིག་དགོས་རེད་མ་གཏོགས་མི་མཛེས་པ་ལྟ་བུ་ཞིག་ཡིན་ན་ཡང་དེ་གི་སོ་ཐར་སྡོམ་པ་དེ་འདྲ་ལ་ཅིག་སྲུང་བའི་ཚེ་ན་ཞེ་དྲག་གི་བར་ཆད་དེ་འདྲ་མེད་ཡོང་དུས་ཙང་ནས། དེ་ནས་ ག་རེ་ཟེར་དགོས་རེད། དམིགས་བསལ་གྱི་དེ་ནི་སྡོམ་པ་ལ་བར་ཆད་ཞིག་ན་མེད་ན་སྡོམ་པ་དེ་ནུས་པ་ཆུང་གི་རེད་ཟེར་བཤད་ཡོང་གི་རེད་བ། འོ་དེ་མཛེས་པའི་བར་ཆད་གསུང་ཡ་འདྲ་བོ། དེ་ནི་དེ་ནང་བཞིན་དུ་ད་ལྟ་འདི། སྐྱེ་བའི་བར་ཆད། གནས་པའི་བར། ད་གནས་པའི་བར་ཆད་གསུངས་ཡོང་དུས་ཙང་ནས། གཙོ་བོ་ཕ་མ་ལ་སོགས་པའི་གི་དེ་ནི་གནང་བ་མ་ཐོབ་པ། ད་གལ་སྲིད་སྡོམ་པ་ཅིག་ཞུས་པ་ཡིན་ན་ཕ་མས་དེ་ནི་གནང་བ་མ་ཐོབ་ཡོང་དུས་ཕྱིས་སུ་ཁྱོད་རང་དེ་ནི། སྡོམ་པ་ཞུས་ཚར་བ་ཡིན་ན་ལམ་སང་དེ་ནི་ཅིག་སྡོམ་པ་དེ་ཡང་ན་ཕུལ་དགོས་ཡ་དང་ཡང་ན་དེ་ནི་ཉམས་དགོས་ཡ་དེ་འདྲའི་གི་ཤུགས་རྐྱེན་ཐེབས་ཡོང་གི་རེད་གསུངས་པ་རེད། དེ་བྱེད་དུས་ཙང་ནས་གནང་བ་མ་ཐོབ་པ་ལྟ་བུ། འོ་ད་དེ་འདྲ་བྱས་ནས། སྡོམ་པ་མ་ཐོབ་པའི་གི་བར་ཆད་དེ་ལ་དེ་ནི་བཞི་བཤད་ཡོང་གི་ཡོད་རེད། དེ་ནས་དེ་ལྟ་འདི་ད་སྡོམ་པ་ཐོབ་པར་བྱེད་པའི་གི་རྒྱུ་དེ་ལ་ག་རེ་དགོས་ཀྱི་ཡོད་རེད་ཟེར་ན། དེ་ནི་གཙོ་བོ་ད་ལྟ་འདི་སོ་སོ་རང་ཉིད་ཀྱི་སྡོམ་པ་ཞུ་བར་འདོད་པ་ངེས་འབྱུང་གི་བློ། དེ་ནས་ཕ་མ་ལ་སོགས་པའི་གི་གནང་བཞག་པ། མདོར་ན་སྡོམ་པ་ཞུ་བར་བྱེད་པ་ལ་ཆ་རྐྱེན་ཡོངས་སུ་རྫོགས་པ་དེ་འདྲ་ཅིག་ཚང་ཡོང་དུས་ཙང་ནས། དེ་ནས་ཅིག་མཁན་སློབ་ལ་སོགས་པ་ལྟ་བུ་དེ་འདྲ་གི་དྲུང་དུ། དེ་ནས་ཅིག་གསོལ་བ་དང་བཞིའི་ལས་ཀྱི་སྒོ་ནས་ད་དགེ་སློང་གི་སྡོམ་པ་འདྲ་བོ་ཅིག་དེ་འདྲ་ཅིག་ནས་ཐོབ་ཡོང་གི་ཡོད་རེད་བ། འོ་དེ་ཡིན་དུས་ཐོབ་ཚུལ་དེ་འདྲ་དང་། དེ་ནས་གནས་ཡོང་དུས་ཙང་ནས། ད་ལྟ་འདི་མཛོད་ཀྱི་སྐབས་འདྲ་བྱས་ན་ག་རེ་གསུངས་པ་རེད་ཟེར་ན། ཐ་དད་དེ་དག་འགལ་བ་མེད་གསུངས་པ་རེད། དེ་གསུངས་དུས་ཙང་ནས་དགེ་བསྙེན་གྱི་སྡོམ་པ་རྒྱུད་ལྡན་གྱི་གང་ཟག་ཅིག་གིས་དེ་ནི་དགེ་ཚུལ་གྱི་སྡོམ་པ་ཞུ་ཡོང་བའི་སྐབས་དང་། དགེ་ཚུལ་གྱི་སྡོམ་པ་ཞུ་བའི་གང་ཟག་ཅིག་གིས་དགེ་སློང་གི་སྡོམ་པ་ཞུ་ཡོང་བའི་སྐབས་འདྲ་བོ་ཅིག་ལ། དེ་ནི་གང་ཟག་དེའི་རྒྱུད་ལ་སྡོམ་པ་གསུམ་པོ་དེ་གཅིག་པའི་ཚུལ་གྱི་སྒོ་དུ་ཡོད་ནམ། ཡང་ན་ཐ་དད་ཀྱི་ཚུལ་གྱི་སྒོ་ནས་ཡོད་ཟེར་ན། ད་དེ་འདྲ་གསུངས་ཡོང་དུས་ད་བྱེ་བྲག་སྨྲ་བ་འདྲ་བོ་ཅིག་ཡིན་ན་ཁོ་གཟུགས་ཅན་ཅིག་ལ་ཁས་ལེན་ཡོང་བ་ཟེར་ན་ཐ་དད་རེད། ཡིན་ན་ཡང་དེ་དག་ཕན་ཚུན་དེ་དམིགས་བསལ་གྱི་འགལ་རིགས་མ་རེད། ཐ་མ་དེ་ནི་ཐམས་ཅད་དེ་དཔེར་ན། ཅིག་སྲོག་གཅོད་པ་སྤོང་བའི་གི་སྤོང་གཟུགས་འདྲ་བོ་ཡིན་ན་ཡང་དགེ་ཚུལ་གྱི་སྡོམ་པའི་ངོ་བོ་ཉིད་དུ་གྱུར་པའི་སྲོག་གཅོད་སྤོང་བའི་སྤོང་གཟུགས་དེ་དང་། དེ་ནས་དེ་ནང་བཞིན་དུ་དགེ་བསྙེན་དང་དགེ་སློང་གི་སྡོམ་པའི་ངོ་བོ་ཉིད་དུ་གྱུར་པའི་སྲོག་གཅོད་སྤོང་བའི་སྤོང་གཟུགས་དེ་ཁོ་སྲོག་གཅོད་པ་སྤོང་བའི་སྤོང་གཟུགས་གཅིག་པ་ཡིན་སོང་དུས་ཙང་ནས་ཁོ་རང་ཚོ་དེ་ནས་ཅིག་འགལ་བ་དེ་འདྲ་གང་ཡོད་མ་རེད། འོན་ཀྱང་ཐ་དད་དེ་འདྲ་ཅིག་རེད། ག་རེ་ཟེར་ན་ཐོབ་བྱེད་ཀྱི་ཆོ་ག་ཐ་དད་པའི་སྒོ་ནས་ཐོབ་སོང་བ་དེ་འདྲ་ཅིག་རེད་བ། འོ་ད་དེ་འདྲ་བྱས་ནས་གསུངས་ཡོང་གི་ཡོད་རེད། ད་ད་ལྟ་འདི་སྡོམ་པ་སེམས་བྱུང་ཡིན་པ་སྤོང་སེམས་ཡིན་པ་འདོད་པའི་དབང་དུ་བྱས་པ་ཡིན་ན་ནི། དེ་ནི་འོག་མ་འོག་མ་དེ་གོང་མ་གོང་མ་ལ་ཡང་གནས་འགྱུར་སོང་བ་ལྟ་བུ་དེ་འདྲའི་གི་ངོ་བོ་ཐོག་ནས་ཤེས་དགོས་རེད་བ། གནས་ཚུལ་འོ་ད་དེ་ལྟ་བུ་ཚུལ་གྱི་སྒོ་ནས་གནས་པ་དེ་འདྲ་གཅིག་རེད། དེ་ནས་དེ་བཞིན་དུ་ད་སྡོམ་པ་གཏོང་བྱེད་ཀྱི་རྒྱུ་རེད། སྡོམ་པ་གཏོང་བྱེད་ཀྱི་རྒྱུ་བཤད་ཡོང་དུས་ཙང་ནས། ད་ལྟ་འདི། དཔེར་ན། མཛོད་ཀྱི་སྐབས་ལ་བསླབ་པ་བོར་ཏེ་ཤི་འཕོས་དང་། དེ་ནས་རྩ་བ་ཆད་དང་མཚན་འདས། དེ་ནས་སོ་སོར་ཐར་པའི་འདུལ་བ་གཏོང་ཟེར་ཡ་འདྲ་བོ། ད་དེ་འདྲས་བྱས་ནས་བསླབ་པ་ཡར་བོར་བ་དང་། འོ་མཚན་ཉིད་ཐང་ནས་བྱུང་བ་དང་། མཚན་མ་གཉིས་ཅིག་ཅར་དུ་བྱུང་སོང་བ་ལྟ་བུ་དང་། དེ་ནས་དེ་བཞིན་དུ་ཁ་ཤས་ཀྱིས་གསུངས་ཡོང་དུས་དེ་ནས་ཕམ་པ་བྱུང་བ་དེ་འདྲས་ལ་བརྟེན་ནས་ཡང་སྡོམ་པ་གཏོང་གི་རེད་གསུང་ཡ་འདྲ་བོ། ད་དེ་འདྲས་བྱས་ནས་སྡོམ་པ་གཏོང་བྱེད་ཀྱི་རྒྱུ་དེ་ཚོ་ལ་སྤྱིར་བཏང་མཛོད་དང་འདུལ་བ་དེ་ཚོ་གཉིས་ཀ་ཚོ་ཆོས་འདོམས་ཀྱི་སྡོམ་པ་གཏོང་བྱེད་ཀྱི་རྒྱུ་དགུ་དེ་འདྲས་གསུངས་ཡོང་གི་ཡོད་བ། འོ་ད་དེ་ལྟ་བུ་ཚུལ་གྱི་སྒོ་ནས་གཏོང་ཚུལ་ཅིག་གསུངས་ཡོང་གི་ཡོད་རེད། འོ་ད་དེ་འདྲས་ཡིན་དུས་ད་དེ་ཚོ་དེ་སྤྱིར་བཏང་ང་ཚོ་སྡོམ་པའི་སྐབས་ལ་དེ་ནས་ཅིག་རྣམ་གཞག་ངེས་དགོས་ཡ་འདྲ་བོ་དེ་འདྲས་ཅིག་རེད། ད་འདིའི་སྐོར་ཞིབ་ཕྲ་འདྲ་བོ་དེ་ཁ་སང་ང་ཚོ་འཇམ་མགོན་ཀོང་སྤྲུལ་གྱི་དེ་ནས་སྡོམ་གསུམ་ནང་སླེབས་ཟིན་པ་ཡིན་པ་རེད་བ། སོ་ཐར་སྐབས་ལ། འོ་དེ་འདྲ་རེད། ད་ད་ལྟ་འདི་ནས་མར་སོ་སོ་ཐར་པའི་སྡོམ་པས་བསྡུས་པའི་ལས་གང་ཞེ་ན། རིགས་བརྒྱད་དེ། ད་སོ་ཐར་སྡོམ་པ་དེ་ལ་ནང་ཚན་བགོས་ནས་དེ་ནས་སྡེ་ཚན་རྣམ་པ་བརྒྱད་ཡོད་རེད་གསུངས་པ། རིགས་རྣམ་པ་བརྒྱད་དེ། དགེ་སློང་གི་སྡོམ་པ་དང་། ད་དང་པོ་སྡོམ་པའི་གི་དབྱེ་བ་བཤད་ཡོང་གི་ཡོད་རེད་བ། དབྱེ་བ་དེ་ལ་བརྒྱད་ཡོད་རེད་གསུངས་པ་རེད། དགེ་སློང་གི་སྡོམ་པ་དང་། ད་འདི་མངོན་པ་མཛོད་ཀྱི་སྐབས་ལ་ག་རེ་གསུངས་པ་རེད་ཟེར་ན། སྤང་བྱ་ལྔ་བརྒྱད་བཅུ་དང་ནི། ཐམས་ཅད་སྤོང་བར་ནོད་པ་ལས། ཟེར་ནས་གསུངས་ཡོད་བ། སྤང་བྱ་ལྔ་སྤོང་མཁན། སྤང་བྱ་བརྒྱད་སྤོང་མཁན། ལྔ་བརྒྱད། དེ་ནས་སྤང་བྱ་10་སྤོང་མཁན། དེ་ནས་ཐམས་ཅད་སྤོང་བ། ད་དེ་འདྲའི་གི་སྒོ་ནས་དེ་ནས་རྣམ་པ་བཞི་ཡོད་གསུངས་བཞག་གི་ཡོད་རེད། དེ་བྱེད་དུས་ཙང་ནས་སྤང་བྱ་ཐམས་ཅད་སྤོང་བ་དེ་དགེ་སློང་གི་སྡོམ་པ། དེ་ནས་སྤང་བྱ་ད་ལྟ་འདི་10་ཙམ་སྤོང་བ་དེ་དགེ་ཚུལ་གྱི་སྡོམ་པ། སྤང་བྱ་བརྒྱད་ཙམ་སྤོང་བ་དེ་བསྙེན་གནས་ཀྱི་སྡོམ་པ། སྤང་བྱ་དེ་ནས་ལྔ་ཙམ་སྤོང་བ་དེ་དགེ་བསྙེན་གྱི་སྡོམ་པ་ཟེར་ནས། འོ་ད་དེ་འདྲ་བྱས་ནས་རིགས་བཞི་དེ་འདྲ་ཞིག་གསུངས་ཡོང་གི་ཡོད་རེད་བ། འོ་དེ་རེད། ད་ད་ལྟ་འདི་ན་དགེ་སློང་གི་སྡོམ་པ་དང་ཟེར་ཏེ་དགེ་སློང་ཕ་ཡི་སྡོམ་པ་ཟེར་གྱི་རེད། དེ་བྱེད་དུས་ཙང་ནས་དེ་ནས་ཕམ་པ་བཞི་དང་ལྷག་མ་13་དང་། དེ་ནས་སྤང་ལྟུང་30་དང་། དེ་ནས་ད་ལྟ་འདི་ལྟུང་བྱེད་འབའ་ཞིག་པ་90་ཟེར་ན་ཡང་འདྲ། ད་ཉེས་བྱས་ཆ་ཚང་ཕར་བསྡོམས་དུས་ཙང་ནས་120། དེ་ནས་སོ་སོར་བཤགས་པ་བཞི། དེ་བཞིན་དུ་ཉེས་བྱས་112། ད་དེ་འདྲ་བྱས་ནས་ཕར་ཚུར་བསྡོམས་ཡོང་དུས་ཙང་ནས་ལྟུང་བ་དེ་ལ་འདུལ་ཁྲིམས་253་ཟེར་ཡོང་གི་ཡོད་རེད་བ། ད་དེ་འདྲ་བོ་ཅིག་53་པོ་དེ་བླངས་པའི་ཐོག་ནས་དེ་ནས་ཅིག་བསྲུང་བར་ཁས་བླངས་པ་ལྟ་བུ་དེ་ལ་དེ་ནས་དགེ་སློང་གི་སྡོམ་པ་ཟེར། དགེ་སློང་ཕ་རེད། དེ་ནས་དེ་ནང་བཞིན་དུ་ད་དགེ་སློང་མ་ཡི་སྡོམ་པ་གསུངས་དུས་ཙང་ནས་འདུལ་ཁྲིམས་དེ་ནས་300་ལྷག་ཙམ་ཅིག་ཡོང་གི་ཡོད་རེད་བ། ད་བུད་མེད་འདྲ་བོ་ཅིག་ན་ཕམ་པ་ལ་བརྒྱད་དེ་ནས་བརྩི་ཡོང་གི་ཡོད་རེད། དེ་ནས་དེ་དང་དེ་ལྷག་མ་དེ་ལ་ཕལ་ཆེར་20་ཡོད་ས་ཡོད། ད་དེ་འདྲ་དེ་འདྲ་བྱས་ཡོང་དུས་ཙང་ནས་ཏོག་ཙམ་གྲངས་ཀ་མང་གི་རེད། ད་དེ་ཚོ་ཁོར་ཡུག་གི་ཤུགས་རྐྱེན་ལ་སོགས་པ་ལྟ་བུ་དེ་འདྲ་ཅིག་གི་སྒོ་ནས་ཡིན་ཆོག་གི་རེད་བ། འོ་དེ་བྱེད་དུས་ཙང་ནས་དེ་ནས་དགེ་སློང་མ་གི་སྡོམ་པ་དེ་འདྲ་དང་། དེ་ནས་དགེ་སློབ་མ་གི་སྡོམ་པ་ཟེར་ཡ། ད་དེ་དགེ་སློབ་མ་གི་སྡོམ་པ་ཟེར་ཡ་འདི། སྤྱིར་བཏང་དེ་ནས་བུད་མེད་དགེ་ཚུལ་དེ་འདྲ་ཅིག་ཞུས་ཚར་ནས། ད་དགེ་ཚུལ་དེ་ནས་ཡ་ དགེ་སློང་མ་གི་སྡོམ་པའི་སྒང་ལ་ཡག་ཅིག་གནས་འཕོ་དགོས་ཀྱི་ཡོད་ན། དགེ་སློང་མའི་སྡོམ་པ་ཞུ་དགོས་ཀྱི་ཡོད་ན། དེ་ནི་དགེ་ཚུལ་གྱི་སྡོམ་པ་དང་དགེ་སློང་མ་གི་སྡོམ་པ་གཉིས་ཀྱི་བར་དེ་ན། དེ་ནི་དགེ་སློང་མ་གི་སྡོམ་པ་ཟེར་ན་ད་ལོ་གཅིག་གཉིས་ཅིག་སྲུང་དགོས་ཡ་དེ་འདྲ་ཅིག་གསུངས་ཡོང་གི་ཡོད་རེད་བ། དེ་ཡིན་དུས་ཙང་ནས་ད་དེ་ཚོ་འདྲ་བོ་དེ་ཡང་གཙོ་བོ་ག་རེ་ཟེར་ན་ཅིག་བསམ་བློ་ཡག་པོ་བཏང་ནས་ཅིག་སྡོམ་པ་སྲུང་ཐུབ་ས་རེད་དམ་མ་རེད་ཟེར་ན་བརྟག་དཔྱད་བྱེད་ཡ་ཆེད་དུ་ཡིན་པ་དེ་འདྲ་བྱས་ན་ཡང་གསུང་གི་འདུག་བ། དེ་དགེ་སློང་མའི་སྡོམ་པ་ཟེར་ཡ་དེ། ཡང་དེ་ཚོ་དེ་ཡང་ཅིག་གཅིག་ནས་ག་རེ་ཟེར་ན་བུད་མེད་ལ་སྤྱི་ཚོགས་ཀྱི་དེ་ནས་ཅིག་ཤུགས་རྐྱེན་དེ་འདྲ་གི་ཐོག་ནས་དེ་ནས་རང་འཚོ་ཐུབ་པ་དེ་འདྲ་ཅིག་གནས་མི་བཅུག་ཡོང་དུས་ཙང་ནས་ཡང་དེ་འདྲའི་གི་སྡོམ་པའི་བར་ཆད་མི་ཡོང་བའི་ཆེད་དུ་དེ་ནས་ད་ལྟ་འདི་དགེ་སློང་མ་གི་སྡོམ་པ་ཟེར་ཡ་ད་དེ་འདྲ་ཅིག་ཞུ་དགོས་རེད་གསུང་གི་ཡོད་རེད་བ། དེ་བྱེད་དུས་ཙང་ནས་དགེ་ཚུལ་གྱི་སྡོམ་པའི་བསྲུང་བྱའི་སྟེང་ལ་དེ་ནས་དགེ་སློང་མ་ལ་ཕར་ཚུར་དེ་ནས་ད་ལྟ་འདི་ཅིག་བཤད་ཡོང་གི་ཡོད་རེད་བ། ག་རེ་ཟེར། ཆོས་སྒྲུབ་པའི་གི་ཆོས་དྲུག་དང་རྗེས་མཐུན་གྱི་ཆོས་དྲུག་ཟེར་ནས་ཕར་ཚུར་12་འདྲ་བོ་ཅིག་དེ་ནས་གསུང་ཡ་ཡོད་པ་དེ་འདྲ་ཅིག་གསུང་ཡོང་གི། ད་དེ་འདྲའི་གི་གསུང་ཡ་གི་སྡོམ་པ་དེ་ལ་དགེ་སློང་མ་གི་སྡོམ་པ་ཟེར་ཡ་དེ། དཔེར་ན་དེ་ནས་དགེ་ཚུལ་གྱི་རགས་པ་10་ཡི་སྟེང་དུ་ད་དགེ་སློང་མ་འདྲ་ཅིག་ཡིན་ན། སོ་སོ་གཅིག་པོ་དེ་ནས་ལམ་ལ་འགྲོ་མ་ཆོག་པ། གྲོགས་དང་ལྷན་ཅིག་ཏུ་འགྲོ་དགོས་པ། དེ་ནས་དེ་ནང་བཞིན་དུ་ཆུ་བོ་གི་ཕར་ཚུར་ཆུ་ཕར་ཚུར་དེ་ནས་ཅིག་རྐྱལ་དེ་ནས་རྒྱག་མི་ཆོག་པ་འདྲ་བོ། འོ་དེ་བཞིན་དུ་དེ་ནས་དེ་དང་དེ་སྐྱེས་པ་ལ་རེག་མི་ཆོག་པ་ལྟ་བུ། སྐྱེས་པ་དང་ལྷན་ཅིག་ཏུ་འདུག་མི་ཆོག་པ་ལྟ་བུ། འོ་དེ་ནང་བཞིན་དུ་དེ་ནས་ཕན་ཚུན་བསྙེན་བྱས་ནས་ད་ཅིག་བུ་ཁྱོ་ག་དང་སྐྱེ་དམན་དེ་འདྲའི་ཕན་ཚུན་ཁ་གཏུག་ཡ་དང་ད་དེ་འདྲའི་གི་ཕར་ཚུར་འབྲེལ་ལམ་དེ་འདྲ་བཟོ་ཆོག་གི་མ་རེད། དེ་ཡིན་དུས་བསྙེན་མི་བྱེད་པ་ཟེར་ཡ་འདྲ་བོ་དང་། དེ་ནས་ཅིག་ལས་ཀ་ནོར་འཁྲུལ་དེ་འདྲ་བྱུང་བ་ཡིན་ན་གསང་བ་བྱས་ནས་གསང་སྦས་བྱེད་མི་ཆོག་པ་ཟེར་ནས་འོ་ད་དེ་འདྲའི་བྱས་ནས་དེ་ནས་ཆོས་དྲུག་གསུངས་ཡོང་གི་ཡོད་རེད། ཡང་དེའི་སྟེང་དུ་དེ་ནས་ད་ལྟ་འདི་རྗེས་མཐུན་གྱི་ཆོས་དྲུག་ཟེར་ཡོང་དུས་ཙང་ནས་གསེར་དངུལ་དེ་འདྲའི་དེ་ནས་བཅང་མི་ཆོག་པ་འདྲ་བོ། དེ་ནང་བཞིན་དུ་དེ་ནས་གསང་གནས་ཀྱི་སྤུ་དེ་ཚོ་དེ་ནས་བྲེག་མི་ཆོག་པ་ལྟ་བུ། ས་བརྐོ་བར་བྱེད་མི་ཆོག་པ་འདྲ་བོ། རྩྭ་སྔོན་པོ་དེ་ཚོ་དེ་ནས་བཅད་མི་ཆོག་པ་ལྟ་བུ། བྱིན་ལེན་མ་བྱས་པའི་ཁ་ལག་ཟ་མི་ཆོག་པ་ལྟ་བུ། གསོག་འཇོག་བྱས་ན་ཡང་དེ་ནས་ད་ལྟ་འདི་ཟ་མི་ཆོག་པ་ལྟ་བུ། ད་དེ་འདྲས་བྱས་ནས་དྲུག་བཤད་འདུག་12་པོ་དེ་གསུངས་བསྡད་མཁན་དེ་ལ་དེ་ནས་དགེ་སློང་མའི་སྡོམ་པ་ཟེར་ཡོང་གི་ཡོད་རེད། འོ་ད་དེ་ལྟ་བུ་དགེ་སློང་མའི་སྡོམ་པ་དང་། དེ་ནས་དགེ་ཚུལ་གྱི་སྡོམ་པ་ཟེར་དུས་ཙང་ན་སྤང་བྱ་10་ཡོད་རེད་བ། རྩ་བ་བཞི། ཆང་དང་ལྔ། དེའི་སྟེང་དུ་དེ་ནས་གར་སོགས་གསུམ་གཅིག་ཏུ་བརྩི། ཕྲེང་སོགས་གསུམ་གཅིག་ཏུ་བརྩི། མལ་སྟན་ཆེན་ཐོ་གཅིག་ཏུ་བརྩི། ཕྱི་དྲོ་ཁ་ཟས་གཅིག་ཏུ་བརྩི། གསེར་དངུལ་ལེན་པ་གཅིག་ཏུ་བརྩི་ཡོང་དུས་དེ་ནས་ཕར་ཚུར་ཁྱོན་བསྡོམས་ཀྱི་དེ་ནས་ད་རགས་པ་10་ཟེར་ཡ་དེ་འདྲ་ཅིག་གསུངས་ཡོང་གི་ཡོད། ད་དེ་ལྟ་བུ་དེ་ནས་གསུངས་ཡོད་ཀྱི་སྡོམ་པ་དེ་ལ་དགེ་ཚུལ་གྱི་སྡོམ་པ། དེ་ནས་དགེ་རྟེན་སོ་སོ་ཡིན་དུས་ཙང་ནས་དགེ་ཚུལ་མ་ཡི་སྡོམ་པ་ཟེར་དེ་འདྲའི་རྣམ་པ་གཉིས། དེ་ནས་དགེ་བསྙེན་གྱི་སྡོམ་པ་དང་དགེ་བསྙེན་མ་ཡི་སྡོམ་པ་ཟེར་དུས་ཡང་སྤང་བྱ་ལྔ་སྤོང་བར་བྱེད་པ། སྲོག་གཅོད་པ་དང་མ་བྱིན་པ་ལེན་པ་དང་། དེ་ནས་འདོད་པས་ལོག་པར་གཡེམ་པ། ད་འདི་དགེ་བསྙེན་དེ་ལ་ནང་ཚན་གྱི་ཏོག་ཙམ་མ་འདྲ་བ་དེ་འདྲ་ཅིག་ཡོང་གི་ཡོད་རེད་བ། དཔེར་ན་དེ་ནས་སྤྱི་ཡོངས་ཀྱི་ཆ་ནས་བཤད་ཡོང་དུས་ཙང་ནས་དགེ་བསྙེན་འདྲ་བོ་ཅིག་ན་སྤང་བྱ་ལྔ་དེ་ནས་སྤོང་བར་བྱེད་པའི་བདག་ཉིད་ཅན་ཅིག་ཡིན་པ་རེད། ཡིན་ན་ནང་ཚན་སྒོ་ནས་དབྱེ་ཡོང་དུས་ཙང་ནས་ཡང་དེ་ནས་དགེ་བསྙེན་དེ་ལ་ད་ལྟ་འདི་ཅིག་གསུངས་ཡོང་གི་འདུག་བ། ཡོངས་རྫོགས་དགེ་བསྙེན་ཟེར་ཡ་འདྲ་བོ་དང་། གོང་མའི་དགེ་བསྙེན་གསུང་ཡ་འདྲ་བོ། ད་དེ་འདྲའི་གི་ཡང་ནང་ཚན་གྱི་དབྱེ་བ་ཅིག་ཡོང་གི་ཡོད་རེད། ཡིན་ན་སྤྱི་ཡོངས་ཀྱི་ཆ་ནས་དེ་ནས་སྲོག་གཅོད་མ་བྱིན་ལེན། དེ་ནས་ལོག་གཡེམ་ལ་སོགས་པ་ད་དེ་འདྲའི་གི་སྤང་བྱ་རྣམ་པ་ལྔ་སྤོང་བར་བྱེད་པའི་བདག་ཉིད་ཅན་ཅིག་ལ་དགེ་བསྙེན་ཕ་དང་དགེ་བསྙེན་མ་ཡི་སྡོམ་པ་ཟེར་ནས་འོ་ད་དེ་འདྲའི་གསུངས་པ་རེད། དེ་ནས་བསྙེན་གནས་ཀྱི་སྡོམ་པ་གསུངས་ཡོང་དུས་ཙང་ནས་ཇི་སྲིད་སང་ཉི་མ་མ་ཤར་གྱི་བར་དུ་ཟེར་ཡ་འདྲ་བོ། ད་དེ་འདྲའི་བྱས་ནས་དེ་ནས་སྤང་བྱ་བརྒྱད་ཙམ་སྤོང་བར་བྱེད་པ། འོ་ད་དེ་འདྲའི་གི་སྡོམ་པ་དེ་ལ་བསྙེན་གནས་ཀྱི་སྡོམ་པ་གསུང་གི་ཡོད་རེད། ད་བསྙེན་གནས་ཀྱི་སྡོམ་པ་དེ་ལ་ཇོ་བོ་རྗེ་གི་དེ་ནས་ཕྱག་ལེན་ནང་བཞིན་བྱས་ཡོང་དུས་ཙང་ནས་བསྙེན་གནས་ཀྱི་སྡོམ་པ་དེ་ལེན་པའི་སྐབས་སུ་ཅིག་ཅར་དུ་ལེན་ནས་དེ་ནས་སྲུང་བའི་སྐབས་སུ་ད་དུས་ཚོད་ངེས་མེད་ལ་དེ་ནས་སྲུང་ཡ་ཡོད་པ་དེ་འདྲ་ཡང་གསུང་ཡོང་གི་ཡོད་རེད་བ། དཔེར་ན་དེ་རིང་འདྲ་བོ་ཅིག་ལ་ཚེས་པ་15་འདྲ་བོ་ཅིག་འཁེལ་བསྡད་ཡོད་ན། ད་དེ་རིང་དེ་ནས་བསྙེན་གནས་ཀྱི་སྡོམ་པ་དེ་འདྲ་ཅིག་ལེན་ཡོང་དུས་ཙང་ནས། ད་དེ་རིང་ནས་བཟུང་སྟེ་ངས་དེ་ནས་དེ་དང་དེ་ཚེས་པ་15་ག་དུས་ཤར་ན་ཡང་བསྙེན་གནས་ཀྱི་སྡོམ་པ་ལ་གནས་ཀྱི་ཡིན་ཟེར་ན། དེ་འདྲའི་གི་ཐོག་ནས་དེ་རིང་བསྙེན་གནས་ཀྱི་སྡོམ་པ་ཅིག་ཞུས་པ་ཡིན་ན། དེ་ནས་སང་ཉིན་གཞུག་མ་བསྙེན་གནས་ཀྱི་སྡོམ་པ་དེ་དང་དེ་ཚེས་པ་15་རྗེས་མ་དེ་ཐུག་ཡོང་དུས་ཙང་ནས་དེ་ནས་སྔོན་མ་ཞུས་ཟིན་པ་དེ་ཉིད་ཚུར་མངོན་གྱུར་དུ་དེ་ནས་མངོན་དུ་གྱུར་ཡོང་གི་རེད་ཟེར་ན། འོ་ད་དེ་འདྲའི་གི་བྱ་བྱེད་ཡང་ཡོད་པ་རེད། ད་དེ་བྱེད་དུས་ཙང་ནས་གང་ལྟར་ད་ལྟ་འདི་ཉིན་ཞག་གི་མཐའ་ཅན་གྱི་ད་བསྙེན་གནས་ཀྱི་སྡོམ་པ་ཟེར། འོ་ད་དེ་འདྲ་བྱས་ན་ད་སོ་ཐར་རིགས་བརྒྱད་གསུངས་པ་རེད། བསྙེན་གནས་པའི་སྡོམ་པའོ། འོ་དེ། ད་འདི་ནས་མ་དེ་ནས་ཁྱད་པར་རྟེན་གྱི་སྒོ་ནས་བཤད་པ་ཡིན་པ་རེད། རབ་ཏུ་བྱུང་བའི་སྡོམ་པ་གང་ཟག་ཇི་ལྟ་བུའི་དབང་དུ་བྱས་ཏེ་རྣམ་པར་བཞག་ཅེ་ན། ད་རབ་བྱུང་གི་སྡོམ་པ་དེ་གང་ཟག་གང་འདྲ་ཅིག་གི་དབང་དུ་བྱས་ནས་དེ་ནས་བཤད་པ་ཡིན་པ་རེད་ཟེར་ན། ད་རབ་ཏུ་བྱུང་བའི་སྡོམ་པ་ལྟ་བུ་དེ་ད་རབ་བྱུང་དེ་ལ་ད་ཅིག་ལྔ་བཤད་སོང་། དགེ་སློང་ཕ་མ་གཉིས། དགེ་ཚུལ་ཕ་མ་གཉིས། དེའི་སྟེང་དུ་དེ་ནས་དགེ་སློབ་མ་ཟེར་ཡ་ད་དེ་ལྔ་པོ་དེ་རབ་ཏུ་བྱུང་བའི་སྡོམ་པ་ཡིན་པ་རེད་བ། དེ་འདྲ་བོ་རབ་ཏུ་བྱུང་བའི་གི་སྡོམ་པ་དེ་གང་ཟག་གང་འདྲ་ཅིག་གི་དབང་དུ་བྱས་པ་རེད་ཟེར་ན། གཙོ་བོ་ ཇི་སྲིད་འཚོ་ཡི་བར་དུ་ཉེས་པར་སྤྱོད་པ་ལས་དབེན་པར་སྤྱོད་པ་དང་འདོད་པ་ལས་དབེན་པར་སྤྱོད་པའོ་གསུངས་པ་རེད། མདོར་ན་དེ་ནི་ཇི་སྲིད་འཚོ་ཡི་བར་དུ་དེ་ནི་ཉེས་སྤྱོད་ཡོངས་རྫོགས། ལུས་ངག་ཡིད་གསུམ་གྱི་ཉེས་པར་སྤྱོད་པ་ཡོངས་སུ་རྫོགས་པ་ལས། དེ་ནས་ཅིག་ད་ཕར་བྲལ་བ་ཅིག་བྱེད་ཀྱི་ཡིན་ཟེར་ན་དེ་འདྲའི་གི་ཉེས་པར་སྤྱོད་པ་ལས་དབེན་པར་སྤྱོད་པ་གཅིག་དང་། དེ་ནས་ལྷག་པར་དུ་མི་ཚངས་སྤྱོད་པ་ལ་སོགས་པ་ལྟ་བུ་འདོད་པ་ལས་དེ་ནས་དབེན་པར་སྤྱོད་པའི་གང་ཟག་འོ་ད་དེ་ཚོ་ཉེས་སྤྱོད་དང་འདོད་པ་ཡོངས་སུ་རྫོགས་པ་སྤོང་ནུས་པའམ་སྤོང་དགོས་པའི་དབང་དུ་བྱས་ནས་དེ་ནས་རབ་ཏུ་བྱུང་བའི་སྡོམ་པ་དེ་འདྲ་ཅིག་དེ་ནས་བཤད་པ་ཡིན་པ་རེད། དེ་བྱེད་དུས་ཙང་ནས་ད་དངོས་གནས་ཅིག་སྲུང་ཐུབ་མཁན་སྲུང་ཐུབ་ས་རེད་བསམ་པ་ད་དེ་འདྲའི་གི་གང་ཟག་གི་དབང་དུ་བྱས་པ་ཡིན་ན། དེ་ནས་ཡང་ཅིག་འདི་རབ་ཏུ་བྱུང་བའི་སྡོམ་པ་ལྔ་པོ་དེ་བཤད་རེད་གསུངས་པ་རེད། འོ་ཡ། དེ་ནས་དེ་ནང་བཞིན་དུ་ད་ལྟ་འདི་ཁྱིམ་པའི་གི་དབང་དུ་བྱས་པའི་ད་སྡོམ་པ་གསུམ་ལྷག་རེད་བ། ཁྱིམ་པའི་དབང་དུ་བྱས་པའི་སྡོམ་པ་གསུམ་ཡོད་དུས་ཙང་ནས། དཔེར་ན། དེ་ནས་དགེ་བསྙེན་དང་དགེ་བསྙེན་མ་ཡི་སྡོམ་པ་འདྲ་བོ་ཅིག་ཡིན་ན་གང་ཟག་གང་འདྲའི་དབང་དུ་བྱས་ནས་རྣམ་པར་བཞག་པ་རེད་ཟེར་ན། ཉེས་པར་སྤྱོད་པ་ལས་དབེན་པར་སྤྱོད་པ་ཡིན་གྱི། ད་ཉེས་པར་སྤྱོད་པ་སྲོག་གཅོད་པ་ལ་སོགས་པ་ལྟ་བུ་དེ་འདྲའི་གི་ཉེས་སྤྱོད་ལས་དབེན་པར་སྤྱོད་པ་ཡིན་བསྡད་པ། ཡང་དེ་ནས་དེ་དང་དེ་མི་ཚངས་སྤྱོད་པ་ལྟ་བུ་འདོད་པ་ལས་དབེན་པར་སྤྱོད་པ་མ་ཡིན་པ། ད་དེ་འདྲའི་གི་གང་ཟག་ཁྱིམ་པ་ཅིག་གི་དབང་དུ་བྱས་ནས་དེ་ནས་དགེ་བསྙེན་དང་དགེ་བསྙེན་མ་ཡི་སྡོམ་པ་དེ་གསུངས་བཞག་པ་ཡིན་པ་རེད་ཞེས་པའི་དོན་རེད། དེ་ཡིན་དུས་ད་རབ་ཏུ་བྱུང་བ་ཡིན་ན་ཉེས་སྤྱོད་དང་འདོད་པ་གཉིས་ཀ་ལས་དེ་ནས་དབེན་པར་སྤྱོད་ནུས་དང་མི་ནུས་བསམ་བློ་བསམ་གཞིག་བྱས་ནས་ད་དེ་འདྲའི་གི་སྤྱོད་ནུས་ས་རེད། སྤང་ནུས་ས་རེད་བསམ་པ་ལྟ་བུ་ད་དེ་འདྲ་ཅིག་གི་དབང་དུ་བྱས་ནས་རབ་བྱུང་གི་སྡོམ་པ་ལྔ། ད་ཡང་ཅིག་ཉེས་སྤྱོད་དང་སྤང་ཐུབ་ས་རེད་དེ་འདོད་པ་ལས་དབེན་པ་དེ་སྤང་ཐུབ་ས་མ་རེད་བསམ་པ་ད་དེ་འདྲའི་གི་གང་ཟག་དབང་དུ་བྱས་ནས་དགེ་བསྙེན་དང་དགེ་བསྙེན་མ་ཡི་སྡོམ་པ་རྣམ་པ་གཉིས་གསུངས་བཞག་པ་ཡིན་པ་རེད་གསུངས་རེད། ད་དེ་ཡང་ཇི་སྲིད་འཚོ་ཡི་མཐའ་ཅན་རེད། གཉིས་ཀ། ད་དེ་མ་ཡིན་པ་བསྙེན་གནས་ཀྱི་སྡོམ་པ་འདྲ་བོ་ཅིག་ཡིན་ན། ད་ལྟ་འདི་ཉེས་སྤྱོད་ལས་ཆ་ཚང་དེ་ནས་ཅིག་ཕར་དབེན་མི་ཐུབ་པ། འདོད་པ་ལས་ཡང་ཆ་ཚང་དབེན་མི་ཐུབ་པ། ད་ཡིན་ན་ཅིག་དགེ་བ་ཅིག་སྒྲུབ་དགོས་འདུག་ཟེར་ན་ཉིན་ཞག་གཅིག་གཉིས་འདྲ་བོ་ཅིག་ལ་ཁོ་དབེན་པར་སྤྱོད་ཐུབ་པ་ཡིན་དུས་ད་དེའི་དབང་དུ་བྱས་ན་དེ་ནི་བསྙེན་གནས་ཀྱི་སྡོམ་པ་དེ་གསུངས་བཞག་པ་ཡིན་པ་རེད་ཞེས་པའི་དོན་རེད། འོ་ཡ། དེ་བྱེད་དུས་ཙང་ནས། བསྙེན་གནས་ཀྱི་སྡོམ་པ་གང་ཟག་ཇི་ལྟ་བུའི་དབང་དུ་བྱས་ནས་རྣམ་པར་བཞག་ཅེ་ན། ཉེས་པར་སྤྱོད་པ་ལས་དབེན་པར་སྤྱོད་པ་ཡང་མ་ཡིན། འདོད་པ་ལས་དབེན་པར་སྤྱོད་པ་ཡང་མ་ཡིན་པ། ད་དེ་འདྲའི་གི་གང་ཟག་འོན་ན་ཡང་དེ་ནི་ཉིན་ཞག་རེ་རེ་ཙམ་ལ་སོང་ནས་ད་དེ་ལ་སྡོམ་པ་ཟེར་ནས་མིང་བཏགས། དེ་འདྲའི་བྱས་ཡོང་དུས་ཙང་ནས་དེ་འདྲ་བོ་ཅིག་བསྙེན་གནས་ཀྱི་སྡོམ་པ་དེ་ཉིན་ཞག་རེ་ཙམ་གཉིས་ཙམ་དེ་འདྲའི་ཅིག་སོང་ཡོང་དུས་ཙང་ནས་ཐ་མ་དེ་ལ་གོམས་འདྲིས་ཐོབ་ཡོང་བ་ཟེར་ན་དེ་ནི་དུས་ཚོད་དེ་ཏོག་ཙམ་ཕར་འགྱངས་འགྱངས་འགྲོ་ནས་ཇི་སྲིད་འཚོ་ཡི་མཐའ་ཅན་གྱི་སྡོམ་པའི་ངོ་བོ་ལ་ཡག་ཅིག་དེ་ནི་གོམས་འདྲིས་འདྲ་བོ་ཞིག་བསྟེན་སོང་བ་ཡིན་ན་འགྲོ་རྒྱུ་ཡོད་པ་ཡིན་དུས་ཙང་ནས་དང་པོ་སྦྱོང་ཡག་གི་ཆེད་དུ་དེ་ནི་བསྙེན་གནས་ཀྱི་སྡོམ་པ་དེ་བཤད་བཞག་པ་ཡིན་པ་རེད་ཟེར་ཡ་ད་དེ་གསུངས་པ་རེད། དེ་ཡིན་དུས་ཙང་ནས་དེ་ནི་ང་ཚོ་འདི་རྩ་རྒྱུད་བརྟག་གཉིས་ཀྱི་ལུང་ཅིག་ཡོད་པ་དགོངས་གཅིག་འགྲེལ་བའི་ནང་ལ་མང་པོ་དྲངས་བསྡད་ཀྱི་རེད། དང་པོར་གསོ་སྦྱོང་སྦྱིན་པར་བྱ་ཟེར་ནས་གསུངས་ཡོང་གི་འདུག་བ། དང་པོ་དེ་ནི་བསྙེན་གནས་ཀྱི་སྡོམ་པ་སྤྲད་དགོས་རེད། དེ་དེ་ནས་ཅིག་ཡག་པོ་སྲུང་ཐུབ་ས་རེད་བསམ་པ་བྱུང་བ་ཡིན་ན་དེ་ནས་ག་ལེ་ག་ལེ་ཡར་དགེ་བསྙེན་གྱི་སྡོམ་པ་ལ་སོགས་པ་རིམ་པ་བཞིན་དུ་འགྲོ་གི་རེད་གསུངས། སྡོམ་གསུམ་རིམ་འཇུག་བྱེད་དགོས་རེད་གསུངས་པ་རེད་བ། འོ་ད་དེ་གི་དོན་དག་གཅིག་པ་ཡིན་པ་རེད། འོ་དེའི་དབང་དུ་བྱས་ན་དེ་ནས་བསྙེན་གནས་ཀྱི་སྡོམ་པ་དེ་གསུངས་པ་རེད་ཟེར་ཡ་དེ། སྤྱོད་པ་ཡང་མ་ཡིན་ནོ། ད་འདི་ནས་མར་དགེ་བསྙེན་ལ་དེ་ནས་བཅས་པ་ཅིག་གནང་ཡོང་གི་ཡོད་རེད། ཡང་དགེ་བསྙེན་གྱི་སྡོམ་པའི་སྐོར་ལ་ང་ཚོ་བསམ་གཞིག་ཅིག་བྱེད་ཡ་ཡོད་དུས་ཙང་ནས་འདི་ནས་ཞར་བྱུང་དགེ་བསྙེན་གྱི་སྡོམ་པ་ལ་བཅས་པ་རེད། དེ་དགེ་བསྙེན་གྱི་སྡོམ་པ་ལ་བརྟག་དཔྱད་བྱས་ཡོང་དུས་ཙང་ནས་དང་པོ་དགེ་བསྙེན་གྱི་སྡོམ་པའི་གི་བསླབ་བྱའི་གི་གྲངས་ཀ་ལ་བརྟག་དཔྱད་བྱེད་ཡ་གཅིག་ཡོང་གི་ཡོད་རེད། དེ་ཡིན་དུས་བསླབ་བྱའི་གྲངས་ཀ་ལ་བརྟག་དཔྱད་བྱེད་པའི་ཚེ་ན། དགེ་བསྙེན་བསླབ་པའི་གཞི་ཡི་ཕྱོགས་གཅིག་ལ་སློབ་ན་དགེ་བསྙེན་གྱི་སྡོམ་པ་དང་ལྡན་པ་ཞེས་བྱའམ་ལྡན་པ་མ་ཡིན་ཞེས་བྱ་ཞེ་ན། ད་དེ་གསུངས་དུས་ཙང་ནས་སྤྱིར་བཏང་དགེ་བསྙེན་གྱི་སྡོམ་པ་དེ་ལ་སྤང་བྱ་ལྔ་སྤང་བ་ཟེར་ནས་གསུངས་པ་རེད་བ། སྤང་བྱ་ལྔ་སྤང་བ་དེ་དགེ་བསྙེན་གྱི་སྡོམ་པ་རེད་དུ་ཡོད་རེད་དེ། ཡིན་ན་ཡང་མཚམས་མཚམས་ལ་ད་སྣ་གཅིག་སྲུང་བའི་དགེ་བསྙེན་དང་སྣ་འགའ་སྲུང་བའི་དགེ་བསྙེན་ཟེར་ཡ་དེ་འདྲ་ཅིག་ཡོང་ཡོང་དུས་ཙང་ནས། དགེ་བསྙེན་གྱི་བསླབ་པའི་གི་བསླབ་གཞི་ལྔ་གི་ནང་ནས་ཕྱོགས་གཅིག་དེ་འདྲའི་གཅིག་ལ་དེ་ནས་བསླབ་བསྡད་མཁན་ཅིག་ཡིན་ན། དེ་འདྲ་བོ་གང་ཟག་དེ་ལ་དགེ་བསྙེན་གྱི་སྡོམ་པ་ལྡན་པ་ཟེར་ལབ་དགོས་རེད་བས། དགེ་བསྙེན་གྱི་སྡོམ་པ་མི་ལྡན་ཟེར་ལབ་དགོས་རེད་བས་ཟེར་གི་རེད། ག་རེ་ཟེར་ན་ཁོ་སྣ་གཅིག་མ་གཏོགས་སྲུང་ཐུབ་ཀྱི་ཡོད་མ་རེད། དངོས་གནས་བྱས་ན་དགེ་བསྙེན་གྱི་སྡོམ་པ་དེ་ལ་བསྲུང་བྱ་ལྔ་ཡོད་རེད་བ། ད་དེའི་དྲི་བ་དེ་རེད། ད་དེ་ལ་ལན་ག་རེ་གསུངས་པ་རེད་ཟེར་ན། སྤྱིར་བཏང་སངས་རྒྱས་ཀྱི་མདོ་ཡི་ནང་དུ་དེ་ནས་ད་ལྟ་འདི་ད། སྣ་གཅིག་སྤྱོད་པའི་གི་དགེ་བསྙེན་དང་། དེའི་ནང་བཞིན་དུ་ཕྱོགས་གཅིག་སྤྱོད་པའི་དེ་བྱེད་དུས་ཙང་ནས་བསླབ་བྱ་དཔེར་ན་ལྔ་གི་ནང་ནས་སྲོག་གཅོད་པ་ལྟ་བུ་གཅིག་པུ་ཅིག་སྲུང་བསྡད་པ་ཡིན་ན་དེ་ལ་དེ་ནི་སྣ་གཅིག་སྤྱོད་པའི་དགེ་བསྙེན་གསུང་ཡ་འདྲ་བོ། དེ་ནས་སྲོག་གཅོད་པའི་སྟེང་དུ་མ་བྱིན་པ་ལེན་པ་དེ་འདྲའི་ཡང་དེ་ནི་སྤོང་སེམས་ཀྱི་ཐོག་ནས་སྲུང་བསྡད་པ་ཡིན་ན་ཕྱོགས་གཅིག་སྤྱོད་པའི་དགེ་བསྙེན་ཟེར་ཡ་འདྲ་བོ། དེ་ནས་དེའི་སྟེང་དུ་དེ་ནས་གསུམ་དང་བཞི་ལ་སོགས་པ་དེ་འདྲ་སྲུང་ཐུབ་པ་ཡིན་ན་ཕལ་ཆེར་སྤྱོད་པའི་དགེ་བསྙེན་ཟེར་ཡ་འདྲ་བོ། ལྔ་ཆར་དེ་ནས་དེ་དག་འདི་སྲུང་བསྡད་པ་ཡིན་ན་ཡོངས་སུ་རྫོགས་པའི་དགེ་བསྙེན་ཟེར་ཡ་འདྲ་བོ། དེ་འདྲ་བྱས་ནས་སངས་རྒྱས་ཀྱི་མདོ་ཡི་ནང་ལ་དེ་འདྲ་གསུངས་ཡོད་པ་ཡིན་པ་རེད་གསུངས་པ་རེད། ད་དེ་བྱེད་དུས་ཙང་ནས་དེ་ནས་དེ་དག་འདི་ད་ སྤྱིར་བཏང་དགེ་བསྙེན་གྱི་བསླབ་བྱ་ཕྱོགས་གཅིག་གསུངས་དེ་གི་དེ་ལ་ཡང་དགེ་བསྙེན་གྱི་སྡོམ་པ་ལྡན་པ་ཟེར་ལབ་དགོས་རེད་ཞེས་པ་དེ་སོང་ནས་ལྡན་པ་ཞེས་ཀྱང་བྱ། འོན་ཀྱང་དེ་ནི་མ་སོང་བའི་གི་ཆ་དེ་འདྲ་ཡོད་སོང་བ་ཡིན་དུས་དེ་ལ་ཚུལ་ཁྲིམས་འཆལ་བ་ཞེས་ཀྱང་བྱའོ་ཟེར་ཡ་འོ་ད་དེ་སོང་རེད། དེ་ཡིན་དུས་ཙང་ནས། དེ་ནས་དེ་དང་དེ་ད་སྣ་གཅིག་སོང་བ་ཙམ་གྱིས་གཞན་དེ་ནས་མ་སོང་བ་ཡིན་ན་དེ་ལ་དགེ་བསྙེན་མ་ཡིན་པ་ཟེར་ལབ་ཐུབ་མ་རེད། ཁོ་དགེ་བསྙེན་གྱི་སྡོམ་པ་ལྡན་པ་ཟེར་ལབ་དགོས་ཀྱི་ཡོད་ཟེར་ཡ་དེ་རེད། ད་དེ་ཙམ་གྱིས་མ་ཚད་ད་ལྟ་འདི་གོང་དུ་བཤད་པའི་གི་དགེ་བསྙེན་གྱི་བསླབ་བྱ་ལྔ་ཡོད་རེད་བ། དེ་འདྲ་བོ་ལྔ་ཆར་དེ་འདྲ་གང་ཡང་མ་སོང་ནས་སྐྱབས་འགྲོ་ཙམ་དེ་ནས་སྡོམ་པ་འདྲ་བོ་ཅིག་ཟེར་ན་སྐྱབས་སྡོམ་འདྲ་བོ་ཅིག་ཞུས་ནས་ད་སྐྱབས་འགྲོ་འདྲ་བོ་ཅིག་ལ་བསླབ་བསྡད་པ་ཡིན་ན་ཡང་དེ་འདྲ་བོ་གང་ཟག་དེ་ལ་ཡང་སྐྱབས་གསུམ་འཛིན་པའི་དགེ་བསྙེན་ཟེར་ནས་བཤད་དགོས་རེད་གསུངས་པ་རེད། དེ་ནས་ཡང་དེ་ཙམ་གྱིས་མ་ཚད་ད་ལྟ་འདི། ཚངས་པར་སྤྱོད་པ་ལ་གནས་སོང་མཁན་གྱི་དགེ་བསྙེན་དེ་འདྲ་ཡོད་ཆོག་གི་རེད་བ། ཚངས་སྤྱོད་དེ་ལ་དེ་ནས་ཚངས་སྤྱོད་དགེ་བསྙེན་དང་གོ་མའི་དགེ་བསྙེན་ཟེར་ད་དེ་འདྲ་བྱས་ནས་དེ་ནས་མིང་བཏགས་གནང་གི་ཡོད་རེད། དེ་ཡིན་དུས་དགེ་བསྙེན་གྱི་དབྱེ་བ་དེ་ལ་སྤྱིར་བཏང་དེ་ནས་དྲུག་ཙམ་ཅིག་ཡོད་པ་དེ་འདྲ་གསུངས་ཡོང་གི་འདུག་བ། འོ་དེ་རེད། ད་དེ་གི་དེ་ནས་དགེ་བསྙེན་གྱི་ད་ལྟ་འདི་མིང་། བསླབ་པའི་གི་གྲངས་ཀ་དེ་ལ་དེ་ནས་བརྟག་ཞིང་དཔྱད་པ་ཟེར་ཡ་ད་དེ་ཡིན་པ་རེད། ད་འདི་ནས་མ་དེ་ནས། གང་ཟག་ལ་བརྟག་ཅིང་དཔྱད་པ་དེ་རེད། གང་ཟག་ལ་བརྟག་ཅིང་དཔྱད་པ་དེ་ལ་གང་ཟག་ལ་བརྟག་ཅིང་དཔྱད་པ་དངོས་གཅིག་དང་། དེ་ནས་ཞར་བྱུང་དེ་འདྲའི་རྣམ་པ་གཉིས་ཡོང་འདུག་ད་དེ་ནས་དེ་ནས་དང་པོ་གང་ཟག་ལ་བརྟག་ཅིང་དཔྱད་པ་དངོས་ཀྱི་དབང་དུ་བྱས་ཡོང་བ་ཚེ་ན། ཟ་མ་དང་མ་ནིང་རྣམས་ལ་དགེ་བསྙེན་གྱི་སྡོམ་པ་བཀག་གམ། དགེ་བསྙེན་གྱི་སྡོམ་པ་མ་བཀག་ཅེ་ན། ད་དེ་གསུངས་དུས་ཙང་ནས། འདི་ནས་སྤྱིར་བཏང་གི་དགེ་བསྙེན་ལ་མཚོན་པ་ཙམ་ནས་མ་གཏོགས་ད་དགེ་སློང་དང་དགེ་ཚུལ་ལ་སོགས་པ་ཐམས་ཅད་ལ་དེ་ནས་གོ་ཆོག་གི་རེད་བ། གཏན་ཁྲིམས་ཀྱི་དབང་དུ་བྱས་དུས་གཏན་ཁྲིམས་དང་པོ་དེ་དགེ་བསྙེན་ཡིན་ཙང་དགེ་བསྙེན་ལ་སྦྱར་ནས་བཤད་ཡོང་གི་ཡོད་རེད། ད་དེའི་རིགས་མཚོན་པའི་སྒོ་ནས་སྡོམ་པ་གཞན་དག་ལ་ཡང་ཁོ་གོ་ཆོག་གི་རེད་བ། ད་རྟེན་གྱི་གང་ཟག་གི་དབང་དུ་བྱས་པ་ཡིན་ན་ཟ་མ་དང་། སྤྱིར་བཏང་ཟ་མ་དང་མ་ནིང་གཉིས་ཀྱི་ཁྱད་པར་དེ་ག་རེ་རེད་ཟེར་ན། ཟ་མ་ཟེར་ཡ་དེ་ལ་ཕོ་དབང་མོ་དབང་གཉིས་གང་ཡང་མེད་ཡོད་ས་རེད། ཕོ་ཡི་དབང་པོ་ད་ལྟ་འདི་ཅིག་དབང་པོ་གཉིས་འགྱུར་གྱི་བདེ་བ་མྱོང་སའི་གི་ཕོ་དབང་དང་མོ་དབང་གང་ཡང་མེད་མཁན། ད་ཅིག་ལྕི་བ་བཤང་གཅི་འདོར་སའི་གི་ཁུང་བུ་ཙམ་མ་གཏོགས་གཞན་གང་ཡང་མེད་མཁན་དེ་འདྲ་ཅིག་ལ་ཟ་མ་ཟེར་ནས་གསུངས་ཡོང་གི་ཡོད་རེད། དེ་ཡིན་དུས་ཙང་ནས་ཟ་མ་དང་། དེ་ནས་མ་ནིང་ཟེར་ཡིན་དུས་ཙང་ནས་ཕོ་མོ་གང་རུང་གི་མཚན་མ་ཡོད་ཆོག་གི་རེད། ད་ཕོ་མོ་གང་རུང་གི་མཚན་མ་དེ་གཏན་ཆགས་ཡོད་བསྡད་པ་དེ་འདྲ་ལ་ཚོར་བའི་ཐོག་ནས་མ་ནིང་ཆགས་བསྡད་མཁན་དེ་འདྲ་ཡང་ཡོད་རེད། ཡང་ཁ་ཤས་དེ་ནས་ཕོ་མོ་གང་རུང་གི་དབང་པོ་དེ་འདྲས་དེ་ཟླ་བ་ཟླ་བ་ལ་འགྱུར་བ་ཐེབས་འགྲོ་མཁན་གྱི་མ་ནིང་དེ་འདྲས་ཡོད་ཆོག་གི་རེད། ད་དེ་ཚོ་གྲས་འདྲ་ཅིག་ཡིན་ན་དེ་ནས་མ་ནིང་ཟེར་ཡོང་གི་ཡོད་རེད། དེ་བྱེད་དུས་ཙང་ནས་ཟ་མ་དང་མ་ནིང་རྣམས་ལ་དགེ་བསྙེན་གྱི་སྡོམ་པ་བཀག་པ་རེད་པས། ཡང་ན་དགེ་བསྙེན་གྱི་སྡོམ་པ་མ་བཀག་པ་རེད་པས་ཟེར་ན། ད་དེ་ནི་དགེ་བསྙེན་ཉིད་ནི་བཀག་སྟེ། དགེ་བསྙེན་ཉིད་ཟེར་དུས་ཙང་ནས་ཁོང་ད་དངོས་གནས་དགེ་བསྙེན་རེད་ཟེར་ཡ་གི་ད་ཅིག་པའི་ངེས་ཚིག་གི་སྒོ་ནས་དགེ་བསྙེན་ཡིན་པ་བཀག་ཅིག་རེད། ཡིན་ན་ཡང་དེ་འདྲའི་གི་ཟ་མ་དང་མ་ནིང་དེ་འདྲའི་གི་ད་ཅིག་ཁོ་ཆོས་སྒོ་ལ་ཅིག་ཞུགས་དེ་འདྲ་ཅིག་བྱས་ཡོང་བ་ཡིན་ན། དགེ་སློང་དང་། འདི་ནས་གསུངས་འདུག་དགེ་སློང་དང་དགེ་སློང་མ་ཡི་ཕྱོགས་གཉིས་ལ་བསྙེན་བཀུར་བྱ་བའི་འོས་མ་ཡིན་པའི་ཕྱིར་རོ། དེ་བྱེད་དུས་ཙང་ནས་དགེ་སློང་ད་ལྟ་འདི་དགེ་བསྙེན་ཉིད་ཟེར་ཡག་ཚིག་འདི་དེ་ནི་བཀག་ཅིག་ཡོད་རེད། གང་ཡིན་ཟེར་ན་ཟ་མ་དང་མ་ནིང་དེ་ཚོ་གི་དགེ་སློང་དང་དགེ་སློང་མ་གི་ཕྱོགས་གཉིས་ལ་བསྙེན་བཀུར་བྱེད། དེ་ལ་ཅིག་ཐག་ཉེ་བོ་བྱས་ནས་ཉེ་གནས་བྱས་ནས་བསྡད་ཡག་དེ་འདྲས་ཅིག་ལ་དགེ་བསྙེན་ཟེར་ནམ་རྒྱུན་ལབ་ཀྱི་ཡོད་རེད་བ། དགེ་བསྙེན་གྱི་ངེས་ཚིག་དེ། དགེ་བ་ལ་བསྙེན་པ་ཟེར་དུས་ཙང་ནས་དགེ་སློང་ཕ་དང་མ་གི་ཕྱོགས་གཉིས་ལ་བསྙེན་བཀུར་བྱས་ནས་དེ་ལ་ཡག་དེ་ནི་བསྟེན་བསྡད་པ་དེ་ལ་དགེ་བསྙེན་ཟེར་ནས་གསུངས་པ་རེད། དེ་ཡིན་དུས་ཙང་ནས་དེ་འདྲས་ཡིན་པའི་རྒྱུ་མཚན་སྒོ་ནས་ནི་དེ་ནི་དེ་དང་དེ་ཟ་མ་དང་མ་ནིང་དེ་ཚོ་དགེ་བསྙེན་གྱི་འོས་མ་ཡིན་ཟེར་ནས་གསུངས་པ་རེད། མ་ཡིན། དེ་ནས་དེ་ནང་བཞིན་དུ་དེ་ཚོ་འོས་མ་ཡིན་པའི་རྒྱུ་མཚན་འདྲ་བོ་དེ་ག་རེ་ཟེར་ན། དཔེར་ན། དེ་ནས་ཟ་མ་དང་མ་ནིང་དེ་ཚོ་ལ། དེ་ནང་ནས་ལྷག་པར་དུ་མ་ནིང་འདྲ་ཅིག་ཡིན་ན། དེ་ནས་དེ་ལ་ཕོ་ཡི་དེ་ནས་ཆགས་པ་ལྟ་བུ་དང་མོ་ཡི་ཆགས་པ་ལྟ་བུ་ཕོ་མོ་གཉིས་ཀ་གི་ཆགས་པ་དེ་དཔེ་ཤས་ཆེན་པོ་དེ་འདྲ་ཅིག་ཡོད་བསྡད་ཀྱི་ཡོད་རེད། དེ་བྱེད་དུས་ཙང་ནས་དགེ་སློང་དང་མཉམ་དུ་གཤིབ་བསྡད་པ་ཡིན་ན་ཏོག་ཙམ་དཀའ་ལས་ཁག་པོ་རེད། དགེ་སློང་ཕ་མཉམ་དུ་གཤིབ་སོང་བ་ཡིན་ན་ཡང་མོ་ཡི་དེ་ནས་ཆགས་པ་ཤས་ཆེ་སོང་བ་ཡིན་དུས་དེ་གི་སྒོ་ནས་གཞན་གྱི་བསླབ་པ་ལ་བར་དུ་གཅོད་འགྲོ་བ་ལྟ་བུ། དེ་ནས་དེ་དང་དེ་དགེ་སློང་མ་ཡི་མཉམ་དུ་བསྡད་བཞག་པ་ཡིན་ན་ཡང་མ་ནིང་དེ་ཚོ་ད་ལྟ་འདི་ཕོ་ཡི་ཆགས་པ་དེ་འདྲ་ཡོད་སོང་བ་ཡིན་དུས་ཙང་ནས་དེ་གི་དགེ་སློང་མ་གི་དེ་ནས་བསླབ་པ་ལ་བར་དུ་གཅོད་འགྲོ་བ་ལྟ་བུ་དེ་འདྲ་ཅིག་ཡིན་དུས་ཙང་ནས་ད་དགེ་སློང་ཕ་མ་གཉིས་ལ་བསྙེན་བཀུར་བྱེད་མཁན་གྱི་གྲས་ལ་ཚུད་ཀྱི་ཡོད་མ་རེད། དེ་ཡིན་དུས་ཙང་ནས་དགེ་བསྙེན་ཟེར་ནས་དེ་ནས་ལབ་ཀྱི་ཡོད་མ་རེད་ཟེར་ཡ་ད་དེ་གསུངས་པ་ཡིན་པ་རེད། ད་དེ་གི་དེ་ནས་གང་ཟག་ལ་དཔྱད་པ་ཟེར་ཡ་དེ་འོ་དེ་འདྲ་ཅིག་ད་འདི་ནས་མ་དེ་ནས་ཞར་བྱུང་མ་ནིང་གི་དབྱེ་བ་བཤད་ཡོང་གི་ཡོད་རེད་ད། ད་མ་ནིང་གི་དབྱེ་བ་དེ་ལ་ག་ཚོད་ཡོད་རེད་ཟེར་ན། མ་ནིང་ནི་ལྔ་སྟེ། སྐྱེ་གནས་མ་ནིང་དུ་གྱུར་པ་དང་། མ་ནིང་ཕྲག་དོག་ཅན་དང་། མ་ནིང་བརྡ་ཆད་པ་དང་། བསླུས་པའི་མ་ནིང་དང་། ཉམས་པའི་མ་ནིང་། མ་ནིང་ལ་དབྱེ་བ་རྣམ་པ་ལྔ་གསུངས་པ་རེད། ད་དེ་ནང་ནས་དང་པོ་ད་ལྟ་འདི་སྐྱེས་པའི་མ་ནིང་ཟེར་ཡོང་དུས་ཙང་ནས། ཕ་མའི་མངལ་ལ་མ་ཡི་མངལ་ལ་བསྡད་ཡོང་དུས་ཙང་ནས། ད་ང་རང་ཚོ་ནམ་རྒྱུན་འདྲ་བོ་ཅིག་ན། ཕོ་དང་མོ་འདྲ་བོ་ཅིག་ན་མ་ཡི་མངལ་ལ་ཡོད་པའི་སྐབས་སུ་ཕོ་དབང་དང་མོ་དབང་གྲུབ་འགྲོ་གི་ཡོད་རེད་ད། ཡིན་ན་ཡང་ད་ལྟ་འདི་སྐྱེས་ནས་མ་ནིང་ཟེར་ཡ་འདི། མ་ཡི་མངལ་ལ་ཡོད་པའི་སྐབས་སུ་ཕོ་མོ་དང་མོ་ཡི་དབང་པོ་གང་ཡང་མ་གྲུབ། སྐྱེས་མ་ཐག་ཏུ་ཡང་ན་ཅིག་ཕོ་ཡིན་པའི་གི་བཟོ་འདྲ་བོ་ཅིག་ལ་ཡང་མོ་དབང་ལ་འགྱུར་འགྲོ་བ་འདྲ་བོ། ད་དེ་འདྲའི་གི་བདག་ཉིད་ཅན་དེ་ལ་སྐྱེས་ནས་མ་ནིང་ཟེར་ན་དེ་ནི་ལབ་གི་ཡོད་རེད་གསུངས་པ་རེད། དེ་འདི་སྐྱེས་ནས་མ་ནིང་དུ་གྱུར་པ་དང་། དེ་ནས་དེ་བཞིན་དུ་མ་ནིང་ཕྲག་དོག་ཅན་ཟེར་ཡོང་དུས་ཙང་ནས་ད་འདི་སེམས་ཚོར་གྱི་ཐོག་ནས་དེ་ནི་མ་ནིང་ཡིན་བསྡད་པ་དེ་རེད། གཞན་འདོད་པ་སྐྱེས་པ་དེ་འདྲ་ཅིག་མཐོང་ཡོང་དུས་ཙང་ནས། དེ་ནས་ད་རང་ཉིད་ལ་ནུས་པ་དེ་འདྲ་ཅིག་མེད་པ་ཡིན་ན་ཡང་སོ་སོ་ཡང་དེ་ནས་འདོད་པ་སྤྱོད་མཁན་གྱི་སྐྱེས་པ་དེ་ཡིན་པའི་གི་འདུ་ཤེས་ཀྱི་ཐོག་ནས་དེ་ནས་སྐྱེས་པ་གཞན་དག་ལ་ཕྲག་དོག་གི་དེ་ནས་སེམས་སྐྱེ་ཡོང་ཡ་ལྟ་བུ་དེ་འདྲའི། འོ་དེ་ལ་དེ་ནས་མ་ནིང་ཕྲག་དོག་ཅན། དེ་ནས་མ་ནིང་ཟླ་ཕྱེད་པ་ཟེར་ཡོང་དུས་ཙང་ནས་ཟླ་བ་ཡར་ངོ་མར་ངོ་ལ་དེ་ནས་མཚན་འགྱུར་བ་ཐེབས་འགྲོ་གི་ཡོད་རེད། དེ་ཡིན་དུས་ཙང་ནས་འདི་ཟླ་ཕྱེད་མ་ནིང་དེ་ལ་རིགས་གཉིས་ཡོང་གི་ཡོད་ས་རེད། དངོས་སུ་མཚན་མ་ཁོ་རང་ཡར་ངོ་ལ་དཔེར་ན་ཕོ་དབང་འདྲ་བོ་ཅིག་ལྡན་སོང་བ་ཡིན་ན་མར་ངོ་ལ་དེ་ནས་མོ་དབང་ལྡན་འགྲོ་མཁན་དེ་འདྲའི་བྱས་ནས་མཚན་དངོས་གནས་འགྱུར་འགྲོ་མཁན་གྱི་མ་ནིང་གཅིག། ཡང་དེ་ནས་དེ་དང་དེ་མཚན་མ་དེ་འདྲའི་དངོས་སུ་འགྱུར་མ་སོང་བ་ཡིན་ན་ཡང་ཚོར་བའི་ཐོག་ནས་ཟླ་བ་ཡར་ངོ་འདྲ་བོ་ཅིག་ལ་ཕོ་ཡི་དེ་ནས་ཅིག་སེམས་ཚོར་དཔེ་ཤུགས་ཆེན་པོ་ཡོང་བསྡད་པ། དེ་ནས་ཟླ་བ་མར་ངོ་འདྲ་བོ་ཅིག་ལ་མོ་ཡི་སེམས་ཚོར་ཤུགས་ཆེན་པོ་ཡོང་བསྡད་པ་ལྟ་བུ། ད་དེ་འདྲའི་དེ་ལ་དེ་ནས་དེ་དང་དེ་མ་ནིང་ཟླ་ཕྱེད་པ་ཟེར་ནས་གསུངས་པ་རེད། འོ་དེ་འདྲའི་དང་། དེ་ནས་དེ་ནང་བཞིན་དུ་ད་ལྟ་འདི་བླུགས་པའི་མ་ནིང་གསུངས་པ། བླུགས་པའི་མ་ནིང་ཟེར་ཡོང་དུས་ཙང་ནས་ནམ་རྒྱུན་དེ་ནས་ཅིག་ད་སྐྱེས་པ་དང་བུད་མེད་གང་གི་ཡང་ཆགས་པ་དེ་འདྲ་མངོན་གྱུར་བ་ཁྱོན་ནས་ལྡང་ཡག་གི་ནུས་པ་མེད་བསྡད་པ་ཡིན་པ་ལ། ཡང་ཅིག་ཕོ་མོ་ལ་སོགས་པ་གཞན་ལ་ཕར་འདི་ནས་འཐམ་འཁྱུད་བྱེད་ཡོང་བའི་ཚེ་ན་དེ་ནས་ཡང་ཆགས་པའི་གི་སེམས་དེ་ཅིག་གློ་བུར་དུ་ཡར་འབར་ཡང་མེད་པ་ཆགས་འགྲོ་བ་ལྟ་བུ། ད་དེ་འདྲའི་གི་རིགས་དེ་ལ་ད་ལྟ་འདི་བླུགས་པའི་མ་ནིང་ཟེར་ན་དེ་འདྲ་གསུངས་ཡོང་གི་འདུག་བ། དེ་རེད། དེ་ནས་ཉམས་པའི་མ་ནིང་ཟེར་ཡ་དེ། དཔེར་ན་ཕོ་ཡི་མཚན་མ་ལྟ་བུ་དེ་མཚོན་ཆ་ལ་སོགས་པའི་སྒོ་ནས་དེ་ནི་བཅད་གཏུབ་བྱས་བཞག་པ་ལྟ་བུ། ད་དེ་ཚོའི་རིགས་དེ་ལ་དེ་ནི་ཉམས་པའི་མ་ནིང་ཟེར་ནས་གསུངས་ཡོང་གི་ཡོད་རེད། དེ་དུས་དེ་ནི་མ་ནིང་རྣམ་པ་ལྔའོ། འོ་དེ་འདྲ་ཞིག་ད་དེ་གི་དེ་ནི་ང་ཚོ་སོ་ཐར་གྱི་སྡོམ་པའི་སྐོར་དེ་ད་ཞུས་ཟིན་པ་ཡིན་པ་རེད། ད་འདི་ནས་མར་གཉིས་པ་བསམ་གཏན་གྱི་སྡོམ་པ་ཟེར་དེ་རེད། བསམ་གཏན་གྱི་སྡོམ་པ་གང་ཞེ་ན། ད་བསམ་གཏན་གྱི་སྡོམ་པ་དེ་ལ་དེ་ནི་ནང་ཚན་གྱི་ས་བཅད་འདྲ་མ་སོང་ན་གསུམ་བཤད་ཡོང་གི་འདུག་དེ་ནི་དང་པོ་བསམ་གཏན་གྱི་སྡོམ་པའི་གི་ད་དོན་དངོས་དེ་བཤད་ཡོང་གི་ཡོད་རེད། འཆལ་བའི་ཚུལ་ཁྲིམས་ཀུན་ནས་སློང་བའི་ཉོན་མོངས་པ་རྣམས་ཀྱི་ས་བོན་འཇོམས་པའི་དུས་ན་འདོད་པ་ལ་འདོད་ཆགས་དང་བྲལ་བའི་སྤོང་བ་གང་ཡིན་པ་དང་ཟེར་ཡ་དེ། ད་འདི་འཆལ་བའི་ཚུལ་ཁྲིམས་ཟེར་ཡ་དེ་མི་དགེ་བ་རེད། མི་དགེ་བ་ཀུན་ནས་སློང་བར་བྱེད་པའི་གི་རྒྱུ་དེ་ག་རེ་ཟེར་ན། འདོད་ཁམས་ཀྱི་དེ་ནི་ཉོན་མོངས་པ་རེད། དེ་ཡིན་དུས་འཆལ་བའི་ཚུལ་ཁྲིམས་ཀུན་ནས་སློང་བར་བྱེད་པའི་ཉོན་མོངས་པ་ཟེར་དུས་འདོད་ཁམས་ཀྱི་དེ་ནི་ཉོན་མོངས་པ་དེ་རེད། དེ་འདྲ་བོ་འདོད་ཁམས་ཀྱི་ཉོན་མོངས་པ་རྣམས་ཀྱི་དེ་ནི་ས་བོན་འཇོམས་ཡོང་བའི་ཚེ་ན། ད་འདོད་ཁམས་ཀྱི་ས་བོན་ཉོན་མོངས་པའི་ས་བོན་དེ་ཚོ་ཕར་དེ་ནི་གཉེན་པོ་སྟོབས་ཀྱི་སྒོ་ནས་སྤངས་ཡོང་བའི་ཚེ་ན། ད་འདིའི་ས་བོན་འཇོམས་པ་དེ་ལ་འཇོམས་ཡོང་བའི་ཚེ་ན། འདོད་པ་ལ་འདོད་ཆགས་དང་བྲལ་བའི་དེ་ནི་འདོད་པའི་ཁམས་ཀྱི་ཉོན་མོངས་པ་ས་བོན་ཕར་འཇོམས་ཡོང་དུས་དེ་ནི་འདོད་པ་ལ་ཆགས་པ་བྲལ་ཡོང་གི་ཡོད་རེད་བ། འདོད་པ་དང་ལ་ཆགས་པ་དང་བྲལ་བའི་སྒོ་ནས། དེ་ནི་མི་དགེ་བ་སྤོང་བའི་གི་སེམས་པ་གང་ཡིན་པ་དེ། ད་སྤོང་བ་གང་ཡིན་པ་ཟེར་སྤོང་སེམས་ཟེར་ལ་ཟེར་གི་རེད། དེ་འདྲ་བོ་སྤོང་བའི་སེམས་པ་གང་ཡིན་པ་དེ། དེ་ནི་ད་ལྟ་འདི་བསམ་གཏན་དང་པོ་གི་སྡོམ་པ་ཟེར་དགོས་རེད། ད་བསམ་གཏན་གྱི་སྡོམ་པ་དེ་ལ་དེ་ནི་བསམ་གཏན་དང་པོའི་སྡོམ་པ། གཉིས་པའི་སྡོམ་པ། གསུམ་པའི་སྡོམ་པ་ཟེར་ནས་ད་བཤད་དགོས་རེད་བ། དེ་བྱས་ཡིན་དུས་ཙང་ནས་དེ་ནི་འདོད་པའི་ཁམས་ཀྱི་ཉོན་མོངས་པའི་གི་ས་བོན་ཕར་བཅོམ་ནས་འདོད་པ་ལ་ཆགས་པ་དང་བྲལ་ཡོང་བའི་སྐབས་སུ་ཐོབ་ཡོང་ཡག་གི་སྤོང་བའི་སེམས་པ་ས་བོན་དུ་བྱས་པ་དེ་ལ་བསམ་གཏན་དང་པོའི་གི་དེ་ནི་ངོ་བོ་ཉིད་དུ་གྱུར་པའི་སྡོམ་པ་ཟེར་ནས་གསུངས་པ་ཡིན་པ་རེད། དེ་བསམ་གཏན་སྡོམ་པ་གཅིག་རེད། དེ་ནས་དེ་བཞིན་དུ་ཡང་བསམ་གཏན་དང་པོ་དེ་ལ་ཆགས་པ་དང་བྲལ་བའི་སེམས་པ་མཚུངས་ལྡན་དང་བཅས་པ་གང་ཡིན་པ་དེ་ལ་ནི་བསམ་གཏན་གཉིས་པའི་གི་སྡོམ་པ་ཟེར་ནས་བཤད་དགོས་རེད། བསམ་གཏན་གཉིས་པ་ལ་ཆགས་པ་དང་བྲལ་བའི་སྒོ་ནས་དེ་ནི་སྤོང་བའི་སེམས་པ་གང་ཡིན་པ་དེ་ལ་བསམ་གཏན་གསུམ་པས་བསྡུས་པའི་གི་དེ་ནི་སྡོམ་པ་ཟེར་བཤད་ཡོད་རེད། དེ་ནས་དེ་བཞིན་དུ་བསམ་གཏན་གསུམ་པ་ལ་ཆགས་པ་དང་བྲལ་བའི་སྒོ་ནས་འདོད་ཆགས་དང་བྲལ་བའི་སྤོང་བའི་སེམས་པ་གང་ཡིན་པ་དེ་ལ་བསམ་གཏན་བཞི་པས་བསྡུས་པའི་གི་དེ་ནི་བསམ་གཏན་གྱི་སྡོམ་པ་ཟེར་ནས་བཤད་དགོས་རེད། འོ་ད་དེ་འདྲ་བོ་དེ་དེ་ནས་དེ་དང་དེ་ད་བསམ་གཏན་གྱི་སྡོམ་པའི་གི་དབྱེ་བ་ཟེར་དགོས་ན་འདྲ། བསམ་གཏན་སྡོམ་པའི་གི་ངོ་བོ་ཟེར་དགོས་ན། འོ་ད་དེ་འདྲ་ཞིག་རེད་དུ་ཡོད་རེད་ཟེར་ཡ་དེ་སོང་རེད། ད་འདི་ནས་མར་ང་ཚོ་འདི་རྩ་བའི་ནང་ལ་དངོས་སུ་མེད་པ་འགྲེལ་པ་ཁག་གི་ནང་ལ་ཡོང་བ་ནང་བཞིན་བྱས་ཡོང་དུས་ཙང་འདི་ལ་ག་རེ་ཐུགས་བསམ་བཞེས་དགོས་རེད་ཟེར་ན། བསམ་གཏན་གྱི་སྡོམ་པ་ཐོབ་ཚུལ་གཅིག་དང་བསམ་གཏན་གྱི་སྡོམ་པ་གཏོང་ཚུལ་གཉིས་པོ་དེ་བསམ་བློ་བཏང་དགོས་རེད། དེ་བྱས་ཡོང་དུས་ཙང་ནས་དཔེར་ན་བསམ་གཏན་གྱི་སྡོམ་པ་ཐོབ་ཚུལ་འདྲ་བོ་གཅིག་ཡིན་ན། བསམ་གཏན་ལས་སྐྱེས་བསམ་གཏན་གྱིས་ས་གཉིས་ཅི་ཐོབ་གསུངས་པ་རེད། མངོན་པ་མཛོད་ཀྱི་ནང་ལ། བསམ་གཏན་གྱི་སྡོམ་པ་ཟེར་ཡ་དེ་ག་འདྲ་ཅིག་སྒོ་ནས་ཐོབ་དགོས་རེད་ཟེར་ན། ས་དེ་དང་དེའི་དངོས་གཞི་གི་སེམས་དེ་རྒྱུད་ལ་སྐྱེ་འགྲོ་བའི་ཚེ་ན་དེ་ནི་བསམ་གཏན་གྱི་སྡོམ་པ་ཐོབ་ཡོང་གི་ཡོད་རེད། དཔེར་ན་འདོད་ཁམས་ལས་ཆགས་པ་དང་བྲལ་ནས་བསམ་གཏན་དང་པོ་གི་དངོས་གཞི་གི་སེམས་དེ་རྒྱུད་ལ་སྐྱེ་འགྲོ་དུས་ཙང་ནས་དེ་ནི་བསམ་གཏན་དང་པོ་གི་སས་བསྡུས་ཀྱི་སྡོམ་པ་ཐོབ་ཟེར་ཡ་འདྲ་བོ། དེ་ནས་དེ་ནང་བཞིན་དུ་བསམ་གཏན་དང་པོ་ལ་ཆགས་པ་དང་བྲལ་ནས་བསམ་གཏན་གཉིས་པའི་གི་དངོས་གཞི་གི་སེམས་རྒྱུད་ལ་མངོན་དུ་གྱུར་ཡོང་དུས་ཙང་ནས་དེ་ནས་བསམ་གཏན་གཉིས་པའི་གི་སྡོམ་པ་ཐོབ། བསམ་གཏན་སྐྱེ་དུས་སྡོམ་པ་ནས་ས་གཉིས་སྐྱེ་ཐུབ་ཟེར་ད་དེ་གསུངས་པ་རེད། བསམ་གཏན་གྱི་ས་དེ་མངོན་དུ་གྱུར་ཡོང་བའི་ཚེ་ན་འོ་ད་དེ་འདྲའི་གི་སྒོ་ནས་དེ་ནས་བསམ་གཏན་གྱི་སྡོམ་པ་དེ་ཚོ་ཡང་དེ་ནས་རྒྱུད་ལ་ཐོབ་ཡོང་གི་ཡོད་རེད་ཟེར་ད་དེ་ཐོབ་ཚུལ་དེ་འདྲ་ཅིག་རེད། དེ་ནས་གཏོང་རྒྱུ་བཤད་ཡོང་དུས་ཙང་ནས་བསམ་གཏན་གཏོགས་པའི་དགེ་བ་ནི་ས་འཕོས་ཉམས་པ་དག་གིས་གཏོང་གསུངས་པ་རེད། མངོན་པ་མཛོད་ཀྱི་ནང་ལ། བསམ་གཏན་གཏོགས་པའི་གི་དགེ་བ་ཟེར་ཡོང་དུས་ད་བསམ་གཏན་གྱི་སས་བསྡུས་ཀྱི་དགེ་བའམ་སྡོམ་པ་དེ་ཕར་གཏོང་ཚུལ་འདྲ་བོ་དེ་ག་འདྲ་བྱས་ནས་སྒོ་ནས་གཏོང་འགྲོ་གི་རེད་ཟེར་ན། དེ་ནས་ས་འཕོས་པའི་སྒོ་ནས་གཏོང་བ་གཅིག་དང་ཉམས་པའི་སྒོ་ནས་གཏོང་བ་ཟེར་དེ་རྣམ་པ་གཉིས་ཡོད་རེད། དེ་ཡིན་དུས་ཙང་ནས་ས་འཕོས་པའི་སྒོ་ནས་གཏོང་བ་ཟེར་ཡོང་དུས་ཙང་ནས་དཔེར་ན། ད་ལྟ་དེ་ནས་བསམ་གཏན་དང་པོ་གི་དངོས་གཞི་གི་སེམས་རྒྱུད་ལ་སྐྱེ། ད་དངོས་གཞི་གི་སེམས་རྒྱུད་ལ་སྐྱེ་ཡོང་དུས་ཙང་ནས་དེའི་སྐབས་སུ་བསམ་གཏན་དང་པོས་བསྡུས་པའི་གི་སྡོམ་པ་དེ་གང་ཟག་དེའི་རྒྱུད་ལ་ཡོད་པ་ཆགས་འགྲོ་གི་རེད་བ། ད་དེའི་གང་ཟག་དེ་གིས་ད་དུང་བསམ་གཏན་སྒོམ་ཡོང་དུས་ཙང་ནས་བསམ་གཏན་གཉིས་པ་གི་སེམས་དེ་རྒྱུད་ལ་ཐོབ་སོང་བ་ཡིན་ན་སྐབས་དེ་དུས་སྔོན་ཁྱོད་རང་རྒྱུད་ལ་ཐོབ་ཡག་གི་བསམ་གཏན་དང་པོ་གི་སས་བསྡུས་ཀྱི་སྡོམ་པ་དེ་གཏོང་འགྲོ་གི་རེད། ག་རེ་ཟེར་ན་ག་འདྲས་ཅིག་གཏོང་བ་རེད་ཟེར་ན་ས་འཕོས་པའི་སྒོ་ནས་དེ་ནས་གཏོང་བ་ཟེར་གི་རེད། ས་འཕོས། ཡང་མཚམས་མཚམས་ཉམས་པའི་སྒོ་ནས་གཏོང་བ་ཟེར། ཉམས་པའི་སྒོ་ནས་གཏོང་བ་ཟེར་དུས་ད་ལྟ་བསམ་གཏན་དང་པོ་གི་དངོས་གཞི་གི་སེམས་འདྲ་བོ་ཅིག་རྒྱུད་ལ་སྐྱེས་ཏེ་ཡོད་ན། ད་དེ་འདྲ་བོ་གང་ཟག་དེ་ལ་ཡང་འདོད་ཁམས་ཀྱི་ཉོན་མོངས་པ་ཚུར་ལྡང་སོང་བ་ཡིན་ན་ད་ཅི་བསམ་གཏན་དང་པོ་གི་སས་བསྡུས་ཀྱི་སྡོམ་པ་གང་ཡིན་པ་དེ། དེ་ནི་ང་ད་ལྟ་འོག་མའི་གི་ཉོན་མོངས་སྐྱེས་ནས་མར་ཉམས་སོང་བ་ཡིན་དུས་དེ་ནི་སྡོམ་པ་དེ་ཡང་ཕར་གཏོང་འགྲོ་གི་རེད། དེ་བྱེད་དུས་ཙང་ནས་བསམ་གཏན་གྱི་སྡོམ་པ་དེ་ལ་དེ་ནི་གཏོང་ཚུལ་དེ་ས་འཕོས་པའི་སྒོ་ནས་གཏོང་བ་གཅིག་དང་ཉམས་པའི་སྒོ་ནས་གཏོང་བ་ཟེར་ན་ད་དེ་ནི་རྣམ་པ་གཉིས་བཤད་དགོས་རེད། འོ་ད་དེ་ཚོ་དེ་བསམ་གཏན་གྱི་སྡོམ་པ་ཡིན་པ་རེད། ད་གཉིས་པ། ད་གསུམ་པ་འདི་ནས་མར་ཟག་མེད་ཀྱི་སྡོམ་པ་བཤད་ཡོང་གི་ཡོད། ད་ཟག་མེད་ཀྱི་སྡོམ་པ་བཤད་པ་དེ་ལ། དེ་ནས་འདི་ཅིག་གསུང་དགོས་འདུག་ས་བཅད་ནས་མ་སོང་ན་ས་བཅད་བཞི་བཤད་ཡོང་གི་འདུག་དེ་ནས་དང་པོ་ཟག་མེད་ཀྱི་སྡོམ་པའི་གི་དོན་དངོས་བཤད་པ་རེད། ཟག་པ་མེད་པའི་སྡོམ་པ་གང་ཞེ་ན། བདེན་པ་མཐོང་བས་ཟག་པ་མེད་པའི་ཡིད་ལ་བྱེད་པས་སྤང་བ་གང་ཡིན་པའོ་ཟེར་ཡ་དེ། ད་དེ་གསུང་དུས་ཙང་ནས། བདེན་བཞི་གི་གནས་ལུགས་མངོན་སུམ་མཐོང་བའི་གང་ཟག་གི་རྒྱུད་ལ་ཡོད་པ། ད་རྟེན་གྱི་གང་ཟག་དེ་བདེན་བཞིའི་གནས་ལུགས་མངོན་སུམ་མཐོང་བའི་གང་ཟག་ཅིག་ཡིན་དགོས་རེད། དེ་ནས་ངོ་བོ་འདྲ་བོ་དེ་ག་རེ་ཟེར་ན་ཟག་པ་མེད་པ་ཡིན་དགོས་རེད། དེ་ཡིན་དུས་ཙང་ནས་ཟག་པ་མེད་པ་འཇིག་རྟེན་ལས་འདས་པའི་ལམ། འོ་དེ་འདྲ་ཅིག་གིས། དེ་ནས་འཆལ་བའི་ཚུལ་ཁྲིམས་ཀུན་སློང་དང་བཅས་པ་དེ་ཕར་སྤངས་བཞག་པ་ཡིན་ན་དེ་འདྲ་བོ་སྤང་བའི་གི་ད་སྤོང་སེམས་ལྟ་བུ་དེ་ལ་ཟག་མེད་ཀྱི་སྡོམ་པ་ཟེར་ནས་བཤད་དགོས་རེད་གསུངས་པ་དང་། འོ་དེ་རེད། བདེན་པ་མཐོང་བའི་གང་ཟག་གི་རྒྱུད་ལ་ཡོད་པའི་ཟག་པ་མེད་པའི་ཡིད་ལ་བྱེད་པའམ་ཏིང་ངེ་འཛིན་དེའི་སྟོབས་ཀྱིས་དེ་ནི་མི་དགེ་བ་ཐམས་ཅད་ཕར་སྤོང་བར་བྱེད་པའམ་སྤང་བ་གང་ཡིན་པ་དེ་ལ་དེ་ནི་ཟག་མེད་ཀྱི་སྡོམ་པ་ཟེར་བཤད་དགོས་ཡོད། གང་ཡིན་པའོ་ཟེར། ད་རྩ་བའི་ནང་དེ་གསལ་བོ་བྱས་ནས་གསུངས་རེད། ད་དེ་ནས་འདི་ནས་མ། ད་དེ་ཟག་མེད་སྡོམ་པའི་སྐོར་ལ་རྩ་ཚིག་ནང་ལ་དངོས་སུ་དེ་མ་གཏོགས་མེད་རེད། ད་འགྲེལ་པའི་ཡར་ཁ་བསྐང་འོང་དུས་ཙང་ནས་ཡང་དེ་ནས་ཟག་མེད་ཀྱི་སྡོམ་པ་དེ་ཐོབ་ཚུལ་ག་འདྲས་ཡིན་པ། ཟག་མེད་ཀྱི་སྡོམ་པ་དེ་གཏོང་ཚུལ་ག་འདྲས་ཡིན་པ། ད་དེ་ཚོའི་སྐོར་ལ་བསམ་བློ་བཏང་ཡོང་གི་ཡོད་རེད། དེ་ཡིན་དུས་ཙང་ནས་ཟག་མེད་ཀྱི་སྡོམ་པ་ཐོབ་ཚུལ་འདྲ་བོ་དེ་ག་རེ་ཟེར་ན། སྤྱིར་བཏང་དེ་ནས་ཟག་མེད་ཀྱི་སྡོམ་པ་དང་ཟག་མེད་ཀྱི་སྡོམ་པ་ཡིན་པ་ཞིག་ཐོབ་ཚུལ་གཉིས་པོ་དེ་ལ་ཏོག་ཙམ་དབྱེ་ཞིབ་བྱེད་དགོས་རེད་བ། སྤྱིར་ཟག་མེད་ཀྱི་སྡོམ་པ་ཐོབ་ཚུལ་འདྲ་བོ་དེ་ག་རེ་ཡིན་དགོས་རེད་ཟེར་ན། གང་ཟག་གང་ཞིག་སོ་སོའི་སྐྱེ་བོ་གི་ས་ལས་ཡར་བརྒལ་ནས་འཕགས་པ་ག་དུས་གྱུར་སོང་བ་ཡིན་ན་ཡང་དེ་དང་དུས་མཉམ་དུ་ཟག་མེད་ཀྱི་སྡོམ་པ་ཐོབ་དགོས་ཀྱི་རེད། དེ་ཡིན་དུས་ཙང་ནས་མཐོང་ལམ་སྡུག་བསྔལ་ལས་ཆོས་ཤེས་པའི་བཟོད་པ་བར་ཆད་མེད་ལམ་རྒྱུད་ལ་ག་དུས་སྐྱེ་བ་ཡིན་ན་ཡང་ཟག་མེད་ཀྱི་སྡོམ་པ་ཐོབ་པ་དེ་དུས་མཉམ་རེད། འཕགས་པ་ཆགས་པ་དང་སྡོམ་པ་ཐོབ་པ་དུས་མཉམ། ཐོབ་ཚུལ་དེ་འཕགས་པ་ག་དུས་ཐོབ་པ་ཡིན་ན་ཡང་དེ་ནི་ཟག་མེད་སྡོམ་པ་ཐོབ་ཟེར་དགོས་རེད། ད་ཟག་མེད་ཀྱི་སྡོམ་པ་ཡིན་པ་ཐོབ་ཚུལ་དེ་ལ་ད་ནང་ཚན་འདྲ་མི་འདྲ་མང་པོ་རེད། དཔེར་ན། དེ་ནས་མཐོང་ལམ་ནས་ཡར་བརྒལ་ནས་ད་གལ་སྲིད་འཕགས་པ་དཔེར་ན་ཕྱིར་མི་འོང་པ་འདྲ་བོ་ཅིག་ཡིན་ན་ཕྱིར་མི་འོང་པ་རྒྱུད་ཀྱི་ཟག་མེད་ཀྱི་སྡོམ་པ་དེ་ཕྱིར་མི་འོང་པ་ནམ་ཆགས་ན་ཡང་ཕྱིར་མི་འོང་པའི་རྒྱུད་ཀྱིས་བསྡུས་པའི་ཟག་མེད་སྡོམ་པ་ཐོབ་ཡོང་ཡ་འདྲ་བོ། དེ་ནས་དེ་བཞིན་དུ་ད་ལྟ་འདི་ཕྱིར་འོང་ག་དུས་ཆགས་ན་ཡང་ཕྱིར་འོང་གི་རྒྱུད་ཀྱི་སྡོམ་པ་ཐོབ་ཡོང་ཡ་འདྲ་བོ། དགྲ་བཅོམ་ག་དུས་ཆགས་ན་ཡང་དགྲ་བཅོམ་གྱི་རྒྱུད་ཀྱི་དེ་ནས་ཟག་མེད་ཀྱི་སྡོམ་པ་ཐོབ་ཡོང་ཡ་འདྲ་བོ། ད་དེ་འདྲ་བྱས་ནས་ཁོ་ནང་ཚན་ལ་དེ་འདྲ་བྱས་ན་ཡོང་གི་རེད་བ། ཡིན་ན་ཡང་ཟག་མེད་སྡོམ་པ་སྤྱི་ལྡོག་ནས་བཤད་ཡོང་དུས་ཙང་ནས་འཕགས་པ་ག་དུས་ཆགས་ན་ཡང་དེ་ནས་ཟག་མེད་སྡོམ་པ་ཐོབ་ཀྱི་རེད་ཟེར་ད་དེ་སོང་རེད། དེ་ནས་ད་ལྟ་འདི་ད་ལྟ་ཟག་མེད་ཀྱི་སྡོམ་པ་གཏོང་ཚུལ་འདྲ་བོ་ཅིག་ཡིན་ན་འབྲས་བུ་ཐོབ་བྱར་ཉམས་པ་ལས་ཟེར་ཡ་དེ་རེད། དེ་གསུང་དུས་ཙང་ནས་འབྲས་བུ་གསར་དུ་ཐོབ་པ་དང་། དེ་ནས་སྦྱངས་པ་དང་ཉམས་པའི་སྒོ་ནས་གཏོང་བ་ད་དེ་འདྲ་གསུམ་བཤད་ཡོང་གི་ཡོད་རེད། ད་ཅི་བསམ་གཏན་སྡོམ་པ་དེ་ལ་གཉིས་ཡོད་བ། བསམ་གཏན་སྡོམ་པ་དགེ་བ་ནི་ས་འཕོས་ཉམས་པ་དག་གིས་གཏོང་ཟེར་རེད། ད་ད་ལྟ་འཕགས་པའི་གི་ཟག་མེད་སྡོམ་པ་འདྲ་བོ་ཅིག་ཡིན་ན་འབྲས་བུ་ཐོབ་སྦྱངས་ཉམས་པ་ལས། དེ་བྱེད་དུས་ཙང་ནས་འབྲས་བུ་ཐོབ་པའི་སྒོ་ནས་གཏོང་བ་ཟེར་ཡིན་དུས་དཔེར་ན། ད་ལྟ་ངའི་རྒྱུད་འདྲ་བོ་ཅིག་ལ་དེ་ནས་རྒྱུན་ཞུགས་ཡིན་པ་ཆ་བཞག་ད་ལྟ་ང་རྒྱུན་ཞུགས་དང་ཕྱིར་འོང་ཟེར་ཡ་དེ་ཚོ་ག་འདྲའི་ཆ་རྐྱེན་ཚང་གི་འདུག་སང་ཉིན་འོག་ནས་སླེབས་ཡོང་གི་རེད། གང་ཟག་བསྟན་པའི་སྐབས་སུ། དེ་བྱེད་དུས་ཙང་ནས་དཔེར་ན་རྒྱུན་དུ་ཞུགས་པ་འདྲ་བོ་ཅིག་ཡིན་པ་ཡིན་ན། ད་ལྟ་རྒྱུན་ཞུགས་ཡིན་དུས་འཕགས་པ་རྒྱུན་ཞུགས་ཀྱི་རྒྱུད་ལ་རྒྱུན་ཞུགས་ཀྱིས་བསྡུས་པའི་ཟག་མེད་ཀྱི་སྡོམ་པ་དེ་ཡོད་བསྡད་ཀྱི་ཡོད་རེད། ད་དེ་འདྲའི་གི་གང་ཟག་དེ་གིས་ལམ་གོང་མ་འབད་བརྩོན་བྱས་ནས་ཡོང་དུས་ཙང་ནས་ དུས་ནམ་ཞིག་གི་ཚེ་ན་ཁྱོད་རང་ཕྱིར་འོང་གི་འབྲས་བུ་འདྲ་བོ་ཐོབ་སོང་བ་ཡིན་ན། སྐབས་དེ་དུས་ཙང་ནས་རྒྱུན་ཞུགས་ཀྱི་འབྲས་བུས་བསྡུས་པའི་སྡོམ་པ་དེ་གཏོང་སོང་བ་ཡིན་པ་རེད། དེ་ཡིན་དུས་ཙང་ནས་དེ་ག་འདྲ་བྱས་ན་གཏོང་བ་རེད་ཟེར་ན། འབྲས་བུ་གོང་མ་ཐོབ་པའི་སྒོ་ནས་དེ་ནི་འོག་མའི་གི་སྡོམ་པ་དེ་གཏོང་བ་ཟེར། འབྲས་བུ་ཐོབ་ཟེར་དེ་རེད། དེ་ནས་གཉིས་པ་དེ་སྦྱངས་པའི་སྒོ་ནས་གཏོང་བ་ཟེར་ཡ་ཅིག་སྦྱངས་པའི་སྒོ་ནས་གཏོང་ཡ་ཟེར་ཡ་འདི་དབང་པོ་ལ་གོ་དགོས་རེད། དཔེར་ན་ད་ལྟ་དེ་ནས་ཕྱིར་འོང་དེ་འདྲའི་དབང་པོ་རྟུལ་པོ་ཅིག་ཡིན་ན། ཕྱིར་འོང་དབང་པོ་རྟུལ་པོ་དེ་གིས། ད་དབང་པོ་རྟུལ་པོ་དང་རྣོན་པོ་ལ་སྦྱང་ཡ་དེ། བསམ་གཏན་སྤེལ་སྒོམ་བྱེད་ཡ་དེ་ཡིན་པ། བསམ་གཏན་སྤེལ་བ་བྱས་ནས་སྒོམ་ཡ་དེ་ལ། དེ་ནི་འོག་མིན་ལ་སླེབས་ཡ་ཆེད་དུ་བསམ་གཏན་སྤེལ་སྒོམ་བྱེད་ཡ་གཅིག་དང་། དབང་པོ་རྟུལ་པོ་དེ་རྣོན་པོ་ལ་ཡ་འགྱུར་ཡ་ཆེད་དུ་བསམ་གཏན་སྤེལ་སྒོམ་བྱེད་ཡ་དེ་འདྲ་གསུངས་ཡོང་གི་ཡོད་པ། མཛོད་དང་ཕར་ཕྱིན་སྐབས་ལ། དེ་བྱེད་དུས་ཙང་ནས། དེ་ནི་དབང་པོ་རྟུལ་པོ་དེ་འདྲ་རྣོན་པོ་ལ་སྦྱངས་ཡོང་དུས་ཙང་ནས། དེ་ནི་ནམ་ཞིག་གི་ཚེ་ན་དབང་པོ་རྟུལ་པོ་དེ་ཕར་འགྱུར་བ་དེ་ནི་དབང་པོ་རྣོན་པོ་ལ་ཆགས་སོང་བ་ཡིན་ན། སྐབས་དེ་དུས་དེ་ནི་སྔོན་དབང་པོ་རྟུལ་པོས་བསྡུས་པའི་གི་ཟག་མེད་ཀྱི་སྡོམ་པ་དེ་ཕར་གཏོང་ནས། ད་ལྟ་དབང་པོ་རྣོན་པོས་བསྡུས་པའི་གི་སྡོམ་པ་དེ་ཚུར་མངོན་དུ་གྱུར་འགྲོ་གི་རེད་གསུངས་པ། དེ་བྱེད་དུས་ཙང་ནས་མཛོད་ཀྱི་རྩ་བ་ཚིག་གཉིས་པ་དེ་རེད། ག་རེ་ཆགས་སོང་གོ། འབྲས་བུ་ཐོབ་སྦྱངས་ཟེར་ཡ་དེ། ཐོབ་ཟེར་ཡ་ཐམས་ཅད་གོང་དུ། འབྲས་བུ་གོང་མ་ཐོབ་འགྲོ་བའི་སྐབས་སུ་འོག་མའི་གི་བསྡུས་པའི་སྡོམ་པ་གཏོང་གི་རེད། ད་སྦྱངས་པ་ཟེར་དུས་ཙང་ནས་དབང་པོ་སྦྱངས་ཡོང་བའི་ཚེ་ན་དབང་པོ་རྟུལ་པོས་བསྡུས་པའི་གི་སྡོམ་པ་དེ་ཕར་གཏོང་ནས་དབང་པོ་རྣོན་པོས་བསྡུས་པའི་སྡོམ་པ་ཐོབ་འགྲོ་གི་རེད། སྦྱངས་པའི་སྒོ་ནས་ཐོབ་པ། དེ་ནས་ཉམས་པ་ལས། ད་འབྲས་བུ་ཉམས་པ་ཟེར་ནས་བཤད་ཡ་ཡོད་རེད་བ། ད་འདི་ཐེག་ཆེན་གྱི་སྐབས་ལ་འབྲས་བུ་ཉམས་པ་ཟེར་ཡ་དེ་ཡོད་དམ་མེད་དེ་མཐའ་གཅིག་དེ་དཔྱད་གཞི་རེད། ཡིན་ན་ད་ལྟ་འདི་མཛོད་དུ་སྒོ་བསྟུན་ཡོང་བ་ཡིན་ན། མཛོད་ཀྱི་སྐབས་ལ་འབྲས་བུ་ཉམས་རྒྱུ་ཡོད་རེད། འབྲས་བུ་ཉམས་ཟེར་ཡོང་དུས་ཙང་ནས་ད་ལྟ་འདི་དཔེར་ན་དགྲ་བཅོམ་པ་ཉམས་པ་ཟེར་ཡ་འདྲ་བོ་དང་། དེ་ནས་ཕྱིར་མི་འོང་བ་ཉམས་པ་ཟེར་ཡ་དེ་འདྲ་ཅིག་ཡོང་གི་ཡོད་རེད། དེ་ཡིན་དུས་ཙང་ནས་ཉམས་ཡོང་དུས་ཙང་ནས་གོང་མ་ཉམས་ཡོང་དུས་ཙང་ནས་འབྲས་བུ་འོག་མ་ཆགས་འགྲོ་གི་རེད། ཕྱིར་མི་འོང་བ་ཉམས་སོང་བ་ཡིན་ན་གང་ཟག་དེ་ཕྱིར་འོང་ཆགས་འགྲོ་གི་རེད། དེ་བྱེད་དུས་ཙང་ནས་སྔོན་དེ་ནས་ཕྱིར་མི་འོང་བའི་གི་བསྡུས་པའི་སྡོམ་པ་དེ་ཡོད་པ་ཡིན་ན། ད་ལྟ་གོང་མ་གི་འབྲས་བུ་དེ་ཉམས་ཡོང་དུས་ཙང་ད་ལྟ་འོག་མའི་ཕྱིར་འོང་གི་བསྡུས་པའི་སྡོམ་པ་དེ་ཡང་མངོན་དུ་གྱུར། གོང་མའི་སྡོམ་པ་དེ་ཕར་གཏོང་འགྲོ་གི་ཡོད་རེད། འོ་དེ་ཡིན་དུས་ཙང་ནས་ཉམས་པ་ལས་གཏོང་བ་ཟེར་ན། ད་དེ་འདྲ་བྱས་ཟག་མེད་སྡོམ་པ་གཏོང་ཚུལ་དེ་ལ་རྣམ་པ་གསུམ་བཤད་རེད། འོ་ཡ། ད་དེ་འདྲ་རེད། ད་དེ་བྱས། ད་འདི་ནས་མར་དེ་ནས་སྡོམ་པ་མ་ཡིན་པ་བཤད་ཡོང་གི་ཡོད་རེད་ད། གཉིས་པ་སྡོམ་པ་མ་ཡིན་པ་གང་ཞེ་ན། ད་སྡོམ་པ་མ་ཡིན་པ་གསུངས་ཡོང་དུས་ཙང་ནས་ང་ཚོ་མཚམས་མཚམས་ཡང་མི་དགེ་བ་ཡིན་ཚད་ཚང་མ་དེ་སྡོམ་པ་མ་ཡིན་པ་རེད་བསམ་བསྡད་ཡ་ཅིག་ཡོང་གི་རེད་བ། དེ་མ་རེད། ད་ཡང་མི་དགེ་བ་ཡིན་པ་ལ་སྡོམ་པ་མ་ཡིན་པ་མ་ཡིན་མཁན་ཡང་ཡོད་ཆོག་གི་རེད། ད་ལྟ་སྡོམ་མིན་ཟེར་ཡ་འདི་ཡང་ན་ཁས་བླངས་སྒོ་ནས་ཐོབ་བསྡད་ཡ། ཡང་ན་རིགས་རྒྱུད་སྒོ་ནས་ཐོབ་བསྡད་ཡ། དེ་འདྲ་ཅིག་ཐོག་ནས་བསམ་བློ་བཏང་དགོས་རེད། དེ་བྱེད་དུས་ད་འདི་ནས་མར་སྡོམ་མིན་བཤད་རེད། སྡོམ་མིན་དེ་ལ་སྡོམ་པ་མ་ཡིན་པ་གང་ཞེ་ན་དྲི་བ་བྱས། ད་དེ་ལན་བཤད་ཡོང་དུས་ཙང་ནས་སྡོམ་པ་མ་ཡིན་པའི་གི་དོན་དངོས་བཤད་པ་དང་། ད་དེ་འདྲ་བྱས་ནས་ཕར་ཚུར་ཆོས་སྡོམ་གྱི་དེ་ནས་ནང་ཚན་རྣམ་པ་བཞི་འདྲ་བོ་ཅིག་བཤད་ཡོང་གི་ཡོད། ད་དང་པོ་སྡོམ་པ་མ་ཡིན་པའི་དོན་དངོས་བཤད་པ་རེད། བདེན་པ་མཐོང་བའི། སྡོམ་པ་མ་ཡིན་གང་ཞེ་ན། སྡོམ་པ་མ་ཡིན་པ་ཤན་པ་དང་བྱ་གག་གསོད་པ་དང་ཕག་གིས་འཚོ་བ་ལ་སོགས་པ་དག་དེ་གསུངས་རེད། དེ་བྱེད་དུས་ཙང་ནས་སྡོམ་པ་མ་ཡིན་པ་ཟེར་ཡག་གི་དོན་དག་དངོས་གནས་དེ་ག་རེ་ཟེར་ན། དེ་ནས་ད་ལྟ་འདི་ད་ཤན་པ་དང་གསུངས་འདུག་བ། ཕྱུགས་བསད་དེ་ཕར་བཙོངས་ནས་དེ་འདྲའི་གི་འཚོ་བ་སྐྱེལ་བསྡད་མཁན་ཤན་པ་རྣམས་ཀྱི་རྒྱུད་ལ་དེ་ནི་སྡོམ་མིན་ཡོད་རེད། དེ་འདུག་ཤན་པ་དང་། འོ་དེ་རེད། སེམས་ཅན་ལ་གནོད་པའི་གི་སེམས་པ་དེ་ལ་དེ་ད་ལྟ་འདི་སྡོམ་མིན་ཟེར་ནས་བཤད་རེད། ཤན་པའི་རྒྱུད་ལ་ཡོད་པའི་སེམས་ཅན་འདི་དག་ཅིག་ཁོ་བསད་ནས། བྱ་བསད་ནས། ཡང་ན་ཅིག་བ་ཕྱུགས་བསད་ནས་ངས་འཚོ་བ་སྐྱེལ་གྱི་ཡིན་བསམ་པ་དེ་འདྲའི་གི་གསོད་སེམས་ཀྱི་བདེ་བ་གསོད་སེམས་པ་དེ། འོ་དེ་ཚོ་ལ་དེ་ནི་སྡོམ་མིན་ཟེར་ནས་བཤད་དགོས་རེད་གསུངས་པ་རེད། དེ་ནས་དེ་ནང་བཞིན་དུ་བྱ་གག་གསོད་པ། བྱ་གག་དེ་འདྲའི་ད་བྱ་གི་མིང་རེད་བ། བྱ་རིགས་ཁྱིམ་བྱ་དེ་འདྲའི་དེ་ཚོ་བསད་ནས་དེ་ནི་ངས་འཚོ་བ་སྐྱེལ་གྱི་ཡིན་བསམ་པ་དེ་འདྲའི་གི་གནོད་པའི་གི་སེམས་པ་གང་ཡིན་པ་དེ། དེ་ནི་སྡོམ་མིན་རེད་ཟེར་གྱི་རེད། བྱ་གག་གསོད་པ་དང་། དེ་ནས་ཕག་པ་བསད་པ་དེ་འདྲའི་གི་སྒོ་ནས་འཚོ་བ་སྐྱེལ་གྱི་ཡིན་བསམ་པ། ཕག་པ་ལ་གནོད་པའི་གི་སེམས་པ་འོ་དང་མཚུངས་ལྡན་དུ་བྱས་པ་དེ་ལ་སྡོམ་མིན་ཟེར་ནས་གསུངས་པ་རེད། དེ་བཞིན་དུ་དེ་ནས་ཉ་པ། དེ་ནང་བཞིན་དུ་རི་དྭགས་ཀྱི་རྔོན་རྒྱག་མཁན། དེ་ནང་བཞིན་དུ་བྱ་གསོད་བསྡད་མཁན་བྱ་སྡེ་བྱ་པ་དང་། དེ་ནས་བོང་བྱས་འཁྱོར་བ་ཟེར་ཡ་འདི་ཟེར་གྱི་རེད། དཔེར་ན་དེ་ནས་ལྕགས་རྙི་དེ་འདྲས་བཞག་ནས་རི་སྒང་ལ་དེ་ནས་རི་དྭགས་དེ་འདྲས་ཟིན་ཡག་གི་རྙི་དེ་འདྲས་བཙུགས་ནས། དེ་ནས་དེའི་རྙི་དེ་ལ་འཁོན་ཡོང་བའི་གི་སེམས་ཅན་དེ་ཚོ་གི་དེ་ནས་པགས་པ་བཙོང་ཡག་འདྲ་བོ་དང་དེ་འདྲས་ཡོང་གི་རེད་བ། ཡང་ན་དེ་ནས་ཅིག་རི་བོང་དེ་འདྲས་ཟིན་ནས་ད་རི་བོང་གི་པགས་པ་དེ་འདྲས་བཙོང་ནས་ཡང་འཚོ་བ་སྐྱེལ་བསྡད་མཁན་དེ་འདྲས། སྤྱང་ཀི་དེ་འདྲས་ཟིན་ནས་དེའི་པགས་པ་བཙོང་ནས་འཚོ་བ་སྐྱེལ་བསྡད་མཁན། ད་དེ་ཚོ་ལ་བོང་བྱས་འཁྱོར་བ་ཟེར་གྱི་རེད། འོ་དེ་འདྲས་དང་། དེ་ནས་ཆོམ་རྐུན་པ། མ་བྱིན་པ་ལེན་པའི་སྒོ་ནས་འཚོ་བ་སྐྱེལ་བསྡད་མཁན་ཆོམ་རྐུན་པ་དང་། ད་འདི་ཅིག་ག་རེ་ཟེར། འཚོ་བ་སྐྱེལ་བསྡད་མཁན་ཅིག་ཡིན་དགོས་རེད་མ་གཏོགས་པའི། མཚམས་རེ་མཚམས་རེ་ལ་ཅ་ལག་ཆ་ངན་ཆུང་ངུ་འཁྱེར་བསྡད་ཡ་དེ་ལ་སྡོམ་མིན་ཟེར་གྱི་ཡོད་མ་རེད། དེ་བར་མའི་གི་མི་དགེ་བ་རེད་འདུག་ཡོད་རེད། ད་ལྟ་འདི་ད་དེ་འདྲའི་གཅིག་གི་ཐོག་ནས་ང་འཚོ་བ་སྐྱེལ་གྱི་ཡིན་ཟེར་ནས་འཚོ་བ་སྐྱེལ་བསྡད་པ་ལྟ་བུ་དེ་འདྲའི་གི་སེམས་པ་དེ་ལ་དེ་ནི་སྡོམ་མིན་ཟེར་ནས་བཤད་དགོས་རེད། ཆོམ་རྐུན་པ་དང་། དེ་ནས་གཤེད་མ་དང་ཟེར་དུས་ཙང་ནས་རྒྱལ་པོ་གི་ད་སྔོན་མའི་གི་སྐབས་འདྲ་ཅིག་ཡིན་ན་མི་སྲོག་ཐོག་བཏང་དགོས་ཀྱི་ཡོད་ན་སྲོག་ཐོག་བཏང་མཁན་གྱི་མི་དེ་ལ་གཤེད་མ་ཟེར་གྱི་འདུག་བ། དེ་འདྲའི་ཁོ་རང་ཡང་གླ་ཆ་དེ་ག་རང་ཟ་ནས་རྒྱལ་ཁབ་ཅིག་ལ་གཤེད་མ་དེ་འདྲ་ཡོང་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཙང་ནས་ད་དེ་འདྲ་བོ་གཤེད་མ་འདྲ་བོ་ཅིག་ཡིན་ན་ཁོ་རང་གི་ལས་གནས་འདྲ་བོ་དེ་ག་རེ་ཟེར་ན། དེ་ནས་སྲོག་ཐོག་བཏང་དགོས་ཡ་གི་གང་ཟག་དེ་ཚོ་ཕར་སྲོག་བཏང་ནས་དེ་ནས་ངས་ཁོ་གི་འཚོ་བ་སྐྱེལ་བསྡད་ཀྱི་ཡོད་རེད་བ། ད་དེ་འདྲའི་གི་རྒྱུད་ལ་ཡོད་པའི་དེ་ནས་སྡོམ་མིན་དང་གསུངས་པ་རེད། གཤེད་མ་དང་། དེ་ནས་ཡང་ད་ལྟ་འདི་གླང་པོ་ཆེ་འཛིན་ནས་འཚོ་བ་སྐྱེལ་བསྡད་ཀྱི་ཡོད་རེད། ཤིང་ནགས་ཟེར་ན་དེ་ནས་གླང་ཆེན་དེ་འདྲའི་ཆུང་ཆུང་སྐབས་སུ་ནས་ཚུར་འཛིན། དེ་ཚོ་མར་དེ་ནས་འདུལ་སྦྱོང་བྱས། ཡང་དེའི་གླང་ཆེན་དེ་ཕར་བཙོང་དེ་འདྲའི་བྱས་ནས་འཚོ་བ་སྐྱེལ་བསྡད་མཁན་འདྲ་བོ་ཡིན་ན་དེ་ཚོའི་རྒྱུད་ལ་དེ་ནས་སྡོམ་མིན་ཡོད་རེད་གསུངས། གླང་པོ་ཆེ་འཛིན་པ་དང་། དེ་ནས་ཁ་ཤས་སྦྲུལ་གྱི་ཐོག་ནས་འཚོ་བ་སྐྱེལ་བསྡད་མཁན་ཡོད་རེད། དེ་ནས་བཙོན་སྲུང་བཙོན་པ་སྲུང་སྐྱོབ་བྱེད་བསྡད་མཁན་གྱི་དེ་ནས་དམག་མི་ལྟ་བུ་དེ་ཚོ་ལ་སྡོམ་མིན་ཡོད་རེད་གསུངས་རེད། དེ་ནས་ཉེས་ན་བྱེད་པ་དང་ཟེར་དུས་ཙང་ན་ཡང་། འདི་མི་གཞན་དག་གིས་ག་རེ་ལབ་ཀྱི་འདུག་རྒྱབ་ལོགས་ལ་ཉན་ན་བྱས། དེ་ནས་དེའི་སྐད་ཆ་དེ་ཡང་མི་གཞན་ལ་ཕར་བཤད། དེ་འདྲ་ཞིག་ནས་འཚོ་བ་སྐྱེལ་བསྡད་མཁན་ཡོད་ཆོག་གི་རེད་བ། ད་དེང་སང་འདྲ་བོ་ཅིག་ན་གསང་བའི་གི་སོ་ཉུལ་བ་ལྟ་བུ་ད་དེ་ཚོ་འདྲ་འདྲ་ཅིག་ན་དེ་ནས་སྡོམ་མིན། ད་དེ་ཡང་སོ་ཉུལ་བ་ཚང་མ་ལ་ད་ཨ་ཡིན་ན། སྤྱིར་བཏང་གི་དེ་ནས་གཞན་ལ་གནོད་སེམས་ཀྱི་ཀུན་ནས་བསླང་བའི་སྒོ་ནས་དེ་ནས་སོ་ཉུལ་བྱེད་བསྡད་མཁན་དེ་ཚོ་འདྲ་བོ་ཅིག་ན། དེ་ནས་ད་ལྟ་འདི་སྡོམ་མིན་རྒྱུད་ལྡན་ཟེར་ནས་བཤད་དགོས་ས་རེད། དེ་ནས་དེ་བཞིན་དུ་ད་ལྟ་འདི་གནོད་པ་བྱེད་པ་དང་། ད་དེ་མདོར་བསྡུས་པ་རེད། མདོར་བསྡུས་ནས་བཤད་པ་ཡིན་ན། གནོད་པ་བྱེད་མཁན། གནོད་པ་བྱེད་པའི་སྒོ་ནས་འཚོ་བ་སྐྱེལ་བསྡད་མཁན་དེ་ཚོ་གིས་ད་གཞན་ཕ་རོལ་པོ་ལ་གནོད་པར་བྱེད་དགོས་བསམ་པའི་གི་སེམས་པ་ས་བོན་དང་མངོན་གྱུར་གང་རུང་དེ་ལ་དེ་ནི་སྡོམ་མིན་ཟེར་ནས་བཤད་དགོས་ཡོད་ཟེར་ཡ་ད་དེ་སོང་རེད། འོ་ཡ། གནོད་པ་བྱེད་པ་རྣམས་ཀྱི་གང་ཡིན་པའོ། ད་འདི་ནས་མར་དེ་འདྲའི་གི་སྡོམ་མིན་དེ་རྒྱུད་ལ་ཐོབ་ཚུལ་ག་འདྲ་ཡོད་རེད་ཟེར་ན། གཉིས་པ་ཐོབ་ཚུལ་བཤད་ཡོང་གི་ཡོད་རེད། དེ་དག་གི་རིགས་ལས་སྐྱེས་པས་སམ། ཡང་དག་པར་བླངས་པ་སྟེ། ད་དེ་གསུངས་དུས་ཙང་ནས་སྡོམ་མིན་ཐོབ་ཚུལ་དེ་ལ་གཉིས་ཡོད་རེད། དཔེར་ན། ཕ་མེས་ཡང་མེས་ནས་ད་སྔོན་མ་རྒྱ་གར་འདྲ་བོ་ཅིག་ན་རིག་གཞུང་གི་ཐོག་ནས་སོ་སོ་གི་ལས་ཀ་ག་རེ་ཡིན་ན་དེ་སྐྱེལ་བསྡད་ཀྱི་ཡོད་རེད་བ། དེ་ནས་ཕ་ཤན་པ་ཡིན་ན་བུ་དེ་ཡང་ད་མ་འོངས་པ་ལ་ཁོ་ཤན་པ་བྱེད་དགོས་ཡ་འདྲ་བོ། ཕ་དེ་ནས་བྱ་གག་གསོད་མཁན་ཡིན་ན་བུ་དེ་ཡང་མ་འོངས་པ་ལ་བྱ་གག་གསོད་མཁན་ཡིན་དགོས་པ་འདྲ་བོ། ཕ་དེ་དེ་ནས་ཉེས་ན་བྱེད་མཁན་རིགས་རྒྱུད་འདྲ་བྱས་ན་བུ་དེ་ཡང་ཉེས་ན་བྱེད་མཁན་རིགས་རྒྱུད་ཡིན་དགོས་པ་འདྲ་བོ། ད་དེ་འདྲ་བྱས་ནས་ཁོ་རིགས་རྒྱུད་རང་གི་ཐོག་ནས་ལས་ཀ་དེ་འདྲ་བྱས་ཡོང་དུས་ཙང་ནས་ད་དེ་འདྲ་བོ་གང་ཟག་དེ། སྤུ་གུ་ཆུང་ཆུང་ཅིག་དེ་རིང་དེ་ནས་ཤན་པ་ཅིག་ལ་བུ་ཅིག་སྐྱེ་བ་ཡིན་ན། དེའི་བུ་དེ་ཁོ་རིགས་རྒྱུད་ལ་སྐྱེ་བ་ཙམ་གྱི་སྒོ་ནས་སྡོམ་མིན་དེ་ཕལ་ཆེར་ཐོབ་སོང་བ་ལྟ་བུ་རེད། ཡིན་ན་ཡང་དངོས་སུ་མངོན་གྱུར་བ་ག་དུས་ཆགས་འགྲོ་ཟེར་ན། བུ་དེ་གིས་སང་ཉིན་དེ་ནས་དེ་དང་དེ་ཤན་པ་བྱེད་ཡག་གི་ད་ཅིག་གྲི་དང་སྟ་རེ་ལ་སོགས་པ་བེད་སྤྱོད་ཀྱི་ལས་ཀ་དེ་འགོ་བཙུགས་ཡོང་དུས་ཙང་ནས་ཁོ་དམིགས་བསལ་གྱི་སྡོམ་པ་ཞུ་དགོས་ཀྱི་མ་རེད། དམ་བཅའ་བྱེད་དགོས་ཀྱི་མ་རེད། ཁོའི་རྒྱུད་ལ་སྡོམ་མིན་རང་བཞིན་གྱི་དེ་ནས་མངོན་དུ་གྱུར་འགྲོ་བ་འདྲ་བོ་དེ་འདྲ་རེད། དེ་ཡིན་དུས་ཙང་ནས་རིགས་ལས་སྐྱེས་པ་ཟེར་དེ་རེད། ཡང་ཁ་ཤས་ཡང་དག་པར་བླངས་པ་རེད། ཡང་དག་པར་བླངས་པ་ཟེར་དུས་ཙང་ནས་ཕ་དེ་ཚོང་གི་དེ་ནས་ལས་ཀ་གཞན་དག་འདྲ་བོ་ཅིག་དར་དང་གོས་ཆེན་ལ་སོགས་པ་བཙོང་མཁན་འདྲ་བོ་ཅིག་ནས། ཡང་བུ་དེ་གིས་འོ་ད་ངས་དེའི་དར་དང་གོས་ཆེན་ལ་སོགས་པ་ཡོང་ས་མ་རེད། དེ་ལས་ཅིག་བཤས་ར་ཅིག་བཙུགས་ནས་ངས་དེ་ནས་འཚོ་བ་སྐྱེལ་གྱི་ཡིན་ཟེར་ནས་ཁོ་རང་ཁོ་རང་ཡང་དམ་བཅའ་གཞན་དུ་བྱས་ནས་དེ་ནས་འཚོ་བ་སྐྱེལ་སོང་བ་འདྲ་བོ་ཅིག་ཡིན་ན། འོ་ད་དེ་ཚོ་ལ་དེ་ནས་ཁས་བླངས་ཀྱི་སྟོབས་ཀྱི་སྒོ་ནས་སྡོམ་མིན་ཐོབ་པ་ཟེར་ནས་གསུངས་པ་རེད། ཡང་དག་པར་བླངས་པ་སྟེ། དེ་དག་གི་ལས་སྐྱེད་པར་ངེས་པར་བྱེད་པའོ། ད་དེ་ཚོ་གི་ལས་ཀ་དེ་འགོ་བཙུགས་ནས་ལས་ཀ་དེ་དེ་ནི་དམ་བཅའ་དང་མཐུན་པ་བྱས་ཡོང་བ་ཡིན་ན། འོ་ད་དེ་ནི་སྡོམ་མིན་རྒྱུད་ལ་ལྡན་འགྲོ་གི་རེད་ཟེར་དེ་གསུངས་པར་ངེས་པར་བྱེད་པའོ། འོ་ཡ། ད་དེ་ཡིན་དུས་རྩ་བའི་ནང་ལ་གཉིས་བཤད་པ་རེད། སྡོམ་མིན་གྱི་ཅིག་དབྱེ་བ་འདྲ་བོ་སྒོ་ནས་སྡོམ་མིན་གྱི་ངོ་བོ་དེ་བཤད། དེ་ནི་སྡོམ་མིན་ཐོབ་ཚུལ་དེ་གཉིས་བཤད་འདུག་བ། ད་འདི་ནས་འགྲེལ་བའི་ཡ་ཁ་བསྐང་ཡོང་དུས་ཙང་ནས་སྡོམ་པ་མ་ཡིན་པ་དེ་གཏོང་ཚུལ་གྱི་ཐོག་ལ་ད་ནི་བསམ་བློ་གཅིག་བཏང་དགོས། ད་སྡོམ་མིན་གཏོང་ཚུལ་ཟེར་ཡོང་དུས་ཙང་ནས་གཙོ་བོ་ག་འདྲ་ཞིག་ནས་གཏོང་གི་རེད་ཟེར་ན། མཛོད་ཀྱི་ནང་ན་འདི་གསུངས་འདུག་བ། སྡོམ་མིན་སྡོམ་པ་ཐོབ་པ་དང་ཤེས་དང་མཚན་ཉིད་བྱུང་བ་ལས་གསུངས་པ་རེད། དེ་ཟེར་དུས་ཙང་ནས་ད་ལྟ་སྡོམ་མིན་རྒྱུད་ལྡན་གྱི་གང་ཟག་ཅིག་ཡོད་ན། སྡོམ་མིན་སྡོམ་པ་ཐོབ་པ་ལས་ཟེར་ཡོང་དུས་ཙང་ནས། ད་སྡོམ་མིན་རྒྱུད་ལྡན་གྱི་གང་ཟག་དེ་གིས་དེ་ནས་ཁོ་ངེས་འབྱུང་གི་བསམ་པ་འདྲ་བོ་ཅིག་རྒྱུད་ལ་སྐྱེས་ནས། དེ་ནས་ད་ཉི་མ་དེ་རིང་ནས་བཟུང་སྟེ་ངས་དེ་ནས་ཅིག་ད་སྡོམ་པ་དེ་འདྲ་ཅིག་ཁས་ལེན་ནས་འཚོ་བ་དེ་འདྲ་ཅིག་གི་སྐྱེལ་གྱི་མིན་ཟེར་ཡག་གི་དེ་འདྲ་བྱས་ནས་སྡོམ་པ་འདྲ་བོ་ཅིག་ལེན་སོང་བ་ཡིན་ན། ད་སྐབས་དེ་དུས་སྔོན་མ་ཁོའི་རྒྱུད་ལ་ཡོད་པའི་སྡོམ་མིན་དེ་དེ་ནས་གཏོང་འགྲོ་གི་རེད་གསུངས་པ་དེ་ཡིན་དུས་སྡོམ་མིན་སྡོམ་པ་ཐོབ་པ་ལས་ཟེར་ཡག་དེ་ཡིན་དུས་གཏོང་ཚུལ་གཅིག་རེད། དེ་ནས་ཤེས་དང་མཚན་ཉིད་བྱུང་བ་ལས་གསུངས་པ་རེད། ཡང་དེ་ནས་སྡོམ་མིན་དེ་ཁོ་དེ་ནས་རིགས་མཐུན་སྲོག་གི་དབང་པོ་འགགས་ནས་ཤི་འགྲོ་བའི་ཚེ་ན། དེ་ནི་ད་ལྟ་འདི་ད་ཡང་སྡོམ་མིན་དེ་ཕར་དེ་ནི་གཏོང་འགྲོ་གི་ཡོད་རེད་གསུངས་པ་རེད། གང་ཡིན་ཟེར་ན་ཁོ་རང་དེ་ནི་འཕེན་བྱེད་ཀྱི་ཀུན་སློང་དེ་གི་དེ་ཙམ་དུ་འཕངས་པ། ད་ངས་ཇི་སྲིད་འཚོ་ཡི་བར་དུ་ངས་འཚོ་གནས་དེ་གི་ནང་སྐྱེལ་གྱི་ཡིན་ཟེར་ཡ་ཀུན་སློང་དེ་གི་དུས་ཙང་ནས་ད་ཁོ་དེ་ནི་འཚོ་བ་རྒྱུན་ཆད་སོང་བ་རེད་བ། འོ་དེ་བྱེད་དུས་ཙང་ནས་དེ་ནི་ད་ལྟ་འདི་ཤི་བའི་ཚེ་ན་དེ་ནི་གཏོང་འགྲོ་གི་རེད་གསུངས་ཡ་འདྲ་བོ། ད་དེ་ནི་མཚན་ཉིད་ཅིག་ཅར་དུ་བྱུང་སོང་བ་ཡིན་ན། དེ་ནི་ཅིག་ད་ག་ཟེར་ན་སྡོམ་པ་གི་ཐོག་ལ་ད་ལྟ་མི་དགེ་བའི་ཐོག་ལ་ཞེ་དྲག་གི་སེམས་བརྟན་པོ་དེ་འདྲའི་ཞེ་དྲག་ཡོད་མ་རེད། ད་ཅི་གོང་དུ་ཞུས་པ་ནང་བཞིན་རེད། ཟ་མ་དང་མ་ནིང་དུ་སེམས་བརྟན་པོ་མེད་ཟེར་དུས་ཙང་ནས་སྡོམ་པ་དང་སྡོམ་མིན་གྱི་ཞིང་མ་ཡིན་ཟེར་ནས་གསུངས་པ་རེད་བ། འོ་དེ་བྱེད་དུས་ཙང་ནས་དེ་ནི་ད་ལྟ་འདི་མཚན་ཉིད་བྱུང་སོང་བའི་སྐབས་སུ། དེ་ནི་སྡོམ་མིན་དུ་གཏོང་འགྲོ་གི་རེད་ཟེར་ཡ། ད་དེ་འདྲ་བྱས་ནས་སྡོམ་མིན་གཏོང་ཚུལ་དེ་ལ་རྣམ་པ་གསུམ་བཤད་པ་རེད། སྡོམ་མིན་སྡོམ་པ་ཐོབ་པ་དེ་ཤེས་དང་མཚན་ཉིད་བྱུང་བ་ལས། ད་དེ་འདྲའི་ཕྱག་ཆེན་རྣམ་པ་གསུམ་གྱི་སྒོ་ནས་དེ་ནི་སྡོམ་མིན་གཏོང་འགྲོ་གི་ཡོད་ཟེར་ཡ། དེ་ནས་སྤྱིར་བཏང་དེ་ནས་སྡོམ་མིན་ཟེར་ཡོང་དུས་ཙང་ནས་ག་རེ་ཟེར་གི་ཟེར་ན། ལུས་དང་ངག་ཚུར་མི་སྡོམ་པར་བྱེད་པ་ཡིན་པའི་རྒྱུ་མཚན་སྒོ་ནས་སྡོམ་མིན་ཟེར་ཡོང་། ད་སྡོམ་པ་ཟེར་དུས་ལུས་དང་ངག་སྡོམ་པར་བྱེད་པ། ད་གཙོ་བོ་ལུས་ངག་རེད་བ། དེ་ནས་ཡིད་སྡོམ་པ་ཡང་ཡོད་རེད། ལུས་ངག་ཡིད་གསུམ་སྡོམ་པར་བྱེད་པའི་བདག་ཉིད་ཅན་ཅིག་ལ་སྡོམ་པ་ཟེར་ནས་གསུངས་ཡོང་གི་ཡོད་རེད། ལུས་ངག་ཡིད་གསུམ་གྱི་སྒོ་མི་སྡོམ་པར་བྱེད་མཁན་ཅིག་ལ་དེ་ནི་སྡོམ་མིན་ཟེར་ནས་ད་གསུངས་ཡོད་པ་ལྟ་བུ་དེ་འདྲ་ཅིག་རེད། དེ་དང་དེ་ནས་ཡང་མཛོད་ཀྱི་སྐབས་འདྲ་ཅིག་ཡིན་ན་ཉེས་བཅས་ཟེར་ནས་ཡང་མིང་བཏགས་ཡོད་བ། ཉེས་པར་བཅས་པ་ཟེར་ཡང་འདྲ་བོ། དེ་བཞིན་དུ་འཆལ་བའི་ཚུལ་ཁྲིམས་ཟེར་ཡང་འདྲ་བོ། འོ་ད་དེ་འདྲ་བྱས་ནས་དེ་ནས་མིང་གི་རྣམ་གྲངས་མང་པོ་ཡོད་བསྡད་པ་ལྟ་བུ་དེ་རེད། ད་དེ་བར་དུ་དེ་ནི་སྡོམ་མིན་བཤད་པ་རེད། ད་འདི་ནས་མར་དེ་ནས་བར་མ་བཤད་ཡོང་གི་ཡོད་རེད་ད། བར་མ་དེ་ལ་ག་རེ་གསུངས་འདུག་ཟེར་ན། སྡོམ་པ་ཡང་མ་ཡིན། སྡོམ་པ་མ་ཡིན་པ་ཡང་མ་ཡིན་པ་གང་ཞེ་ན་དྲི་བ་དྲིས་རེད། ད་དེ་གི་ལན་དེ་ལ་དོན་དངོས་བཤད་ཡོང་དུས་ཙང་ནས། དེ་ནས་སྡོམ་པ་ཡང་མ་ཡིན། སྡོམ་པ་མ་ཡིན་པ་ཡང་མ་ཡིན་པའི་ལས་དགེ་བའམ་མི་དགེ་བ་གང་ཡིན་པའོ་ཟེར་ཡ་དེ། ད་དེ་གསུངས་དུས་ཙང་ནས་སྤྱིར་བཏང་ད་ལྟ་འདི་བར་མ་ཟེར་ཡ་དེ། དེ་ནས་སྡོམ་པ་ཡང་མ་ཡིན། སྤྱིར་དེ་ནས་སྡོམ་པ་ཞུས་པའི་སྒོ་ནས་དེ་ནས་དགེ་བ་ལ་རྒྱུན་ཆགས་སྒོ་ནས་གནས་བསྡད་པ་ལྟ་བུ་དེ་འདྲ་ཡང་མ་ཡིན་པ། སྤྱིར་བཏང་གི་དགེ་བ་ཙམ་ཡིན་ཆོག་པ། སྡོམ་པ་ཡང་མ་ཡིན། དེ་ནས་ཡང་སྡོམ་པ་མ་ཡིན་པ་ནང་བཞིན་གྱི་མི་དགེ་བའི་གི་སེམས་རྒྱུན་ཆགས་སྒོ་ནས་དེ་ནས་ཡང་ཅིག་མི་དགེ་བ་ལ་ཞུགས་བསྡད་པ་ལྟ་བུ་དེ་འདྲ་ཡང་མ་ཡིན་པར། ཁོ་སྐབས་རེ་སྐབས་རེ་གི་དགེ་སེམས་དང་སྐབས་རེ་སྐབས་རེ་གི་མི་དགེ་བ་ལྟ་བུ་ད་དེ་ཚོ་ལ་བར་མའི་གི་དགེ་བ་དང་མི་དགེ་བ་ཟེར་ནས་གསུང་གི་ཡོད་རེད་གསུངས་པ་རེད། དེ་རེད། དེ་བྱེད་དུས་ཙང་ནས་དཔེར་ན་དེ་ནས་ད་ཅིག་མཚམས་རེ་མཚམས་རེ་སྦྱིན་པ་བཏང་བ་འདྲ་བོ། མཚམས་རེ་མཚམས་རེ་དེ་ནས་མི་གཞན་དག་ལ་ཅིག་ཚིག་སྙན་པོ་ལབ་ཡ་འདྲ་བོ། ད་དེ་ཚོ་གྲས་དེ་སྤྱིར་བཏང་ཕ་རོལ་པོ་ཡིད་དགའ་བར་བྱེད་པའི་ཆེད་དུ་བཤད་བྱ་བ་ཡིན་དུས་ཁོ་དགེ་བ་འདྲ་བོ་ཅིག་རེད་འདུག་ཡོད་རེད་བ། དེ་ལ་སྡོམ་པ་དང་སྡོམ་མིན་ཟེར་ན་གལ་བཤད་ཀྱི་མ་རེད་དེ། དེ་ནས་དེ་ནང་བཞིན་དུ་སེམས་ཅན་ལ་དེ་ནས་ང་ཚོ་ཁུ་ཚུར་གཞུ་ཡ་འདྲ་བོ། ཅིག་ཡང་ན་དེ་ནས་མིག་ལོག་ལྟ་ཡ་འདྲ་བོ། ད་དེ་ཚོ་ལ་བར་མ་ཟེར་བཤད་དགོས་རེད། ཨ་ཡ། འོ་དེ་ཡིན་དུས་དེ་འདྲའི་གི་བདག་ཉིད་ཅན་གྱི་རེད་གསུངས་པ་རེད། མི་དགེ་བ་གང་ཡིན་པའོ། ད་ཡང་དེའི་རྩ་བའི་དངོས་བསྟན་རེད། དེ་ནས་ད་ལྟ་འདི་ད་འགྲེལ་པའི་སྒོ་ནས་ཡང་ཁ་བསྐང་འོང་དུས་ཙང་ནས། དེ་ནས་བར་མ་དེ་ཐོབ་ཚུལ་ག་འདྲ་བྱས་ནས་ཐོབ་ཡོང་གི་ཡོད་རེད། དེ་ནས་བར་མ་དེ་རྒྱུད་ལ་ལྡན་ཡོང་དུས་ཙང་ནས་ལྡན་ཚུལ་ག་འདྲ་བྱས་ནས་ལྡན་གི་རེད། བར་མ་དེ་ཕར་མེད་པ་ཆགས་ནས་དུས་ཙང་ནས་མེད་ཚུལ་ག་འདྲ་བྱས་ནས་མེད་འགྲོ་གི་རེད་ཟེར་ཡ། ད་དེ་འདྲ་བྱས་ནས་དེ་གསུམ་གྱི་ཐོག་ལ་གསུངས་ཡོང་གི་ཡོད་རེད། དེ་བྱེད་དུས་ཙང་ནས་བར་མ་ཐོབ་ཚུལ་འདྲ་བོ་ཅིག་ཡིན་ན། སྤྱིར་བཏང་དེ་ནས་དེ་དང་འདི་ཡིན་གཅིག་མིན་གཅིག་ད་ལྟ་ང་ཚོ་འདི་ད་སྡོམ་པ་འདྲ་བོ་ཅིག་ཞུས་ནས་བར་མའི་དགེ་བ་འདྲ་བོ་ཅིག་ནས་སྡོམ་པ་འདྲ་བོ་ཁས་ཞུ་དགོས་མ་རེད། དེ་ནས་དགེ་འདུན་ལ་གཙུག་ལག་ཁང་ལ་སོགས་པ་ལྟ་བུ་དེ་འདྲ་ཅིག་ཕུལ་བཞག་པ་ཡིན་ན། ད་དེ་ལ་རྫས་བྱུང་གི་བསོད་ནམས་བདུན་ཟེར་གྱི་ཡོད་རེད་བ། རྫས་ལས་བྱུང་བ་བསོད་ནམས་ཟེར་གྱི་ཡོད་རེད་བ། རྫས་ལས་བྱུང་བ་བསོད་ནམས་ཟེར་ཡིན་དུས་ཙང་ནས་དགེ་འདུན་ལ་ཕུལ་བཞག་པའི་གི་གཙུག་ལག་ཁང་འདྲ་བོ་ཅིག་ཡིན་ན། གཙུག་ལག་ཁང་དེ་དགེ་འདུན་གྱིས་ད་ག་ཚད་བེད་སྤྱོད་བྱས་པ་ཡིན་ན་ཡང་། དེ་བེད་སྤྱོད་བྱེད་ཡ་མེད་པ་མ་ཆགས་ཀྱི་བར་དུ་དང་པོ་ཕུལ་བ་པོ་དེ་ལ་བསོད་ནམས་རྒྱུན་ཆགས་སུ་འབྱུང་བསྡད་པ་འདྲ་བོ་ཅིག་ལ་རྫས་བྱུང་གི་བསོད་ནམས་ཟེར་གྱི་ཡོད་རེད་བ། དེ་ཡིན་དུས་ཙང་ནས་ད་དེ་འདྲ་བོ་དེ་ལ་དེ་ནི་ད་ལྟ་འདི་བར་མའི་གི་དེ་ནི་དགེ་བ་ཟེར་ནས་བཤད་པ་འདྲ་བོ། ཡང་དེ་ནས་མི་དགེ་བ་བར་མའི་གི་མི་དགེ་བ་ཟེར་ཡིན་དུས་ཙང་ནས་སྤྱིར་བཏང་དེ་ནས་ཅིག་རིགས་རྒྱུད་དང་ཁས་བླངས་ལ་སོགས་པའི་སྟོབས་ཀྱི་སྒོ་ནས་མ་ཡིན་པར་རང་བཞིན་གྱི་དེ་ནས་ད་ལྟ་འདི་ད་མི་དགེ་བའི་བྱ་བ་འདྲ་བོ་ཅིག་ལ་བྱེད་བསྡད་པ་འདྲ་བོ་ཅིག་ཡིན་ན། ད་དེ་འདྲའི་གི་སྒོ་ནས་དེ་ད་ལྟ་འདི་བར་མ་ཟེར་ཡ་ལ་ཐོབ་ཡོང་གི་རེད་ཟེར་ཡ་ད་དེ་གསུང་གི་ཡོད་རེད། འོ་དེ་འདྲའི་དང་བར་མའི་ཐོབ་ཚུལ་དེ་རེད། དེ་ནས་བར་མ་རྒྱུད་ལ་ལྡན་ཡོང་དུས་ཙང་ལྡན་ཚུལ་ག་འདྲའི་རིང་ལྡན་གྱི་རེད་ཟེར་ན། མཛོད་ཀྱི་སྐབས་ལ་དཔེར་ན། སྡོམ་མིན་གནས་པ་དགེ་བ་དང་སྡོམ་ལ་གནས་པ་མི་དགེ་བ་གསུངས་རེད། སྡོམ་པ་མ་ཡིན་པའི་གི་རྒྱུད་ལྡན་གྱི་ཤན་པ་འདྲ་བོ་ཅིག་ཡིན་ན། ཡང་ཤན་པ་དེ་གི་མཚམས་རེ་མཚམས་རེ་ལ་མར་མེ་སྐུ་ངོ་གང་དེ་འདྲའི་སྤར་ཆོག་གི་རེད་བ། ད་ཡང་ཅིག་དགེ་བ་ཆ་ངན་ཆུང་བ་དེ་འདྲ་བཟོ་ཆོག་གི་རེད། དེ་ཡིན་དུས་ཙང་ནས་སྡོམ་པ་མ་ཡིན་པ་རྒྱུད་ལྡན་གྱི་གང་ཟག་དེ་ཚོ་ལ་ཡང་མཚམས་མཚམས་དེ་ནས་དགེ་སེམས་ཀྱི་ཀུན་ནས་བསླང་བའི་སྒོ་ནས། དེ་ནས་ཅིག་ད་དད་སེམས་ཀྱི་ཀུན་ནས་བསླང་བའི་སྒོ་ནས་དགེ་བ་འདྲ་བོ་ཞིག་བསགས་ཡོང་བ་ཡིན་ན། དེའི་དད་སེམས་དེ་ནུས་པ་མ་རྫོགས་ཀྱི་བར་དུ་ཁོ་ལ་དེ་ནས་བར་མའི་གི་དགེ་བ་རྒྱུད་ལ་ལྡན་གྱི་རེད་གསུང་ཡ་འདྲ་བོ། ཡང་སྡོམ་པ་ཡོད་མཁན་གྱི་དགེ་སློང་ལྟ་བུ་གཅིག་གིས་གཞན་ཕ་རོལ་པོ་གཅིག་ལ་ཁོང་ཁྲོ་འདྲ་བོ་ཅིག་ཟ་ནས་ཁུ་ཚུར་འདྲ་བོ་ཅིག་གཞུས་བསྡད་པ་ཡིན་ན། ད་དེ་གི་ཁོང་ཁྲོ་གི་སེམས་ཀྱི་ནུས་པ་མ་ཉམས་ཀྱི་བར་དུ་དེ་ནི་དགེ་སློང་ལྟ་བུ་དེ་ལ་བར་མའི་གི་མི་དགེ་བ་དེ་ནི་རྒྱུད་ལ་ལྡན་གྱི་རེད། ད་ལྡན་ཚུལ་འདྲ་བོ་ཡིན་ན་འོ་ད་དེ་འདྲ་བྱས་ན་དེ་ནི་ལྡན་གྱི་རེད་གསུང་ཡ་འདྲ་བོ་ད་དེ་འདྲ་རེད། དེ་ནི་སྡོམ་མིན་གཏོང་ཚུལ་རེད། ད་སྡོམ་མིན་གཏོང་ཚུལ་དེ་ལ། བར་མ་ཤུགས་བླངས་བྱ་བ་དང་དོན་ཚེ་རྩ་བ་ཆད་པའོ་གསུངས་པ་རེད། ད་འདི་བར་མའི་དགེ་བ་དང་མི་དགེ་བ་གཏོང་ཚུལ་དེ་ལ་དེ་ནི་གཏོང་ཚུལ་རིགས་མ་འདྲ་མ་འདྲ་མང་པོ་རེད། དཔེར་ན་ཤུགས་ཆད་པ། བླང་བ་ཆད་པ། བྱ་བ་ཆད་པ། དོན་འཆད་པ། ཚེ་འཆད་པ། རྩ་བ་འཆད་པ་ཟེར་ཡ་ད་དེ་འདྲའི་སྒོ་ནས་གསུངས་པ་རེད། དེ་ཡིན་དུས་ཙང་ནས་ད་ལྟ་འདི་དཔེར་ན། བར་མ་གཏོང་ཚུལ་འདྲ་བོ་དེ་བར་མའི་གི་དགེ་བ་འདྲ་བོ་ཅིག་ཡིན་ན་དད་སེམས་འདྲ་བོ་ཀུན་སློང་གི་ཤུགས་དེ། ག་ཚོད་ཡོད་ཡོད་ཀྱི་བར་དུ་བར་མའི་གི་དགེ་བ་དེ་རྒྱུད་ལ་ལྡན་གྱི་རེད། ཀུན་སློང་གི་ཤུགས་དེ་རྫོགས་སོང་བ་ཡིན་ན། དཔེར་ན་མདའ་ནམ་མཁའ་ལ་འཕེན་པའི་གི་འཕེན་ཤུགས་དེ་རྫོགས་སོང་བ་ཡིན་ན་མདའ་ས་ལ་མར་ལྷུང་འགྲོ་བ་ནང་བཞིན་བྱས་ནས་བར་མའི་གི་དགེ་བ་འདྲ་བོ་འཕེན་བྱེད་ཀྱི་དད་སེམས་འདྲ་བོ་དེ་ཕར་ནུས་པ་ཡལ་སོང་བ་ཡིན་ན་དེ་ནི་བར་མའི་གི་དགེ་བ་དེ་གཏོང་འགྲོ་གི་ཡོད་རེད། དེ་བཞིན་དུ་ཉོན་མོངས་པའི་གི་སེམས་ཀྱི་ནུས་ཤུགས་འདྲ་བོ་དེ་ཕར་ཟད་སོང་བ་ཡིན་ན་བར་མའི་གི་མི་དགེ་བ་གཏོང་འགྲོ་གི་རེད། དེ་ཡིན་དུས་ཙང་ནས་ཤུགས་ཆད་པ་ཟེར་ཡ་ཤུགས་ཆད་པའི་སྒོ་ནས་གཏོང་ཚུལ་གཅིག་བར་མ་ཤུགས་བླང་། དེ་ནས་ཟེར་སྟངས་འདི། བླང་བ་ཆད་པ་ཟེར་གི་རེད། བླང་བ་ཆད་པ་ཟེར་དུས་ཙང་ནས། དཔེར་ན། ད་ངས། དེ་ནས་ཅིག་མཆོད་རྟེན་ལ་སྐོར་བ་ཅིག་རྒྱབ་དགོས་འདུག་དགེ་བ་ཅིག་བྱེད་དགོས་འདུག་བསམ་པ་འདྲ་བོ་ཅིག་ན་ཁོ་ལ་དགེ་སེམས་འདྲ་བོ་ཅིག་མངོན་དུ་གྱུར་ཡོང་གི་ཡོད་རེད། ཡིན་ན་ཡང་དེ་འདྲ་བོ་བྱ་བ་དེ་བླང་བ་ནང་བཞིན་མཆོད་རྟེན་ལ་སྐོར་བ་མ་བརྒྱབ་པ་ལྟ་བུ། ཡང་ན་ངས་ཁོ་ལ་དེ་ནས་རྡུང་རྡེག་ཅིག་བྱེད་ཀྱི་ཡིན་བསམ་པ་འདྲ་བོ་མི་དགེ་བའི་སེམས་ཅིག་སྐྱེས་སོང་བ་ཡིན་ན་ཡང་རྡུང་རྡེག་མ་བྱས་པ་ལྟ་བུ་ཡིན་ན། ཡང་དེ་འདྲའི་གི་སྒོ་ནས་ཡང་བར་མའི་གི་དགེ་བ་དང་མི་དགེ་བ་དེ་ཡང་ག་ལེ་ག་ལེ་ཕར་མེད་པ་ཆགས་འགྲོ་གི་རེད། དེ་འདྲ་བྱ་བ་མ་བྱས་པ་ཡིན་ན་དེ་ནི་བྱེད་ཡ་འདྲ་བོ། དེ་ཡིན་དུས་བར་མ་ཤུགས་བླང་བྱ་བ་དང་ཡང་བྱ་བ་ཆད་པ་ཟེར་དུས་ཙང་ནས། གཙོ་བོ་བྱ་བ་དེ། ད་ཅིག་དགེ་བ་དང་མི་དགེ་བའི་ལས་བྱ་བ་ག་འདྲ་ཅིག་བྱེད་དགོས་ཀྱི་ཡོད་ན་ཡང་དེའི་ཀུན་སློང་དང་མཐུན་པ་སྒོ་ནས་བྱས་ཡོང་དུས་ཙང་ནས་དེའི་བྱ་བ་དེ་བྱས་ཚར་བའི་གི་མཇུག་ལ་དེ་ནས་ཡང་བར་མའི་དགེ་བ་དང་མི་དགེ་བ་ཟེར་ཡ་དེ་ཁོ་རྒྱུན་རིང་པོ་གནས་ཀྱི་མ་རེད། ཕར་དེ་ནས་ཉམས་འགྲོ་བ་འདྲ་བོ། འོ་ད་དེ་འདྲས་དང་། འོ་ད་དེ་འདྲས་བྱས་ནས། དེ་ནས་བར་མ་གཏོང་ཚུལ་དེ་ལ། དེ་ནས་དེ་དང་དེ་དག་ཁ་ཤས་ཀྱིས་གསུངས་པ་རེད། འོ་དེ་ཡིན་དུས་ཙང་ནས་ད་དེ་ཚོ་དེ། དེ་ནས་བར་མའི་གི་དགེ་བ་དང་མི་དགེ་བ་ཟེར་ཡ་ད་དེ་བཤད་རེད། འོ་ཡ། ད་འདི་ནས་མར་དེ་ནས་ལས་ཀྱི་འབྲས་བུ་དེ་ནས་རྣམ་པར་སྨིན་པ་མྱོང་ཚུལ་གྱི་སྒོ་ནས་དེ་ནས་དབྱེ་བ་བཤད་ཡོང་གི་ཡོད་རེད། ད་དེ་ལ་ཡང་དེ་ནས་སངས་རྒྱས་བཅོམ་ལྡན་འདས་ཀྱི་མདོ་གི་ནང་དུ། དེ་ནས། ད་བདེ་བ་མྱོང་བར་འགྱུར་བའི་ལས། སྡུག་བསྔལ་མྱོང་བར་འགྱུར་བའི་ལས་ལ་སོགས་པ་ལྟ་བུ་དེ་འདྲ་གསུངས་ཡོང་དུས་ད་དེ་ཚོ་ག་རེ་རེད་ཟེར་ཡ་དེ་རེད། དེ་ཡིན་དུས་ད་འབྲས་བུའི་ཆ་ནས་བསམ་བློ་བཏང་བ་རེད། འབྲས་བུའི་ཆ་ནས་བསམ་བློ་བཏང་ཡོང་བའི་ཚེ་ན། དེ་ནས་འབྲས་བུ་ངོ་བོའི་སྒོ་ནས་བཤད་པ། འབྲས་བུ་མྱོང་བའི་དུས་ཀྱི་སྒོ་ནས་བཤད་པ། ངོ་བོ་རྣམ་སྨིན་གཉིས་ཀའི་སྒོ་ནས་བཤད་པ། ད་དེ་ནས་རྣམ་པ་གསུམ་ཡོང་གི་འདུག་དེ་ནི་དང་པོ་འབྲས་བུ་ངོ་བོའི་སྒོ་ནས་བཤད་པ་རེད། འབྲས་བུ་ངོ་བོའི་སྒོ་ནས་བཤད་པ་དེ་ལ་ཡང་བདེ་བ་སྡུག་བསྔལ་བཏང་སྙོམས་རྣམ་པ་གསུམ་དེ་འདྲ་ཡོད་དུས་ཙ་ན་ད་དེ་གསུམ་པོ་དེ་བཤད་པ་རེད། དེ་ལ། ད་དང་པོ་དེ་ནི། བདེ་བ་མྱོང་བར་འགྱུར་བའི་ལས་གང་ཞེ་ན། འདོད་པའི་ཁམས་དང་བསམ་གཏན་གསུམ་པོ་དག་གི་དགེ་བ་གང་ཡིན་པའོ། རེད། ད་བདེ་བ་མྱོང་འགྱུར་གྱི་ལས་ཟེར་དུས་ཙང་ནས་གཙོ་བོ་དེ་ནི་འདོད་ཁམས་ཀྱི་སས་བསྡུས་ཀྱི་དགེ་བ་དང་། དེ་ནས་བསམ་གཏན་དང་པོ་དང་གཉིས་པ་གསུམ་པ་གསུམ་གྱི་དེ་ནི་སས་བསྡུས་ཀྱི་དགེ་བ་གང་ཡིན་པ་དེ་ད་འབྲས་བུ་རྣམ་སྨིན་བདེ་བ་མྱོང་བར་འགྱུར་བའི་ལས་རེད་འདོད་ཡོད་རེད། གང་ཡིན་ཟེར་ན་བདེ་ཚོར་འདི་བསམ་གཏན་གསུམ་པ་བར་དུ་ཡོད་རེད་བ། འོ་དེའི་རྒྱུ་མཚན་ཁོ་ན་རེད། ད་དེ་ནས་ད་ལྟ་འདི་བསམ་གཏན་བཞི་པ་ཡན་ཆད་ལ་བདེ་ཚོར་མེད་རེད། དེ་མེད་ཡོང་དུས་ཙང་ནས་བསམ་གཏན་བཞི་པ་དང་དེ་ནས་གཟུགས་མེད་ཁམས་པའི་སས་བསྡུས་ཀྱི་དགེ་བ་དེ་ཚོ་ལ་བདེ་བ་མྱོང་བར་འགྱུར་བའི་ལས་ཟེར་ནས་གསུང་གི་ཡོད་མ་རེད། བཏང་སྙོམས་མྱོང་བར་འགྱུར་བའི་ལས་རེད་འདོད་ཡོད་རེད། འོ་དེ་ཡིན་དུས་ཙང་ནས་བདེ་བ་མྱོང་བར་འགྱུར་བའི་ལས་ཀྱི་མཚན་གཞི་དེ་བསམ་གཏན་གསུམ་པ་མན་ཆད་ཀྱི་དགེ་བ་གསུངས་པ་རེད། དེ་གཅིག་རེད། དེ་ནས་སྡུག་བསྔལ་མྱོང་བར་འགྱུར་བའི་ལས་གང་ཞེ་ན་གང་མི་དགེ་བའོ་གསུངས། ད་སྡུག་བསྔལ་མྱོང་འགྱུར་གྱི་ལས་དེ་འདོད་ཁམས་ཀྱི་སས་བསྡུས་ཀྱི་དེ་ནི་མི་དགེ་བ་དེ་ཚོ་རེད་འདོད་ཡོད་རེད། དེ་གསལ་བོ་རེད་བ། དེ་རེད། དེ་ནས་དེ་བཞིན་དུ་སྡུག་བསྔལ་ཡང་མ་ཡིན་བདེ་བ་ཡང་མ་ཡིན་པ་བཏང་སྙོམས་མྱོང་བར་འགྱུར་བའི་ལས་ག་རེ་འདོད་ཡོད་ཟེར་ན། གཙོ་བོ་དེ་ནི་བསམ་གཏན་གསུམ་པ་ལས་གོང་མའི་དགེ་བའོ་གསུངས་འདུག་ད་བསམ་གཏན་གསུམ་པ་ལས་ཡར་གོང་མ་དེ་བཞི་པ་རེད་འདོད་ཡོད་རེད་བ། བཞི་པའི་སས་བསྡུས་ཀྱི་དགེ་བ་དང་གཟུགས་ཁམས་བཞི་གཟུགས་མེད་ཁམས་པ་ས་བཞི་ཡོད་རེད་བ། དེ་སས་བསྡུས་ཀྱི་དགེ་བ་དེ་ཚོ་འདྲ་ཅིག་ཡིན་ན་དེ་ནི་བཏང་སྙོམས་མྱོང་བར་འགྱུར་བའི་ལས་དེ་འདྲ་ཅིག་བཤད་བསྡད་ཡོད་རེད་གསུངས་རེད། འོ་དེ་ཡིན་དུས་ཙང་ནས་བསམ་གཏན་བཞི་པ་དང་གཟུགས་མེད་དུ་འཕེན་པར་བྱེད་པའི་ལས་དགེ་བ་གང་ཡིན་པ་དེ་ཚོ་ལ་བཏང་སྙོམས་མྱོང་བར་འགྱུར་བའི་ལས་ཟེར་ནས་གསུངས་པ་ཡིན་པ་རེད། ད་སྤྱིར་བཏང་གི་ལས་ཐམས་ཅད་ལ་བཏང་སྙོམས་དེ་འདྲ་ཅིག་མྱོང་འགྱུར་དེ་འདྲ་ཅིག་བཤད་དགོས་ཀྱི་ཡོད་རེད། གང་ཡིན་ཟེར་ན། ཁ་སང་གོང་དུ་ཡང་བཤད་སོང་། དེ་ནས་ཉོན་མོངས་པ་དེ་ཚོ་དེ་མངོན་གྱུར་དེ་ཕར་འགག་ཡོང་བ་སྐབས་སུ་བཏང་སྙོམས་ཡོད་རེད་ཟེར་ནས་ལབ་པ་ནང་བཞིན་བྱས་ནས། དེ་ནས་ཡང་ཅིག་ཚོར་བ་བདེ་བ་དང་སྡུག་བསྔལ་ལ་སོགས་པ་ལྟ་བུ་ག་རེ་ཡིན་ན་ཡང་མར་ཕྲ་བོ་ཆགས་ཡོང་བའི་སྐབས་སུ་བཏང་སྙོམས་ག་ལ་སླེབས་ཡོང་ཡ་དེ་འདྲ་ཅིག་ཡོང་གི་རེད་བ། དེ་ཡིན་དུས་ཐམས་ཅད་དེ་བཏང་སྙོམས་མྱོང་བར་འགྱུར་བ་དེ་འདྲ་ཅིག་རེད་འདོད་ཡོད་རེད་དེ། ད་ལྟ་འདི་གཙོ་བོ་ག་ཟེར་ན་ཅིག་རྣམ་ཤེས་ཚོགས་དྲུག་གི་འཁོར་དུ་བྱུང་བའི་དེ་ནི་བདེ་བ་དང་ད་སྡུག་བསྔལ་ལ་སོགས་པ་དེ་ཚོ་ག་རེ་ག་རེ་མྱོང་གི་ཡོད་མེད་དེའི་སྐོར་ལ་བཤད་སོང་བ་རེད་གསུངས་རེད། འོ་ད་དེ་འདྲ་ཡིན་དུས་ཙང་ནས་དེ་ནི་ཅིག་འདོད་ཁམས་དང་བསམ་གཏན་གསུམ་པ་མན་ཆད་ཀྱི་དགེ་བ་དེ་ཚོ་ལ་བདེ་བ་མྱོང་བར་འགྱུར་བའི་ལས་ལ་སོགས་པ་དེ་འདྲ་ཅིག་ནས་གསུངས་པ་ཡིན་པ་རེད། འོ་དེ་ཅིག་ད་ཡང་འདི་ནས་མར་དེ་ནས་འབྲས་བུ་མྱོང་བའི་གི་དུས་ཀྱི་སྒོ་ནས་བཤད་པ་རེད། ད་དེ་ལ། དེ་ནས་རྣམ་པ་གསུམ་རེད། མཐོང་བའི་ཆོས་ལ་མྱོང་བར་འགྱུར་བའི་ལས་དང་། སྐྱེས་ནས་མྱོང་བར་འགྱུར་བའི་ལས་དང་། ལན་གྲངས་གཞན་ལ་མྱོང་བར་འགྱུར་བའི་ལས་ཟེར་ན་རྣམ་པ་གསུམ་རེད། ད་དེ་ནས་དང་པོ་མཐོང་བའི་ཆོས་ལ་མྱོང་བར་འགྱུར་བའི་ལས་གང་ཞེ་ན། གང་མཐོང་བའི་ཆོས་ལ་རྣམ་པར་སྨིན་པ་འགྱུར་བ་སྟེ། འདི་ལྟ་སྟེ། བྱམས་པའི་ཏིང་ངེ་འཛིན་ལས་ལངས་པ་ལ་སོགས་པ། ད་དེ་གསུངས་དུས་ཙང་ནས། ད་ལྟ་འདི་མཐོང་ཆོས་མྱོང་འགྱུར་གྱི་ལས་ཟེར་ཡ་དེ་ག་རེ་ཟེར་ན། ལས་དེ་མི་ཚེ་དེ་ལ་བྱས་ནས་འབྲས་བུ་དེ་ཡང་ཚེ་འདི་ཉིད་ལ་དེ་ནི་རྣམ་པར་སྨིན་པ་མྱོང་ཡོང་ཡ་དེ་ལ་དེ་ནི་མཐོང་ཆོས་མྱོང་འགྱུར་གྱི་ལས་ཟེར་ནས་བཤད་དགོས་རེད་ཞེས་པ་དེ་རེད། སྨིན་པར་འགྱུར་བ་སྟེ། ད་དེ་གི་དེ་ནི་མཐོང་ཆོས་མྱོང་འགྱུར་གྱི་ལས་ཀྱི་ངོ་བོ་རེད། ད་དེ་ནི་འདི་ནི་མ་དེ་གི་དབྱེ་བ་རེད། དབྱེ་བ་བཤད་ཡོང་དུས་ཙང་ནས་སྤྱིར་བཏང་མཐོང་ཆོས་མྱོང་འགྱུར་གྱི་ལས་འགྱུར་ཡ་ལ་ཞིང་གི་སྒོ་ནས་མཐོང་ཆོས་མྱོང་འགྱུར་གྱི་ལས་འགྱུར་ཡ་གཅིག་དང་བསམ་པའི་སྒོ་ནས་མཐོང་ཆོས་མྱོང་འགྱུར་གྱི་ལས་ལ་འགྱུར་ཡ་དེ་འདྲ་རྣམ་པ་གཉིས་ཡོད་རེད། དེ་བྱེད་དུས་ཙང་ནས་མཛོད་ཀྱི་ནང་ལ་ཞིང་དང་བསམ་པའི་ཁྱད་པར་ལས་ཟེར་ན་གསུངས། ད་དེ་བྱེད་དུས་དང་པོ་དེ་ནས་འདི་གསུངས་ཡོང་གི་འདུག་བ། ཞིང་གི་སྒོ་ནས་ག་རེ་ཟེར་ན། བྱམས་པའི་ཏིང་ངེ་འཛིན་ལས་ལངས་པ་ལ་ཕན་འདོགས་པ་དང་། གནོད་པར་བྱེད་པ་ལས་བྱུང་བ་དང་། གསུངས་ཡ་རེད། དེ་གསུངས་དུས་ཙང་ནས་དཔེར་ན་གང་ཟག་ཅིག་བྱམས་པའི་ཏིང་ངེ་འཛིན་ལ། ད་ང་ཚོ་ཚད་མེད་བཞི་གི་ནང་ནས་བྱམས་པ་ཚད་མེད་ཀྱི་ཏིང་ངེ་འཛིན་ལ་བཞུགས་བསྡད་པ་དེ་འདྲ་ཅིག་ཡོད་ན། དེ་འདྲ་བོ་བྱམས་པ་ཚད་མེད་ཀྱི་ཏིང་ངེ་འཛིན་ལ་བཞུགས་ནས་དེ་ནས་ཚུར་ལངས་མ་ཐག་པའི་གང་ཟག་ཅིག་ཡོད་ཆོག་གི་རེད་བ། ཏིང་ངེ་འཛིན་དེ་ལ་ཚུར་ལངས་མ་ཐག་པའི་གི་ད་གང་ཟག་ལྷས་བྱིན་ལྟ་བུ་དེ་ལ་ད་ང་ཚོ་གི་ཕན་ཅིག་བཏགས་པ་ཡིན་ན་ཡང་དེ་ལ་དེ་ནི་དཔེ་ཅིག་ཚད་མེད་པའི་གི་ད་འབྲས་བུ་དེ་འདྲ་ཅིག་སྨིན་གི་རེད། འབྲས་བུ་དེ་ཡང་མི་ཚེ་དེ་ག་རང་ལ་ང་ཚོ་ལ་སྨིན་ཐོབ་ཡོང་གི་རེད་གསུངས་པ་རེད། ད་བྱམས་པ་ཚད་མེད་ཀྱི་ཏིང་ངེ་འཛིན་དེ་ལས་ལངས་མ་ཐག་པའི་གི་དེ་ནི་གང་ཟག་དགེ་སློང་ལྟ་བུ་དེ་ལ་ང་ཚོ་གི་གནོད་པ་ཅིག་བྱས་བཞག་པ་ཡིན་ན་ཡང་དེ་གནོད་པ་བྱས་པའི་གི་འབྲས་བུ་དེ་ང་རང་ཚོ་ལ་མཐོང་ཆོས་འདི་ག་རང་དེ་ནི་སྨིན་ཡོང་གི་རེད། ཁོ་ཞིང་གི་སྒོ་ནས་ཞིང་རྩ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད་གསུངས་པ་རེད། གནོད་པར་བྱེད་པ་ལས་བྱུང་བ་དང་། ད་བྱམས་པའི་ཏིང་ངེ་འཛིན་ལ་ཇི་ལྟ་བ་དེ་བཞིན་དུ་ཉོན་མོངས་མེད་པའི་ཏིང་ངེ་འཛིན་ལ་ཞུགས་བསྡད་མཁན། འགོག་པ་ལ་སྙོམས་པར་འཇུག་བསྡད་མཁན། དེ་ནས་རྒྱུན་དུ་ཞུགས་པའི་འབྲས་བུ་ལ་གནས་བསྡད་མཁན། དགྲ་བཅོམ་པ་གི་འབྲས་བུ་ལས་ལངས་པ་ལ། ད་དེ་ཚོ་ལ་མཉམ་པར་བཞག་པ་དེ་ལས་ཚུར་ལངས་མ་ཐག་པའི་གང་ཟག་དེ་འདྲ་ཅིག་ལ་དེ་ནི་བསོད་སྙོམས་ཀྱིས་ཕུལ་བ་ཡིན་ན་ཡང་དེ་གི་དེ་ནི་འབྲས་བུ་དེ་ང་ལ་ཚེ་འདི་ནང་ལ་མྱོང་ཡོང་གི་རེད། གལ་སྲིད་དེ་ཚོ་ལ་དེ་ནི་ངས་གནོད་པ་ཅིག་བྱས་པ་ཡིན་ན་ཡང་དེའི་འབྲས་བུ་དེ་ཚེ་འདི་ལ་དེ་ནི་སྨིན་ཡོང་གི་རེད་གསུངས་པ། དགྲ་བཅོམ་པ་འབྲས་བུ་ལས་ལངས་པ་དང་། དེ་བཞིན་དུ་དེ་ནི་སངས་རྒྱས་ལ་སོགས་པ་དགེ་སློང་གི་དགེ་འདུན་ལ་ཡང་དེ་བཞིན་ནོ། ད་སངས་རྒྱས་གཙོ་བོར་གྱུར་པའི་དགེ་སློང་གི་དགེ་འདུན་ལ་དེ་ནི་བསྙེན་བཀུར་རྒྱ་ཆེན་པོ་འདྲ་བོ་ཅིག་བཟོས་བཞག་པ་ཡིན་ན་དེ་ཚོ་གི་དེ་ནི་འབྲས་བུ་གང་ཡིན་པ་དེ་ཡང་ད་མཐོང་ཆོས་འདི་ལ་དེ་ནི་སྨིན་ཡོང་གི་རེད་ཟེར་ཡ་ད་དེ་གསུངས་པ་ཡིན་པ་རེད། འོ་ཡ། འོ་ད་དེ་འདྲ་བྱས། ད་དེ་དེ་ནས་ཞིང་གི་སྒོ་ནས་མཐོང་ཆོས་མྱོང་འགྱུར་ལ་ཆགས་འགྲོ་ཡ་ལས་དེ་ཚོ་བཤད་པ་རེད། ད་འདི་ནས་མར་བསམ་པའི་སྒོ་ནས་མཐོང་ཆོས་མྱོང་འགྱུར་ལ་ཆགས་འགྲོ་ཡ་དེ་བཤད་ཀྱི་རེད། ཡང་ན་བསམ་པ་ཤིན་ཏུ་དྲག་པོས་སྦྱོར་བ་དགེ་བའམ་མི་དགེ་བ་སྤྱོད་པའོ། ད་ཅིག་བསམ་པ་དད་པ་ཤུགས་ཆེན་པོ་འདྲ་བོ། ཡང་ན་ཉོན་མོངས་པ་ཤུགས་དྲག་པོ་འདྲ་བོ། དགེ་སྡིག་ག་རེ་ཡིན་ན་ཡང་བསམ་པ་ཀུན་སློང་ཤུགས་དྲག་ཅིག་གི་ཐོག་ནས་ལས་ཀ་དེ་བྱས་བཞག་པ་ཡིན་ན། དེའི་དགེ་བ་དང་མི་དགེ་བའི་འབྲས་བུ་དེ་ད་འཕྲལ་དུ་དེ་ནི་སྨིན་ཡོང་གི་ཡོད་རེད་གསུངས་པ་རེད། འོ་དེ་བྱེད་དུས་ཙང་ནས་དེ་ནི་བསམ་པའི་སྒོ་ནས་མཐོང་ཆོས་མྱོང་འགྱུར་ལ་འགྱུར་བ། ད་མཐོང་ཆོས་མྱོང་འགྱུར་དུ་འགྱུར་ཡ་ལ་ཆ་རྐྱེན་གཉིས་འདུག་བ། ཡང་ན་ཞིང་གི་སྒོ་ནས་ཡང་ན་བསམ་པའི་སྒོ་ནས། འོ་དེ་འདྲ་རེད། ད་དེ་ནས་གཉིས་པ། སྐྱེས་ནས་མྱོང་འགྱུར་གྱི་ལས་བཤད་ཡོང་གི་ཡོད་རེད། ད་སྐྱེས་ནས་མྱོང་བར་འགྱུར་བའི་ལས་གང་ཡིན་པ་གང་ཞེ་ན། དེ་ལ། ད་དྲི་བའི་སྒོ་ནས་མཚམས་སྦྱར། སྐྱེས་ནས་མྱོང་འགྱུར་གྱི་ལས་དེ་ག་རེ་རེད་ཟེར་ཡོང་དུས་ཙང་ནས་དེ་འདྲ་བོ་ལས་དེ། གང་ཚེ་ཕྱི་མ་ཉིད་ལ་རྣམ་པར་སྨིན་པར་འགྱུར་བ་སྟེ། ཚེ་ཕྱི་མ་ཉིད་གསུངས་དུས་ཙང་ད་ལྟའི་མི་ཚེ་འདི་ལ་དེ་ནི་ལས་དགེ་སྡིག་ག་རེ་འདྲ་བོ་ཞིག་བསགས་པ་ཡིན་ན་དེའི་འབྲས་བུ་བདེ་སྡུག་དེ་མི་ཚེ་འདི་ལ་མི་སྨིན་པ་བྱས། དེ་ནས་ཡང་ཅིག་མི་ཚེ་ཕྱི་མ་ལ་མ་སྨིན་ནས་དེའི་ཕྱི་མ་ལ་སྨིན་སོང་བ་ནི་འགྲིག་མ་རེད། ད་འདི་ནས་ཕར་ཤི་འཕོས་པའི་གི་སྐྱེ་བ་ཕྱི་མ་དེ་ག་རང་ལ་སྨིན་པར་བྱེད་པའི་གི་ལས་གང་ཡིན་པ་དེ་ལ་སྐྱེས་ནས་མྱོང་བར་འགྱུར་བའི་ལས་ཟེར་བཤད་དགོས་རེད་གསུངས་པ། གང་ཚེ་ཕྱི་མ་ཉིད་ལ་རྣམ་པར་སྨིན་པར་འགྱུར་བ་སྟེ། འོ་དེ། ད་འདི་ནས་མར་དེའི་དེ་ནས་དབྱེ་བ་བཤད་ཡོང་གི་ཡོད། ད་དབྱེ་བ་དེ་ལ། འདི་གསུངས་འདུག་བ། འདི་ལྟ་སྟེ། མཚམས་མེད་པ་ལྔ་ཡི་ལས་རྣམས་སོ། ད་དེ་གསུངས་དུས། དེ་ནས་ཕ་བསད་པ། མ་བསད་པ། དགྲ་བཅོམ་པ་བསད་པ། དེ་ནས་དེ་ནང་བཞིན་དགེ་འདུན་གྱི་དབྱེན་བྱེད་པ། དེ་བཞིན་གཤེགས་པའི་སྐུ་ལ་ངན་སེམས་ཀྱི་ཁྲག་ཕྱུང་བ་ཟེར་ད་དེ་འདྲ་བྱས་ནས་མཚམས་མེད་ལྔ་གསུངས་ཡོང་གི་ཡོད། སྤྱིར་བཏང་དེ་ནས་མཚམས་མེད་ལྔ་གསུངས་སྟངས་དེ་ལ་ཐེག་པ་ཆེ་ཆུང་གི་དེ་ནས་མདོ་དེ་ཚོ་ནང་ལ་དེ་གསུངས་ཚུལ་མ་འདྲ་བ་མ་འདྲ་བ་མང་པོ་འདུག་བ། ཕ་མ་སློབ་དཔོན་དགྲ་བཅོམ་བསད་པ་དང་། རྒྱལ་བའི་སྐུ་ལ་ངན་སེམས་བསྐྱེད་པ་དང་། མཚམས་མེད་ལྔ་ཡི་ལས་བསགས་མཐོལ་ལོ་བཤགས་ཟེར་ནས་ཕ་མ་བསད་པ། སློབ་དཔོན་བསད་པ། ཕ་མ་སློབ་དཔོན་དགྲ་བཅོམ་བསད་པ། དེ་ནས་རྒྱལ་བའི་སྐུ་ལ་ངན་སེམས་ཀྱི་ཁྲག་ཕྱུང་བ་ཟེར་ན་ད་དེ་འདྲ་བྱས་ནས་ལྔ་བརྩི་ཡ་དེ་འདྲ་ཡོང་གི་ཡོད་རེད། ཡང་དེ་ནས་ད་ལྟ་འདི་མངོན་པ་མཛོད་ཀྱི་སྐབས་འདྲ་བྱས་ན་ཕ་མ་བསད་པ་དང་། དེ་བཞིན་དུ་དེ་ནས་ད་ལྟ་འདི་དགྲ་བཅོམ་པ་གསོད་པ་དང་། དེ་ནས་དེ་བཞིན་དུ་ད་ལྟ་འདི་མཆོད་རྟེན་འཇིག་པ། འོ་ད་དེ་བཞིན་གཤེགས་པའི་སྐུ་ལ་ངན་སེམས་ཀྱི་ཁྲག་ཕྱུང་བ་ཟེར་ན་དེ་འདྲ་བྱས་ནས་ལྔ་ཡང་བརྩི་ཡོང་གི་འདུག་བ། འོ་དེ་རེད། དེ་བྱེད་དུས་ཙང་ནས། དེ་ནས་ལྔ་པ་མཆོད་རྟེན་འཇིག་པའོ་གསུངས་ཡོང་གི་ཡོད་པ། དེ་བྱེད་དུས་ཕ་མ་བསད་པ། དེ་ནས་དགེ་འདུན་གྱི་དབྱེན་བྱེད་པ། དེ་བཞིན་གཤེགས་པའི་སྐུ་ལ་ངན་སེམས་ཀྱི་ཁྲག་འབྱིན་པ། མཆོད་རྟེན་འཇིག་པ་ཟེར་བ་ད་དེ་འདྲ་བྱས་ནས་བརྩི་ཚུལ་མ་འདྲ་བ་མ་འདྲ་མང་པོ་ཡོང་གི་ཡོད་ས་རེད། འོ་དེ་ཡིན་དུས་ད་གང་ལྟར་ཡང་དེ་ནས་མཚམས་མེད་ཀྱི་ལས་འདྲ་བོ་ཅིག་བྱས་བྱས་པ་ཡིན་ན། ད་དེ་འདྲ་བོ་གང་ཟག་དེ་གིས་ དེ་ནི་ལས་དེ་ལ་བརྟེན་ནས་ད་སྐྱེས་ནས་མྱོང་འགྱུར་གྱི་འབྲས་བུ་དཔེ་ཤུགས་ཆེན་པོ་ཞིག་དེ་ནི་སྨིན་ཡོང་གི་རེད་གསུངས་པ་རེད། དེ་ཡིན་དུས་སྤྱིར་བཏང་མཚམས་མེད་ཀྱི་ལས་ཟེར་ཡ་དེ་ཁ་ཤས་ཀྱིས་གསུངས་ན་འདི་ནས་ཕར་ཤི་ནས་བར་དོ་ལ་འགྲོ་མི་དགོས་པ་དེ་ནི་དམྱལ་བ་ལ་སྐྱེ་ངེས་ཅན་ཡིན་པ་ལྟ་བུ་དེ་འདྲ་ཅིག་ལ་མཚམས་མེད་ཟེར་ན་གསུང་གི་རེད་བ། ད་ཁ་ཤས་ཀྱིས་བར་དོ་མེད་པ་ད་ཡོང་སྲིད་ཀྱི་མ་རེད། ཡིན་ན་སྐྱེ་གནས་གཞན་གྱིས་བར་དུ་མ་ཆོད་པ་དེ་ནི་དེ་དང་དེ་ཡི་དམྱལ་བ་མྱོང་བར་འགྱུར་བའི་ལས་དེ་ལ་དེ་ནི་མཚམས་མེད་ཀྱི་ལས་ཟེར་དེ་འདྲ་ཅིག་ནས་གསུང་གི་ཡོད་བ། འོ་དེ་ཡིན་དུས་མཚམས་མེད་ལྔ་ཡི་ལས་གང་ཡིན་པ་དེ་ཚོ་སྐྱེས་ནས་མྱོང་བར་འགྱུར་བའི་ལས་ཆགས་འགྲོ་གི་རེད་ཟེར་གཅིག་རེད། དེ་ནས་དེ་ནང་བཞིན་དུ་ད་འདི་ནས་ཞར་བྱུང་ང་ཚོ་ད་ལྟ་འདི་བསམ་བློ་བཏང་དགོས་ཡ་འདྲ་བོ་ཟེར་དགོས་རེད་བ། དེ་ལ་ག་རེ་ཡོད་རེད་ཟེར་ན། གཙོ་བོ་དེ་ནས་མཚམས་མེད་ཟེར་ཡ་དེ་གླིང་ག་བ་ཡོད་མེད། དེ་ནང་བཞིན་དུ་མཚམས་མེད་ཀྱི་ངོ་བོ་ག་འདྲས་ཡིན་མིན་ད་དེ་ཚོ་དེ་ཞིབ་ཕྲ་འདྲ་བོ་ཅིག་མངོན་པ་མཛོད་ཀྱི་གནས་སྐབས་སུ་སླེབས་ཀྱི་རེད་བ། མཚམས་མེད་གླིང་གསུམ་དག་ན་ཡོད་གསུངས་པ་རེད། མཚམས་མེད་གླིང་གསུམ་དག་ན་ཡོད་ཟེར་དུས་ཙང་ནས་བྱང་གི་སྒྲ་མི་སྙན་པ་མ་གཏོགས་པའི་གི་དེ་ནི་ད་ལྟ་འདི་གླིང་གཞན་དག་གསུམ་པོ་དེ་ལ་ད་མཚམས་མེད་དེ་ཡོང་ཆོག་གི་རེད། རྒྱུ་མཚན་ག་རེ་དེ་ཡོད་རེད་ཟེར་ན། དཔེར་ན་བྱང་གི་སྒྲ་མི་སྙན་པའི་གང་ཟག་འདྲ་བོ་ཅིག་ཡིན་ན་སེམས་དེ་རང་བཞིན་གྱིས་ཞི་བ་ཤས་ཆེན་པོ་ཡིན་པའི་རྒྱུ་མཚན་དང་། དེ་ནི་སེམས་དེ་ལ་ཁོང་ཁྲོ་ལངས་གི་མ་རེད། དེ་ཡིན་དུས་ཙང་ནས་དེ་ནི་མཚམས་མེད་ཀྱི་ལས་བྱེད་པ་མི་དགེ་བ་དེ་ཚོ་མི་བྱེད་པ་རང་བཞིན་གྱིས་ཁོ་སྡོམ་པ་ལ་གནས་པ་ལྟ་བུ་ཞིག་ཆགས་བསྡད་ཡོད་རེད། འོ་དེ་ཡིན་དུས་ཙང་ནས་དེ་ནི་མཚམས་མེད་དེ་བྱང་སྒྲ་མི་སྙན་ལ་མེད་ཟེར་ན་གསུངས་ཡོང་གི་ཡོད་པ། འོ་དེ་འདྲ་དང་། དེ་ནས་དེ་ནང་བཞིན་དུ། ད་ལྟ་འདི་ཟ་མ་དང་མ་ནིང་ལ་སོགས་པ་དེ་ཚོ་ལ་ཡང་ཕ་མ་བསད་པའི་མཚམས་མེད་དེ་མི་ཡོང་ཟེར་ནས་གསུང་གི་ཡོད་པ། ཕ་མ་བསད་པའི་མཚམས་མེད་དེ་མི་ཡོང་བའི་རྒྱུ་མཚན་ག་ཟེར་ན། སྤྱིར་བཏང་མཚམས་མེད་ཀྱི་ལས་ལ་སོགས་པ་ལྟ་བུ་དེ་འདྲ་ཅིག་བྱེད་དགོས་ཀྱི་ཡོད་ན་ཡང་སེམས་དེ་ཏོག་ཙམ་བརྟན་པོ་ཡོད་མཁན་ཅིག་དགོས་ཀྱི་ཡོད་རེད། ཟ་མ་དང་མ་ནིང་བ་དེ་ཚོ་སེམས་བརྟན་པོ་མེད་པའི་གི་རྒྱུ་མཚན་དང་། དེ་ནས་ཕ་མ་གི་ངོས་ནས་ཡང་ཅིག་བུ་རྒྱུད་དེ་ཟ་མ་དང་མ་ནིང་ལ་སོགས་པ་ལྟ་བུ་དབང་པོ་མ་ཚང་བ་ལ་དེ་ནས་སྐྱེས་བཞག་པ་ཡིན་པའི་རྒྱུ་མཚན་སྒོ་ནས་དེ་ནས་ཕན་འདོགས་པ་ཆུང་བ་ཡིན་པའི་ཕྱིར་ཟེར་དེ་འདྲ་གསུངས་ཡོང་གི་ཡོད་རེད། ཕན་འདོགས་ཞེ་དྲག་ཕན་ཞེ་དྲག་བཏགས་ཡོད་མ་རེད། ད་དེ་ལྟར་ངོས་ནས་བྱས་ན་ཅིག་ཕ་མའི་ངོས་ནས་ངས་ཟ་མ་ཅིག་སྐྱེལ་གྱི་ཡིན། མ་ནིང་ཅིག་སྐྱེལ་གྱི་ཡིན་ཟེར་ན་ཅག་བསམ་བློ་ཡོད་ཀྱི་མ་རེད་བ། ད་ཁོ་ལམ་འགྲོ་མ་འཇུག་དེ་འདྲ་ཆགས་སོང་བ་རེད་བ། དེ་བྱེད་དུས་ཙང་ནས་དེའི་རྒྱུ་མཚན་ག་འདྲ་འདྲ་བོ་ཅིག་ཡིན་ན་ད་མངོན་པ་མཛོད་དེ་ཚོ་ག་ཚོད་དེ་འདྲ་ཅིག་གསུངས་ཡོང་གི་ཡོད་རེད། ཉེ་བ་ཡ། ད་དེ་འདྲ་ཡིན་དུས་མཚམས་མེད་དེ་གླིང་གསུམ་མ་གཏོགས་མེད། ཟ་མ་དང་མ་ནིང་དང་སྒྲ་མི་སྙན་པ་དེ་ཚོ་ལ་མེད་ཟེར་ན་འོ་ད་དེ་འདྲ་ཞིག་ནས་གསུངས་པ་རེད། ད་དེ་ནས་ནང་ཚན་གྱི་མར་བཤད་ཡོང་དུས་ཙང་ནས་ཅིག་ཕ་མ་གསོད་པ་ཟེར་དུས་ཡང་དེ་ཚོ་ནང་ལ་དོགས་པ་དེ་འདྲ་ཡོད་བ། དཔེར་ན། དེ་ནས་གང་གི་ཟླ་མཚན་ལས་བྱུང་མ་ཟེར་ཡ་ད་དེ་ཚོ་དེ་མཚམས་མེད་ཀྱི་དེ་ནས་འཕྲོས་དོན་འདྲ་བོ་ཅིག་རེད། དཔེར་ན་བུད་མེད་གཅིག་གི་མངལ་ལ་དང་པོ་སྤུ་གུ་དེ་ཆགས། དེའི་བུད་མེད་དེ་དེ་ནས་མངལ་དེ་འཕྲོ་བརླག་ཆགས་འགྲོ་ཡོད་དུས་ཙང་ནས་དེའི་མངལ་ལ་ཆགས་བསྡད་པའི་གི་མེར་མེར་པོ་དང་ནུར་ནུར་པོ་ཚུར་བཏོན་ནས་བུད་མེད་གཞན་པ་ཅིག་གི་མངལ་ལ་བཅུག་ན་ད་སྔོན་མ་དེ་འདྲ་ཡོད་ས་རེད། ད་དེང་སང་ནི་དེ་འདྲ་ཡོད་ཡོད་ག་རེད་བ། དེ་ཡོད་ཡོང་དུས་ཙང་ནས་ད། དངོས་གནས་སང་ཉིན་མར་སྐྱེས་ཡོང་བའི་སྐབས་སུ་བུད་མེད་གཉིས་པ་དེ་གི་མངལ་ནས་མར་སྐྱེས་ཡོང་གི་ཡོད་རེད། དང་པོ་གྲུབ་ས་དེ་བུད་མེད་དང་པོ་དེ་གི་མངལ་ལ་གྲུབ་ཡོང་དུས་ཙང་ནས་ད་དེ་གཉིས་ཀྱི་ནང་ནས་མ་བསད་པའི་གི་མཚམས་མེད་དེ་སུ་ལ་བརྟེན་ནས་དེ་སྐྱེ་གི་རེད་ཟེར་ཡོང་དུས་ཙང་ནས་དེ་ནས་གང་གི་ཟླ་མཚན་ལས་བྱུང་མ་གསུངས་པ་རེད། དང་པོ་ཐོག་མའི་གི་བུད་མེད་ཀྱི་ཟླ་མཚན་དེ་ག་རེ་ལ་བརྟེན་ནས་ཁྱོད་རང་གྲུབ་ཡོད་རེད་ཟེར་ན་བུད་མེད་དང་པོ་དེ་གི་ཟླ་མཚན་ལ་བརྟེན་ནས་ང་མེར་མེར་པོ་ནུར་ནུར་པོ་གྲུབ་རེད་བ། འོ་དེ་ཡིན་དུས་ཙང་ནས་དང་པོ་དེ་བསད་པ་དེ་མཚམས་མེད་ཀྱི་ལས་ཆགས་ཀྱི་རེད། གཉིས་པ་དེ་སྤྱིར་བཏང་དཔེ་བཀའ་དྲིན་ཆེན་པོ་ཡིན་དུས་ཙང་ནས་མཚམས་མེད་དང་ཆ་འདྲ་བའི་གི་དེ་ནས་ཉེས་པ་དེ་འདྲ་ཆགས་ཀྱི་ཡོད་གསུང་ཡང་འདྲ་བོ་དེ་འདྲས་དང་། དེ་ནས་དེ་ནང་བཞིན་དུ་ཡང་ཅིག་གང་ཟག་གཅིག་གིས་ལམ་དུ་མ་འགྲོ་ནས་གང་ལྟར་ཁང་པའི་ཐོག་ཁ་འདྲ་བོ་ཅིག་ནས་འགྲོ་ཡོང་དུས་ཙང་ནས་དེ་ནས་རྡོ་དེ་འདྲ་ད་ག་ས་གཡུགས་ནས་སོ་སོ་གི་དེ་ནས་ཅིག་ཕ་དང་མ་ལ་སོགས་པའི་མགོ་ལ་ཕོག་ནས་ཤི་སོང་བ་ལྟ་བུ་ཡིན་ན་དེ་ཚོ་མཚམས་མེད་ཀྱི་ལས་ཆགས་ཀྱི་རེད་དམ་མ་རེད་ཟེར་ན་དེ་ཚོ་ཁོ་གསོད་སེམས་མེད་ཡིན་དུས་ཙང་ནས་མཚམས་མེད་ཀྱི་ལས་ལ་ཆགས་ཀྱི་མ་རེད་ཟེར་ཡང་འདྲ་བོ་ད་དེ་འདྲ་དེ་འདྲ་བྱས་ནས་གང་ལྟར་ཅིག་མཚམས་མེད་ཀྱི་ལས་ཀྱི་སྐོར་ལ་ཡང་དེ་ནས་དབྱེ་ཞིབ་དེ་འདྲ་ཅིག་ཡོང་གི་ཡོད་རེད། དེ་ནང་བཞིན་དུ་དེ་ནས་དགེ་འདུན་གྱི་དབྱེན་གྱི་མཚམས་མེད་ཟེར་ཡ་དེ་ག་དུས་ཡོད་རེད་ཟེར་ན། ད་ལྟ་འདི་ད་སངས་རྒྱས་ཞལ་བཞུགས་ཀྱི་སྐབས་དུ་མ་གཏོགས་པའི་སངས་རྒྱས་བཅོམ་ལྡན་འདས་དེ་ནི་སྐུ་མྱ་ངན་ལས་འདས་ཟིན་པའི་རྗེས་སུ་ཡང་དགེ་འདུན་གྱི་དབྱེན་མཚན་ཉིད་པ་དེ་ཡོང་གི་ཡོད་ས་མ་རེད། དགེ་འདུན་གྱི་དབྱེན་ཟེར་ཡ་དེ་གཙོ་བོ་ག་རེ་ཟེར་ན། ཅིག་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་སྡེ་ཚན་དེ་ཟུར་དུ་བཅད་ནས། དེ་ལས་ཐ་དད་པའི་གི་སྡེ་ཚན་ཅིག་ཚུར་བཙུགས་ནས་དེ་ནས་དེ་ཚོ་ལ་ཕར་ཚུར་དཀྲུག་ཤིང་བརྒྱབ་ནས་དགེ་འདུན་གྱི་སྡེ་གཉིས་སོ་སོ་བཟོ་ཡ་འདྲ་བོ་ཅིག་ལ་དགེ་འདུན་གྱི་དབྱེན་ཟེར་གསུང་གི་ཡོད་རེད་བ། དེ་ཚོ་སྟོན་པ་ཞལ་བཞུགས་སྐབས་ལ་མ་གཏོགས་ད་ལྟ་མཛོད་ཀྱི་སྐབས་དེ་ཚོ་འདྲ་བྱས་ན་མེད་གསུང་གི་ཡོད་རེད། འོ་དེ་ཡིན་དུས་དགེ་འདུན་གྱི་དབྱེན་ཟེར་ཡ་འདྲ་དང་། དེ་ནས་དེ་ནང་བཞིན་དུ་དཔེར་ན་དེ་བཞིན་གཤེགས་པ་སྐུ་ལ་ངན་སེམས་ཀྱི་ཁྲག་ཕྱུང་བ་ཟེར་དུས་ཙང་ནས་དེ་ནས་སངས་རྒྱས་ལ་དེ་ནས་མཚམས་མེད་འགྱུར་ཡ་དེ་གསོད་དགོས་བསམ་པའི་སྒོ་ནས་དེ་ནས་མཚམས་མེད་ཆགས་ཀྱི་རེད་བས། ཡང་ན་དེ་བཞིན་གཤེགས་པ་ལ་ངན་སེམས་སྒོ་ནས་རྡོ་བསྣུན་པ་ཙམ་གྱི་སྒོ་ནས་མཚམས་མེད་ཆགས་ཀྱི་རེད་ཟེར་དུས་ཙང་ནས། ད་དེ་ངན་སེམས་ཀྱི་སྒོ་ནས་རྡོ་བསྣུན་དེ་ནས་ཅིག་སྐུ་ལ་ཁྲག་དེ་འདྲ་བཏོན་བཞག་པ་ཡིན་ན་དེ་ཙམ་གྱི་སྒོ་ནས་དེ་ནས་མཚམས་མེད་ཀྱི་ལས་ལ་འགྲོ་གི་རེད་གསུང་ཡ་འདྲ་བོ་དང་མཚམས་མེད་ཀྱི་ལས་དེ་ཚོའི་སྐོར་ལ་དེ་ནས་ཞིབ་ཕྲ་འདྲ་བོ་དང་དེ་འདྲ་བྱེད་རྒྱུ་ཡོད་རེད་བ། འོ་ཡ། ད་དེ་རེད། ད་འདི་ནས་མར་ག་རེ་གསུངས་འདུག་ཟེར་ན། ཡང་ན་དགེ་བ་དང་མི་དགེ་བ་གཞན་ཡང་ཡིན་ནོ། ད་ ད་དེ་གསུངས་དུས་ཙང་ནས། མཚམས་མེད་ལྔ་ཡི་ལས་དེ་ཚོ་དེ་སྐྱེ་གནས་མྱོང་བར་འགྱུར་བའི་ལས་རེད། དེ་མ་ཟད་པ་ཡང་དགེ་བ་དང་མི་དགེ་བ་གཞན་དག་དེ་ཚོ་ཡང་དེ་ནི་མཚམས་མེད་ཀྱི་ལས་ལ་ཆགས། ད་ལྟ་འདི་མཚམས་མེད་མ་ད་སྐྱེ་གནས་མྱོང་འགྱུར་གྱི་ལས་ལ་ཆགས་བསྡད་མཁན་དེ་འདྲ་ཡང་ཡོད་ཆོག་གི་རེད་ཟེར་ཡ་ད་དེ་གསུངས་པ་རེད། འོ་དེ། ད་འདི་ནས་མར་གསུམ་པ་དེ་ནི་ལན་གྲངས་གཞན་ལ་མྱོང་བར་འགྱུར་བའི་ལས་རེད། ལན་གྲངས་གཞན་ལ་མྱོང་བར་འགྱུར་བའི་ལས་གང་ཞེ་ན་དང་པོ་དྲི་བའི་མཚམས་སྦྱར། ད་དེ་བྱེད་དུས་ཙང་ནས་དེའི་དེ་ནི་ལན་དེ་ལ་གང་དེ་ཕན་ཆད་དུ་རྣམ་པར་སྨིན་པར་འགྱུར་བའོ། གང་དེ་ཕན་ཆད་ཟེར་དུས་ཙང་ནས་དེ་སྒྲ་དེ་ག་ཟེར་ན་ད་ཅི་སྐྱེ་གནས་མྱོང་འགྱུར་དེ་འདི་ནས་ཕར་ཤི་འཕོས་པའི་གི་སྐྱེ་བ་གཞུག་མ་དེ་ལ་འབྲས་བུ་སྨིན་པ་དེ་སྐྱེ་གནས་མྱོང་འགྱུར་དུ་གསུངས་སོང་ཨ། ད་དེའི་སྐྱེ་གནས་དེ་མ་ཡིན་པ་དེ་གི་རྗེས་ནས་ཕར་གི་ད་སྐྱེ་གནས་ག་ཚད་ཡོད་ན་དེ་ཚོ་ཚང་མ་ལ་ལན་གྲངས་གཞན་ལ་མྱོང་བར་འགྱུར་བའི་ལས་ཆགས་འགྲོ་གི་རེད་ཞེས་པ་དེ་གསུངས་རེད། གང་དེ་ཕན་ཆད་དུ་རྣམ་པར་སྨིན་པ་རྣམ་པར་སྨིན་པར་འགྱུར་བ། ད་བདེ་སྡུག་གི་རྣམ་སྨིན་དེ་ཅིག་སྐྱེ་གནས་གཉིས་པ་དང་གསུམ་པ་ལ་སོགས་པ་ལ་སྨིན་པར་འགྱུར་བའི་ལས་གང་ཡིན་པ་དེ་ལ་དེ་ནི་དེ་དང་དེ་ལན་གྲངས་གཞན་ལ་མྱོང་བར་འགྱུར་བའི་ལས་ཟེར་བཤད་དགོས་རེད། འོ་ད་དེ་གསུངས། ཨ་ཡ། ད་འདི་ནས་མར་དེ་ནས་ག་རེ་གསུང་དགོས་ཟེར་ན། རྣམ་སྨིན་དང་ངོ་བོ་གཉིས་ཀ་གི་ཐོག་ནས་ཡང་བསམ་བློ་བཏང་ཡ། ད་ད་ལྟ་གོང་དུ་རྣམ་སྨིན་བདེ་སྡུག་གི་ཐོག་ནས་བསམ་བློ་བཏང་ཡ་གཅིག་དང་། ངོ་བོ་དགེ་མི་དགེ་གི་ཐོག་ནས་བསམ་བློ་བཏང་ཡ་དེ་འདྲ་རིགས་གཉིས་བཤད་ཚར་སོང་། ད་འདི་ནས་མར་ག་རེ་ཟེར་གྱི་རེད་ཟེར་ན། རྣམ་སྨིན་དང་ངོ་བོ་གཉིས་ཀ་ཐོག་ནས་དེ་ནས་བསམ་བློ་བཏང་ཡ་དེ་བཤད་ཡོང་གི་ཡོད་རེད། དེ་བྱེད་དུས་ཙང་ནས་དང་པོ་དེ་ནས་ཟག་བཅས་ཀྱི་དབང་དུ་བྱས་པའི་ལས་དང་ཟག་མེད་ཀྱི་དབང་དུ་བྱས་པའི་ལས་ཟེར་ཡོད་དུས་ཙང་ནས་དང་པོ་ཟག་བཅས་ཀྱི་དབང་དུ་བྱས་པའི་ལས་བཤད་པ་རེད། དེ་ལ། གནག་ལ་རྣམ་པར་སྨིན་པ་གནག་པའི་ལས་གང་ཞེ་ན། ད་འདི་ལ་སྤྱིར་བཏང་དེ་ནི་གསུམ་ཡོད་རེད། ནག་ལ་རྣམ་པར་སྨིན་པ་ནག་པའི་ལས། དཀར་ལ་རྣམ་པར་སྨིན་པ་དཀར་བའི་ལས། དཀར་ནག་འདྲེས་མ་ཡིན་པ་ལ་རྣམ་སྨིན་ཡང་དེ་ནི་འདྲེས་མ་ཡིན་པ་ཟེར་ཡ་ཅིག། སྤྱིར་བཏང་དེ་ནི་ས་པཎ་གྱི་སྡོམ་གསུམ་རབ་དབྱེའི་ནང་ལ་ལས་དཀར་རྣམ་སྨིན་ནག་པ་དང་ལས་ནག་རྣམ་སྨིན་དཀར་བ་ཟེར་ན་དེ་འདྲ་ཞིག་མུ་བཞི་བརྩིས་ཡོད་པ། དེ་ད་རིག་འཛིན་ཆོས་གྲགས་ཀྱི་དགོངས་གཅིག་ཉི་སྣང་ནང་ལ་ཕར་དགག་པ་དེ་ནི་ནན་པོ་གནང་ཡོད་རེད། ད་ད་ལྟ་གཙོ་བོ་འདི་ནི་མངོན་པ་གི་སྐབས་འདྲ་ཅིག་ན་མུ་བཞི་བརྩིས་གནང་མི་འདུག། མུ་གསུམ་མ་གཏོགས་མི་འདུག། དཀར་ལ་རྣམ་སྨིན་དཀར་བ། ནག་ལ་རྣམ་སྨིན་ནག་པ། དཀར་ནག་འདྲེས་མ་ཡིན་པ་ལ་འབྲས་བུ་ཡང་དེ་ནི་འདྲེས་མ་ཡིན་པ་དེ་འདྲ་བྱས་ནས་ད་གསུམ་བཤད་ཡོད་རེད། ད་འདི་དགོངས་གཅིག་དང་མཐུན་སོང་བ་རེད། དགོངས་གཅིག་ནང་འདི་ག་རང་གསུང་གི་རེད། དེ་ཡིན་དུས་ཙང་ནས་ག་རེ་རེད་ཟེར་ན། ད་དང་པོ། གནག་ལ་རྣམ་པར་སྨིན་པ་གནག་པའི་ལས་གང་ཞེ་ན། ད་གནག་ལ་ཟེར་དུས་ཙང་ནས་ལས་ཁོ་རང་གི་ངོ་བོ་དེ་ཡང་མི་དགེ་བ་གནག་པོ་ཡིན་པ་ལ། རྣམ་པར་སྨིན་པ་གང་ཡིན་པ་དེ་ཡང་གནག་པ་སྡུག་བསྔལ་ཡོང་མཁན་དེ་འདྲའི་གི་ལས་དེ་ག་རེ་རེད་ཟེར་ན། ད་དེ་མི་དགེ་བའོ། གང་མི་དགེ་བ་ཡིན་ན་དེ་ནི་དེ་ཁོ་རང་གི་ལས་ཁོ་རང་གི་ངོ་བོ་དེ་ཡང་གནག་པ་རེད། འབྲས་བུ་རྣམ་པར་སྨིན་པ་དེ་ཡང་སྡུག་བསྔལ་གྱི་ངོ་བོ་ལ་ཁྲིད་འགྲོ་བ་ཡིན་དུས་གནག་པ་རེད། དེ་ཡིན་དུས་མི་དགེ་བའི་ལས་དེ་གནག་ལ་རྣམ་སྨིན་གནག་པའི་ལས་རེད་ཞེས་པ་རེད། ད་དེ་ནས་ཡང་ད་ལྟ་འདི། དཀར་ལ་རྣམ་སྨིན་དཀར་བའི་གི་ལས། དེ་ག་རེ་རེད་ཟེར་ན། ད་དེ་ནི། དེ་ནས་ཁམས་གསུམ་པའི་དགེ་བའོ་གསུངས་འདུག་བ། འདོད་ཁམས་དང་གཟུགས་ཁམས་གཟུགས་མེད་ཁམས་གསུམ་པའི་གི་བསྡུས་པའི་གི་དགེ་བའི་གི་ལས་འདྲ་ཅིག་ཡིན་ན། ལས་ཁོ་རང་གི་ངོ་བོ་དེ་ཡང་དཀར་པོ་རེད་ལ། འབྲས་བུ་རྣམ་པར་སྨིན་པ་གང་ཡིན་པ་དེ་ཡང་ད། བསམ་གཏན་གསུམ་པ་བར་དུ་ནི་བདེ་བ་རེད། དེ་ཡན་ཆད་ལ་ནི་བཏང་སྙོམས་པ་རེད། དེ་འདྲ་ཡིན་དུས་ཙང་ནས་དེ་ནི་རྣམ་པར་སྨིན་པ་དཀར་བའི་ལས་དེ་འདྲ་ཅིག་ཆགས་ཡོང་གི་ཡོད་རེད་གསུངས་པར། ཁམས་གསུམ་པའི་དགེ་བའོ། ད་དགེ་བ་ཟག་བཅས་དེ་ཚོ་རེད། ཁམས་གསུམ་པའི་དགེ་བ་ཟེར་དུས་ཟག་བཅས་དགེ་བ་ལ་གོ་དགོས་རེད་བ། འོ་དེ་བྱས། དེ་ནས་དེ་བཞིན་དུ་གསུམ་པ་དཀར་ནག་ཏུ་གྱུར་པ་ལ། ལས་ཁོ་རང་དཀར་ནག་འདྲེས་མ་ཡིན་པ་ལ་རྣམ་པར་སྨིན་པ་དཀར་ནག་ཏུ་གྱུར་པ་གང་ཞེ་ན། ད་དེ་འདོད་པ་དང་རབ་ཏུ་ལྡན་པའི་འདྲེས་མ་དེ་གསུངས་པ་རེད། འདོད་པ་དང་རབ་ཏུ་ལྡན་པའི་འདྲེས་མ་གསུངས་ཡོང་དུས་ཙང་ནས་ད་ལྟ་འདི་འདོད་ཁམས་ཀྱི་སས་བསྡུས་པ། དགེ་བ་དང་སྡིག་པ་འདྲེས་མ་བྱས་ནས་ཡོད་བསྡད་པ། འོ་ད་དེ་ཚོ་དེ་རེད། ད་འདི་འདྲེས་མ་ཟེར་ཡ་དེ་བསམ་སྦྱོར་གཉིས་ལ་ལྟོས་དགོས་རེད། དཔེར་ན་བསམ་པ་དེ་ནི། མི་གཞན་དག་མགོ་སྐོར་བཏང་དགོས་བསམ་པའི་གི་བསམ་པ་དེ་འདྲ་མི་དགེ་བ་ཅིག་བྱས། སྦྱོར་བའི་སྒོ་ནས་གཞན་ལ་དེ་ནི་སྦྱིན་པ་འདྲ་བོ་ཅིག་བཏང་བཞག་པ་ཡིན་ན། དེ་ལ་འདྲེས་མའི་གི་ལས་གསུང་གི་ཡོད། ཁ་སང་བསམ་པའི་གི་ཆ་ནས་མི་དགེ་བའི་ཁོངས་སུ་མི་དགེ་བ་ཆགས་འགྲོ་གི་རེད། སྦྱོར་བའི་གི་ཆ་ནས་དགེ་བ་ཆགས་སོང་བ། ད་དེ་འདྲ་བོ་ཅིག་ལ་འདྲེས་མ་སོང་རེད། ཡིན་ན་ཡང་དགེ་དང་མི་དགེ་འབྲས་བུ་སོ་སོར་འབྱུང་ཡོང་དུས་ཙང་ནས་བསམ་པ་དེ་དགེ་བའི་ཁོངས་སུ་བཏང་དགོས་རེད། སྦྱོར་བ་དེ་མི་དགེ་བའི་ཁོངས་སུ་བཏང་ཡང་འདྲ་བོ། ཡང་ན་ཅིག་བསམ་པ་དེ་མི་དགེ་བའི་ཁོངས་སུ་བཏང་། སྦྱོར་བ་དེ་དགེ་བའི་ཁོངས་སུ་བཏང་དགོས་དུས་ཙང་ནས་ཁོ་སྡེ་ཚན་གཉིས་ནང་ལ་འདུ་འགྲོ་གི་རེད། འོན་ཀྱང་དེ་ནི་དེ་དག་འདྲེས་མ་གསུངས་འདུག་བསམ་སྦྱོར་གཉིས་ཀྱི་ཐོག་ནས་དེ་ནི་འདྲེས་མ་ཟེར་ན་བཏགས་བཞག་པ་ཡིན་པ་རེད་ཟེར་བ་རེད། འོ་ཡ། དཀར་ནག་ཏུ་གྱུར་ལ། ལས་ཁོ་རང་ཡང་དཀར་ནག་གཉིས་ཀ་ཡིན་པ་ལ་འབྲས་བུ་རྣམ་པར་སྨིན་པ་དང་དཀར་ནག་འགྱུར་བ་གང་ཡིན་ན་འདོད་པ་དང་རབ་ཏུ་ལྡན་པའི་འདྲེས་མ་སྟེ། དཔེར་ན། བསམ་པས་གནག་ལ་སྦྱོར་བས་དཀར་བ། བསམ་པ་ནག་པོ་ཅིག་ཁྱེར་ནས་སྦྱོར་བ་དེ་ནི་སྦྱིན་པ་བཏང་བཞག་པ་འདྲ་བོ། ཡང་ན་དེ་ནི་སྦྱོར་བ་ནག་པོ་ཅིག་ཡིན་པ་ལ་བསམ་པ་དཀར་བོ་ཡིན་བསྡད་པ་འདྲ་བོ། དཔེར་ན་ཅིག་ཁ་ཞེ་གཉིས་མེད་ཀྱི་ཁོ་ལ་ཅིག་ཕན་ཅིག་ཐོགས་ན་བསམ་པའི་སྒོ་ནས་འགྲམ་ལྕག་ཅིག་གཞུས་བཞག་པ་འདྲ་བོ་ཅིག་ཡིན་ན། ད་ཁོ་བསམ་པ་ནག་པོ་རེད། བསམ་པ་ཡག་པོ་རེད་བ། ད་ཕན་ཅིག་ཐོགས་ན་བསམ་པ་རེད། དེ་ནི་སྦྱོར་བ་དེ་ནག་པོ་ཆགས་རེད། ཕར་ཕྱོགས་ལ་ན་ཟུག་སྤྲད་ཀྱི་རེད་བ། འོ་ད་དེ་ཚོ་གྲས་འདྲ་བོ་རེད། སྦྱོར་བ་གནག་ལ་བསམ་པས་དཀར་བ། འོ་ད་དེ་གི་དེ་ནི་ཟག་བཅས་ཀྱི་ལས་ཟེར་དེ་རེད། ད་འདི་ནས་མར་ཟག་མེད་ཀྱི་ལས་རེད། ཟག་མེད་ཀྱི་ལས་དེ་ག་རེ་གསུངས་པ་རེད་ཟེར་ན་མདོ་ཡི་ནང་ལ་མི་ནག་ཅིང་ལས་ཁོ་རང་གི་ངོ་བོ་ཡང་ནག་པོ་མ་ཡིན་པ་དཀར་པོ་ཡིན་པ། རྣམ་པར་སྨིན་པར་མི་འགྱུར་བ་ཟེར་རྣམ་སྨིན་མེད་མཁན། ད་ཟག་མེད་ལ་རྣམ་སྨིན་མེད་གསུངས་རེད་བ། ཟག་མེད་ལ་རྣམ་སྨིན་མེད་པའི་རྒྱུ་མཚན་ག་ས་རྣམ་སྨིན་གྱི་འབྲས་བུ་འབྱུང་བྱེད་ཀྱི་རྒྱུ་ཡིན་ན་དེ་ནི་སྲེད་པ་དང་མཚུངས་ལྡན་དུ་ཡོད་དགོས་རེད། ད་ལྟ་ཟག་མེད་དེ་སྲེད་པའི་གི་རླན་དང་བྲལ་སོང་བ་ཡིན་དུས་ཙང་ནས་དེ་ནི་རྣམ་སྨིན་གྱི་འབྲས་བུ་མི་འབྱུང་གསུངས་པ་རེད། དེ་བྱེད་དུས་ཙང་ནས་རྣམ་པར་སྨིན་པ་མི་འགྱུར་ཞིང་། ད་ལས་ཟད་པར་འགྱུར་བ། དཔེར་ན་ཟག་བཅས་ཀྱི་ལས་དང་ཟག་བཅས་ཀྱི་དགེ་བ་དང་མི་དགེ་བ་ཐམས་ཅད་ཕར་ཟད་པར་བྱེད་མཁན་སྤོང་བར་བྱེད་མཁན་གྱི་ལས་དེ་ག་རེ་ཟེར་ན་ད་དེ་དེ་ནི་ཟག་མེད་ཀྱི་ལས་དེ་རེད་གསུངས་པ་རེད། འོ་ཡ། དེ་ཡིན་དུས་སྦྱོར་བ་དང་བར་ཆད་མེད་པའི་ལམ་རྣམས་ལ་ཟག་པ་མེད་པའི་ལས་སོ། ད་ཟག་མེད་ཀྱི་ལས་ཉོན་མོངས་པ་སྤོང་བར་བྱེད་པ་ལ་ཡང་སྦྱོར་བ་བྱེད་པ་དང་། དེ་ཉིད་དངོས་སུ་སྤོང་བར་བྱེད་པའི་གི་བར་ཆད་མེད་ལམ་འོ་ད་ཟག་མེད་ཡིན་དེ་གི་དེ་ཚོ་དེ་ནས་རེད་དུ་ཡོད་རེད་ཟེར་ཡ་ད་དེ་གསུངས་པ་རེད། འོ་ཡ། དངོས་ཟག་པ་མེད་པའི་ལས་སོ། འོ་ཡ་ད་དེ་ན་བཞག་ན།